རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་ས་དབང་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་ཡི་ལོ་རྒྱུས། ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་ཞེས་པའི་བརྩམས་ཆོས་དབྱེ་ཞིབ་ཀྱི་བགྲོ་གླེང་ཐོག་མ། བགྲོ་གླེང་བཀོད་སྒྲིག་པ། ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་བོད་བསྒྱུར་ཞུ་བ་པོ་ཤེས་རབ་ཟླ་རྒྱལ་ལགས་དང་། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་ཁང་གི་འགན་འཛིན་སྐལ་བཟང་དམ་ཆོས་ལགས། རྡ་ས་རྣམ་རྒྱལ་གསར་ཁང་གི་སྦྱིན་བདག་སྣང་ར་སྟག་ཕུ་ལགས། ཨ་རི་ནང་གནས་བཞུགས་བོད་ར་བ་ཅན་ལགས། བགྲོ་གླེང་གི་མཐུན་སྦྱོར་བ། ཧྥ་རན་སིར་གནས་བཞུགས་འབོ་རས་སངས་རྒྱས་ལགས་དང་། ཧྥ་རན་སིར་གནས་བཞུགས་རུ་སྔགས་དགེ་འདུན་ལགས། དྲ་བརྙན་སྒྲིག་སྦྱོར་གྱི་མཐུན་སྦྱོར་བ། སུད་སིར་གནས་བཞུགས་དཔོན་ཚང་བཀྲ་ཤིས་ལགས། ཚོགས་ཡུལ། བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། ཕྱི་ལོ་2018་ཟླ་བ་10་པའི་ཚེས་13་ཉིན། ད་ལྟ་འདི་གི་སྒང་དུ་བ་ལ་ད་དྲི་བ་ཁ་ཤས་སླེབས་སོང་། ཨ་ནི་ད་དེ་གི་དྲི་བ་དེ་སླེབས་པ་ལ་ཐུགས་རྗེ་ཆེ། ད་སྤྱིར་བཏང་ད་ལྟ་ངེད་ཀྱི་རྩོམ་ཤོག་འདྲ་འདྲ་འདི་གྲ་སྒྲིག་བྱེད་ཀྱི་ཡོད་པ་རེད་བ། ད་ལྟ་འདི་ང་ཚོ་འདི་ཆུ་ཚོད་ཀྱི་འདང་ཡོད་མ་རེད། སྤྱིར་བཏང་གི་ཆུ་ཚོད་ཀྱི་གལ་སྲིད་འདང་ཡོད་པ་ཡིན་པ་ན་ངས་འདི་མཐའ་མ་འདི་ལ། ད་འདི་འདྲའི་ཅིག་གཞི་བཞག་ནས་ང་རང་གི་ཡིད་ཆེས་ལས་འགན་ཅིག་བྲིས་ནས་ཤེས་དགོས་པ་གི་རྒྱུ་མཚན་འདྲ་ནོ་དེ་ངས་འདི་མཐའ་མ་འདི་ལ་བཀོད་ཡོད་པ་རེད། དེ་འདི་ག་ན་ངས་འདི་གི་དྲི་བ་འདི་ཚོ་ལ་ལན་མ་བརྒྱབ་གོང་གི་སྔོན་ལ། ངས་དེ་ཅིག་མ་བཤད་བཞག་པ་ཡིན་པ་ན་ད་ལྟ་གི་དྲི་བ་འདི་ཚོ་ལ་ལན་ཐེབས་ཡ་ལ་དེ་སི་ཁོ་ཕན་ཐོགས་རུ་བྱུང་དགོས་ས་དེ་ཡག་ས་རེད། ད་ངས་སྤྱིར་བཏང་གི་ངའི་དོན་ཚན་བདུན་གྲ་སྒྲིག་བྱས་ཡོད་པ་དེ་དོན་ཚན་བདུན་པ་གི་མཐའ་མ་དེ་ལ་དོན་དངོས་དྲང་བཞོན་གྱིས་བསླུས་པའི་ལྷ་སྲས་རྒྱ་ལོ་དོན་གྲུབ་ཚང་དེ་ཟེར་ཡོད། དེ་ཆི་ཟིག་ཟེར་བ་ན་ད་ངས་ཁོ་རང་གི་བཅར་འདྲི་གི་རིམ་པ་དང་ད་ལྟ་ལྷག་པར་དུ་རྩ་མེད་བཞག་རྒྱུ་གི་དེབ་འདི་ཚོ་ཧེ་མ་ཅིག་ཀློག་འོང་ཙམ་པོ་དེ་ལ་ངའི་ཡིད་ཆེས་དེ་གང་ནས་ཡོང་གི་ལབ་པ་ཡིན་པ་ན། ཨོ། ལྷ་སྲས་རྒྱ་ལོ་དོན་གྲུབ་ཟེར་བ་འདི་ད་ག་རེ་ཅིག་ཡིན་པ་ཡིན་པ་ན་ད་དཔེ་དེ་ཕྱི་གསལ་ནང་གསལ་དང་དྲང་པོ་དྲང་བཞག་བྱ་ཉན་གི་མི་ཅིག་ད་རེད་འདུག་ཨ། འདི་ད་ག་རེ་ནང་བཞག་པ་ཡིན་པ་ན་དེ་ལ་ཡིད་ཆེས་བློས་འགེལ་བྱས་ན་ཆོག་གི་འདུག་ཨ་ཟེར་བ་གི་ད་ང་བློ་དེ་ཡོང་གི་རེད་ད། ད་བློ་དེ་ག་བ་ནས་ཡོང་དགོས་པ་ལབ་ན་དཔེ་བཞག་པ་ཡིན་ན་ཁོ་རང་གི་ཀ་ལོན་སྦུག་གི་ཐིགས་བཟོ་བ་གི་ནང་དུ་བ་ན། ཁོ་རང་གི་ཡབ་ཆེན་གྱི་སྐོར་དུ་བྲིས་ཡོད་པ་ད། ད་སྤྱིར་བཏང་གི་ང་ཚོ་མི་སུ་དང་སུ་ཡིན་པ་ད་ལྟ་དགེ་བཤེས་ལགས་ཀྱིས་གསུང་དགོས་པ་རེད། ད་ང་རེད་བ། དེ་འདི་ཙམ་པོ་དེ་ལ་ངའི་ནང་མི་དང་ངའི་ངི་གཅིག་གི་ལོ་རྒྱུས་འབྲི་དུས་ཙམ་པོ་ན་དེ་གི་ད་སྐྱོན་ཟིན་ནམ་འདུག་དེ་འབྲི་རྒྱུ་དཔེ་ཧ་ཅང་དཀའ་ལས་ཁག་པོ་རེད་ཤག་སེམས་པ་དེ་ཁོ་ཡོངས་སུ་གྲོལ་བསྡད་ནོ་གི་བདག་ཉིད་ཅན་ཟིག་ཡིན་ན་ཁ་ཁ་རེད་མ་གཏོགས་ང་ཚོ་མི་རང་ག་བ་ཅིག་ཡིན་པ་ན་དེ་ཅིག་ཡག་པོ་ཅིག་དང་རན་པོ་ཅིག་འབྲི་རྒྱུ་མ་གཏོགས་དེ་དཀའ་ལས་ཁག་པོ་ཅིག་རེད། ལྷག་པར་དུ་ཡབ་གཞིས་ཚང་གི་ཨ་ནི་ཡབ་ཆེན་ཆོས་སྐྱོང་ཚེ་རིང་གི་སྐོར་འདི་ད་རྒྱ་ལོ་དོན་གྲུབ་ཚང་གིས་བྲིས་ཏེ་དཔེ་བཞག་པ་ཡིན་ན་ཁོ་ཚང་གི་ཡབ་ཆེན་དེ་ཨ་ནི་ཅིག་ནམ་རྒྱུན་སྐུ་རླུང་ཚ་བོ་ཡོད་པ། ད་ག་ནང་བཞིན་དེ་ཅིག་དོན་དག་གང་ཟིག་སྒྲུབ་པ་ཡིན་པ་ན་དེ་ཅིག་ཚ་ག་ཚིག་གི་ད་ཞེ་དྲག་རྟོགས་པ་དང་བརྟན་པོ་དེ་འདྲའི་གང་མེད་པ། ཨ་ནི་ཅིག་གཡོག་པོ་དང་དེ་ཚོ་ལ་ལམ་སང་དར་ལྕག་གཞུ་རྐྱང་བྱ་གི་ཡོད་པ། ཨ་ནི་ལྷག་པར་དུ་ཡ་ཨ་ནི་མཚམས་མཚམས་ལ་ཁོ་ཚང་པར་ཚོང་རྒྱག་གི་འགྲོ་ཙམ་པོ་དེ་ལ་སོང་བའི་དཔེ་དེ་ཁྲོམ་གི་དངོས་པོ་གི་རིན་གོང་དང་མི་མཐུན་པ་ཁྲོམ་གི་ཁོ་ཁྲིམས་དང་སྒྲིག་གཞི་དང་འགལ་ནོ་གི་རིན་གོང་དུ་རྒྱག་གི་ཡོད་པ། དེ་འདྲའི་གསུང་གི་འདུག་དེ་ལ་ང་ཡིད་ཆེས་འདུག་ཟེར་ཁོ་ཚང་གི་དེ་འདྲ་ཅིག་གསུང་གི་འདུག་དེ་ཁོ་གི་ཡབ་གི་སྐོར་རེད། ད་གཉིས་པ་མོ་དེ་སྤྱིར་བཏང་གི་ཁོ་ཚང་གི་ཡབ་གཞིས་ཚང་གི་མཚོན་ནས་ཡ་ར་དབུས་གི་ཉི་མ་ལྷ་ས་སླེབས་ཚར་བའི་རྗེས་དུ་བ་ལ་ཁོ་ཚང་ལ་ཐོག་མའི་འབྲེལ་བ་འཛུགས་མཁན་པ་དང་ཁོ་ཚང་དང་དཔེ་དེ་ད་ཧ་ཅང་གི་ཁོ་འབྲེལ་བ་དམ་པོ་ཡོད་པ་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རེད། རྭ་སྒྲེང་རིན་པོ་ཆེ་ཁོ་ག་རེ་ཅིག་གསུངས་འདུག་ལབ་པ་ཡིན་པ་ན། ང་ནན་ཅིན་ན་ཡོད་པའི་སྐབས་ཐོག་ཏུ་བ་ལ་ད་སྟག་བྲག་རིན་པོ་ཆེ་དེ་འདྲའི་བཙོན་ཁང་ནང་གི་སྐུ་གཤེགས་གི་སྐད་ཆ་ཅིག་གོ་སོང་། དེ་ཡིན་པའི་སྐབས་ཐོག་ལ་ངས་ད་ཨ་ལ་འདི་རྭ་སྒྲེང་རིན་པོ་ཆེ་སྐུ་གཤེགས་གི་འདི་སྐད་ཅིག་གོ་སོང་། ཨ་ནི་ད་ངས་དེའི་སྐབས་ཐོག་ཏུ་བ་ལ་དེ་ངས་ག་རེ་ཅིག་བྱུང་དགོས་པ་ལབ་པ་ན། དེ་ད་ཅིག་ང་རང་གི་ཉེ་འཁོར་དེ་ཚོ་དེ་ཚོ་འབྲེལ་བ་མེད་འགྲོ་སྙམ་པ་གི་ནས་བློ་འཚབ་ཏུ་བྱུང་ཟེར་བ་གི། དེ་རེ་ཅིག་གསུངས་ཡོང་གི་འདུག་བ། ད་ངས་འདིའི་ལུང་འདྲེན་འདི་ཞུ་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། རང་ཉིད་ཀྱི་ཉེ་ས་ཉེ་ས་གི་ནང་ནས་ཀྱང་རང་གི་ཡབ་ཆེན་གྱི་སྐོར་ལ་འདི་འདྲའི་གི་སྐད་ཆ་དྲང་ཞུ་བྱེད་མཁན་པ་གི་མི་གཅིག་ད་ང་ཚོས་ཕར་ཁོ་ཚོད་དཔག་གི་ལམ་ཐོག་ནས་ཁོ་རྒྱུས་མངའ་མེད་པའི་སྒང་ཐོག་ནས་མི་དེ་ལ་རིན་གོང་གཅིག་རྒྱག་དགོས་དགོས་པ་ན། ད་100%ཐམ་པ་གི་བསྲེགས་བཅད་བརྡར་བའི་གསེར་ཟེར་བ་དེ་ཁོ་མེད་ན་སུ་ཡིན་ཟེར་བ་གི་ལམ་ཁ་དེ་མ་གཏོགས་གཞན་པ་མེད་པ་གི་བཟོ་འདྲ་ཅིག་རེད། དེ་རེད་མ་ཚང་ད་ལྟ་ངས་གོང་ནས་བཤད་པ་ཚོ་ཆ་ཚང་གོ་དེ་འདྲའི་གི་ཡིད་ཆེས་བློས་འགེལ་ཅིག་ཡིད་ཆེས་བློས་འགེལ་བྱ་ས་གི་ལམ་ཁ་ངས་ཞིབ་འཇུག་འདྲ་བོ་ཅིག་བྱས་ནོ་ཡང་འདི་འདྲའི་ཅིག་གཞི་ལ་བཞག་ནས་ད་ངས་རྣམ་པ་ཚོ་ལ་མར་གསུངས་བཞག་པ་དེ་དེར་ད་དེ་ངས་ད་ལྟ་གི་དྲི་བ་འདི་གི་སྔོན་ལ་ཅིག་བཤད་བཞག་པ་ནི་དེ་ཁོ་ཕན་ཐོགས་མེད་འགྲོ་བསམ་སོང་། དེ་འདྲ་ད་ལྟ་གི་རྒན་ལགས་ཀྱིས། ཁོ་རང་ལ་ས་ཞིང་བཅོས་བསྒྱུར་གྱིས་མཚོན་པའི་དེ་འདྲའི་གི་བསམ་བློ་དེ་ཁོ་ཡོད་རེད་ཡོད་མ་རེད་དེ་ད་ཡོད་མེད་ཀྱི་བདེན་དཔང་དེ་ག་རེ་ཡོད་པ་ཟེར་ད་དེ་རེད་ཤག་སྤྱིར་བཏང་གི་ད་ང་ཚོ་ཚང་མ་ལོ་རྒྱུས་ཀྱི་དེབ་གཞི་ཀློག་མཁན་པ་ཅིག་ཡིན་པ་ན་ལོ་རྒྱུས་ཀྱི་དེབ་གཞི་དེ་ཀློག་ཡོང་དུས་སྒང་ན་དཀའ་ཁག་དང་པོ་མོ་དེ་དེ་ན་འཕྲད་དགོས། ལྷག་པར་དུ་ང་ཚོ་བོད་པ་གི་ བོད་ཡིག་གི་སྒང་ན་བྲིས་ཡོད་རྒྱུ་གི་ལོ་རྒྱུས་ཅིག་ཡིན་པ་ཡིན་ན་ང་ཚོ་སྐབས་ཐོག་དང་པོ་མོ་དེ་དེ་ན་ཁྲིད་ལེན་དགོས་པ་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དུ། ང་ཚོས་དེའི་སྐབས་ཐོག་ཏུ་བ་ལ་བདེན་དཔང་དང་བཅས་པ་བྱུང་རབས་ཀྱི་ཟླ་ཚེས་དང་བཅས་པ་དེ་ཁོ་བཀོད་རྒྱུ་གི་ལམ་སྲོལ་དེ་མེད་པ་རེད་བ། དེ་རིང་སང་ཉིན་གཞི་ནས་འགོ་ཅིག་རྩོམ་དགོས་དྲ་ད་འདོད་ན་ང་ཚོ་ལམ་སྲོལ་དེ་འགྲོ་ཐུབ་དགོས་པ་མ་རེད། མ་འོངས་པ་ན་དུས་ཚོད་དུས་སུ་འགོར་རྒྱུ་གི་བཟོ་ལྟ་འདྲ་བོ་ཅིག་འདུག་དེ་དཀའ་ལས་ཁག་པོ་རེད། ད་རེད་དེ། ད་འདིའི་སྐབས་ཐོག་ཏུ་བ་ལ་ང་ལ་ཅིག་བདེན་དཔང་བཟོ་ཟིན་ན་མ་བཟོ་གཅིག་དེ་ང་འདི་དོགས་པ་འགྲོ་ཡོད། གཅིག་དེ་གང་ལབ་ན། དེའི་སྐབས་ཀྱི་ཁོ་རང་གི་སློབ་གྲོགས། ཙོང་ཁའི་ལྷ་མོ་ཚེ་རིང་གི། ཨ་ནི་བཙན་རྒོལ་རྒྱལ་སྐྱོབ་ཀྱི་དེབ་ཕྲེང་དང་པོའི་ནང་དུ་བ་ན་འདི་གསལ་པོ་བྲིས་པ་རེད། ད་དེའི་ནང་དུ་བ་ན། རྒྱ་ལོ་དོན་གྲུབ་ལ་དེ་འདྲའི་གི་ཁོ་བསམ་བློ་ཡོད་ནི་མི་ཚད། རྒྱ་ལོ་དོན་གྲུབ་ཀྱི་བསམ་བློ་སྤྲོད་ཡག་གི་རྒྱུ་རྐྱེན་གཅིག་དེ་སྐབས་ཐོག་ཏུ་བ་གི་ཨ་མེ་རི་ཀ་གི་སྲིད་འཛིན། ད་གི་དེ་གར་ས་ལིན་ཁན་དེ་རེད་བ། འོ་དེ་གི་ཨ་ནི་བྲན་གཡོག་དེ་ཚོ་གི་འཐབ་རྩོད་དེ་ཞི་གི་བཞག་དེ་ཚོ་ལ་ཁོ་ཐོབ་ཐང་སྤྲད་དང་ད་དེ་ཁོ་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་ཁོང་ཚོས་ཇ་འཐུང་གི་ཡོད་པ་དང་། ཡང་ཕྱི་ལོགས་ན་རྩེད་མོ་རྩེ་གི་ཡོད་པ་དང་དེ་འདྲའི་སྐབས་ཐོག་དེ་གི་ལོ་རྒྱུས་དེ་དཔེ་དེ་ཞེ་པོ་ཅིག་བཤད་གི་རེད། ལྷ་སྲས་ཁོ་རང་ལ་དེའི་སྐབས་ཐོག་ཏུ་བ་ནས་བཟུང་སྟེ་ཤིང་ཁ་བཅོས་བསྒྱུར་དང་སློབ་གསོ་བཅོས་བསྒྱུར་དང་ཆིག་སྒྲིལ་དང་དེ་འདྲའི་སྒང་ཐོག་ལ་ནམ་རྒྱུན་གསུང་གི་ཡོད་པ་རེད་ཟེར་ཙོང་ཁའི་ལྷ་མོ་ཚེ་རིང་རེད། ཙོང་ཁའི་ལྷ་མོ་ཚེ་རིང་ཡིན་པ་ན་ཡང་། ཁོ་རང་གིས་བྲིས་བཞག་པ་གི་ལོ་རྒྱུས་དང་སྤྱིར་བཏང་གི་མི་ཁོ་གི་འགྲོགས་ཤིང་འདྲིས་ད་ནོ་གི་མི་ཚོ་ལ་མར་སྐད་ཆ་དྲིས་ཡོང་དུས་ཁོ་མ་གཞི་མི་ག་འདྲ་ཅིག་བརྟན་པོ་ཡོད་པ་དེ་ང་ཚོ་ཚང་མ་ལ་ཕྱི་གསལ་ནང་གསལ་འདྲ་བོ་ཅིག་རེད། དེའི་སྒང་དུ་བ་ལ་འདི་དེ་ཙམ་གི་དོན་ལྡན་གལ་ཆེན་པོ་ཅིག་ཞེ་དྲག་མི་འདི་ཙམ་པོ་དེ་འདིའི་སྒང་དུ་བ་ནི་ཁོ་ཆེད་དུ་ཕྱོགས་གཉིས་ཆ་བྲིས་ཀྱིས་ད་ལས་ནས་ཨ་ནི་ཅིག་ཟིན་བྲིས་འདྲ་བོ་བྱ་དགོས་དེ་འདྲའི་གི་རྒྱུ་མཚན་ཧ་ལམ་མེད་པ་འདྲ་བོ་ཅིག་རེད། དེ་འདྲ་མ་ཚད་ད་འདི་ཨ་ནི་བདེན་པ་བདེན་རྐྱང་ཅིག་ལ། དོན་ཚན་དང་པོ་སྒང་དུ་ཨ་ནི་ངས་དེ་འདྲའི་ཅིག་འཇོག་གི་ཡོད། གཉིས་པ་མོ་དེ་ཨ་ནི་ད་ད་ལོ་ང་དེ་གི་སྟབས་ཁ་ཅིག་འགྲིག་ནས་ང་སྐུ་ངོ་རྒྱ་ལོ་དོན་གྲུབ་ལ་དེ་འདྲའི་སྐོར་གྱི་སྐད་ཆ་ཅིག་དྲིས། དེ་འདྲའི་འདིའི་སྐོར་འདི་སྐད་ཆ་དྲིས་པ་ཡིན། དེ་འདྲའི་གི་ད་ག་རང་ཁོ་གསུང་གི་འདུག་རྒྱ་གར་ལ་སླེབས་ནས་དེ་སྐབས་ཐོག་ལ་ད་རྒྱ་གར་དེ་རང་བཙན་གྱི་སྐབས་ཐོག་དེ་འདྲ་ཅིག་དཔེ་དེ་ད་ཁྲ་ཁྲ་སང་སང་ཞེ་པོ་ཅིག་ཡིན་པ་ཅིག་དེའི་གི་ཁོ་ཀུན་སློང་སྐྱེ་སྐྲུན་སྟངས་དང་དེ་ནས་ཁོ་མ་ར་ཐེན་ཅིན་ལ་སོང་བ། ཐེན་ཅིན་ལ་སོང་ཙམ་པོ་དེ་ལ་ཡང་ཅིག་དམིགས་བསལ་གྱི་སློབ་ཚན་གྱི་ནང་གི་དགའ་རྒྱུ་དེ་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་རིག་པ་དང་ད་ག་ནང་བཞིན་དུ་ལོ་རྒྱུས་ཀྱི་རིག་པ་འདི་ཡིན། འདི་གཉིས་འདི་ལ་ཁོ་དཔེ་དེ་ཞེ་པོ་དོ་སྣང་བྱ་གི་ཡོད། འོ་དེ་འདྲ་ཅིག་ཁོ་གསུང་ཡོང་གི་འདུག་དེ་འདྲའི་དེ་ག་ན་དེ་འདྲའི་གི་ཅིག་ད་ང་ཚོ་གི་དོན་གནད་ཁ་ཤས་ཅིག་གི་སྒང་ནས་བལྟས་ཡོང་དུས་ག་ན་ད་དེ་ཨ་ནི་ད་བདེན་པ་བདེན་རྐྱང་རེད། ད་བདེན་པ་བདེན་རྐྱང་ཡིན་པ་གི་གར་ས་ང་ཚོ་ཐག་གིས་ནང་མོ་གཅོད་ཐུབ་གི་འདུག་ཟེར། ད་དེ་གི་དེ་འདྲ་ཅིག་ཤེས་འདོད་བྱུང་། ཨ་ནི་གཉིས་པ་མོ་དེ་ད་སློབ་སྦྱོང་འཐུས་ཚང་། སློབ་སྦྱོང་དེ་ད་མཇུག་རྫོགས་ཡོད་མེད་སྐད་ཆ་དེ་རེད་ཤག་སློབ་སྦྱོང་དེ་མཇུག་རྫོགས་ཡོད་པ་མ་རེད། ཁིར་ཚང་གི་མཇུག་རྫོགས་ཐུབ་མེད་པ་དེ་དཔེ་གསལ་པོ་རེད་བ། ཁིར་ཚང་གི་སློབ་སྦྱོང་གི་བརྒྱུད་རིམ་དེ་དང་པོ་དེ་ལ་བོད་ནས་ཡར་འོང་ཚེ་དར་ཁང་གི་སློབ་གྲྭ་དེ་རེད། དེ་ར་ཅང་ཚད་ལྡན་གི་ཡོད་མ་རེད། ད་དེ་གི་བར་དུ་ལ་རྭ་སྒྲེང་རིན་པོ་ཆེ་གི་གསུང་སྒྱུར་ད་ཁ་ཆེ་བ་ཅིག་བར་དེ་གི་མདུན་དུ་བ་ནས་ལོ་4་ཅིག་ལ་ཁོ་རྒྱ་ཡིག་སྦྱངས་འདུག་དེ་ལ་ང་དོ་སྣང་ཞེ་པོ་བྱུང་། ལོ་4་གི་སྒང་ལ་དེའི་སྐབས་ཐོག་ལྷ་ས་ན་རྒྱ་ཡིག་སྦྱང་སྲོལ་ཁོར་ཡུག་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ཡིག་ཤེས་མཁན་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ཁོ་རང་གིས་ལོ་4་གི་སྒང་ན་སྒེར་གྱི་སློབ་སྦྱོང་བྱས། དེ་ནས་མར་ནན་ཅིན་ལ་སོང་ཙམ་པོ་ཐེན་ཅིན་ལ་སོང་ཙམ་པོ་དེ་ལ་ཨ་ནི་ཁོ་རང་གི་ཅིག་དགེ་རྒན་གྱི་ཚར་སློབ་ཁྲིད་བྱས་བཞག་པ་དང་ཕར་ཚུར་སྐད་ཆ་བཤད་དགོས་དང་དེ་འདྲའི་སྒང་ནས་དཀའ་ཁག་ཁྱོན་ནས་མི་འདུག་ཟེར་གི་འདུག་དེ་འདྲ་བོ་ཅིག་ཡིན་པ་ན་ཡང་སོ་སོ་གི་རང་གིས་ལོ་4་གི་མི་རིགས་གཞན་པ་ཅིག་གི་སྐད་ཡིག་སྦྱངས། དེ་ཡང་ཁོར་ཡུག་དེ་འདྲའི་ཕུན་སུམ་ཚོགས་པོ་མེད་ས་ཅིག་ནས་སྦྱངས་ཡོང་དུས་ག་དེ་འདྲའི་སོ་སོ་ལ་འབྱོར་གི་མི་འདུག་གི་དེ་ལ་བསམ་བློ་ཅིག་བཏང་ཡོང་དུས་ག་དེ་ངས་མ་གཞི་ཁི་གེ་ཡང་ཡ་མཚན་པོ་ཅིག་མཐོང་གི་ཡོད། རིག་པ་སྐྱེན་པོ། ཨ་ནི་ཅིག་ཡིག་གི་དངོས་པོ་དེ་ཚུར་ལམ་སང་འཇུ་ཐུབ་པ་དང་ལམ་སང་ཚུར་ལེན་ཐུབ་པ་གི་དེ་འདྲའི་མ་འདྲ་བ་ཅིག་ལ་ངས་ངོས་འཛིན་བྱ་གི་ཡོད། གང་ལྟར་ཀྱང་ད་ལྟའི་ཁུལ་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་ཅིག་དེ་མ་རྒྱ་ནང་ལ་སོང་ནས་སློབ་སྦྱོང་མཇུག་རྫོགས་པ་མ་རེད། ད་དེའི་ཁྲོད་ནས་ཀྱང་ཁོ་རང་གི་སྒེར་གྱི་སློབ་སྦྱོང་བྱས་བསྡད་ནོ་མ་གཏོགས་ཨ་ནི་གཞན་པ་ཅིག་གི་མི་འདུག་ཡིན་པ་ནི་སྒེར་གྱི་སྒང་ཐོག་ནས་སློབ་སྦྱོང་བྱས་བཞག་པ་དེ་དཔེ་དེ་ཧ་ལས་པར་བྱ། དངོས་གནས་དྲང་གནས་རྒྱ་ཡིག་གི་སྒང་ནས་སློབ་སྦྱོང་བྱས་ནས་ང་མིའི་རྒན་རབས་ཅིག་གི་ནང་དུ་ནས་རྒྱ་ནག་གི་ལོ་རྒྱུས་ཀྱི་སྐོར་ལ་མ་ར་དཔེ་ཁྲག་ཁྲག་ཁྲག་བཤད་རྒྱུ་ང་འདི་འདྲའི་ཐུག་མ་མྱོང་། བོད་པ་གི་ནང་དུ་ནས། དཔེར་ན་ཁོ་རང་ཤང་ཀང་ལ་སོང་ནས་ནི་ཞ་དང་ཧྲང་ཀྲིག་དེ་ཚོ་གཅིག་པོ་གི་སྐོར་དེ་ལ་ཧ་ལམ་དེ་འདྲའི་རྐྱང་རྐྱང་གི་དེབ་སྐོར་ལ་ལོ་2་དང་ཟླ་བ་4་ཅིག་ལ་དེབ་བཙལ་ནས་ནི་དཔེ་ཀློག་བྱས་ཡང་སོང་གི་འདུག་ཧ་ལས་པ་སོང་ཡང་འདུག་དཔེ་བཞག་པ་ཡིན་པ་ན་དེ་རིང་སང་ཉིན་པེ་ཅིང་གི་ནང་དུ་ན་བོད་བསྒྱུར་བྱས་བཞག་ནོ་གི་འཇམ་དབྱངས་དར་རྒྱས་ཀྱི་དེ། རྒྱ་ནག་གི་ཡིག་ཚང་ནང་ན་ཨ་ནི་བོད་དང་འབྲེལ་བ་ཡོད་པ་གི་ལོ་རྒྱུས་དེབ་གཞི་བཞི་གཅིག་བསྒྱུར་ཡོད་པ་དེའི་གི་ནང་གི་དོན་གནད་ཚོ་འདི་འདི་ན་འདི་ན་ཡོད་ཟེར་བ་དེ་ཕྱིར་ཁོ་ཡང་དེའི་བོད་བསྒྱུར་བྱས་བཞག་དེ་ན་ཧ་ལམ་མང་པོ་ཅིག་ཐུག་ཐུབ་ཀྱི་འདུག་དེ་ཅིག་ང་རང་ཅིག་ཡིན་པ་ན་ཁོ་རང་གི་རྒྱུད་ན་ཡོད་ནོ་གི་ལོ་རྒྱུས་ཀྱི་ཤེས་ཚད་དེ་དཔེ་དེ་ཡིད་དབང་ཡོངས་སུ་བཀུག་ད་ནོ་མི་ཅིག་ཡིན། འོ་དེ་འདྲ་ཡིན་དུས་གང་ད་ངས་དེ་ད་དེ་ག་རེ་ཤེས་དགོས་ལབ་པ་ཡིན་པ་ན། ཨ་ནི་ཁོ་རང་གིས་ད་དེ་འདྲའི་གི་སློབ་སྦྱོང་དང་ཚུལ་འཐུས་ཚང་ཅིག་ཡོད་པ་མ་རེད། ད་མ་གཞི་ཁོ་རང་གི་ད་སྐྱེས་སྟོབས་ཀྱི་ཤེས་རབ་ཟེར་དགོས་པ་རེད་བ། འོ་འདི་འདྲའི་ཅིག་གི་སྒང་དུ་ཨ་ནི་ཅིག་སློབ་སྦྱོང་གི་ཚད་གཞི་དེ་དཔེ་ཧ་ཅང་གི་ཁོ་མཐོན་པོ་ཡོད་པ། དཔེ་བཞག་པ་ཡིན་པ་ན། ཁོ་རང་ཨ་མདོ་ན་ཡོད་པའི་སྐབས་དུ་དགུང་ལོ་ཆུང་ཆུང་འདྲ། ཨ་མདོ་ཟི་ལིང་གི་སྐབས་ཀྱི་རྒྱ་སྐད་དེ་རྒྱ་མིའི་གི་བེད་སྤྱོད་ཡོད་པ་མ་རེད། ས་ཁུལ་གྱི་རྒྱ་སྐད་ལོགས་པ་ཅིག་རེད། ད་རྒྱ་སྐད་གི་སྒང་དུ་བ་སློབ་སྦྱོང་ཞེ་དྲག་བྱས་ཡོད་པ་མ་རེད་བ། ཡིན་པ་ནི་དེ་རིང་སང་ཉིན་རྡ་རམ་ས་ལ་གི་དཀྱིལ་འཁོར་གི་ནང་དུ་བ་ནི་ཆབ་དཔལ་རིག་གསུམ་གང་གི་སྒང་བྱས་སོང་ན་རྒྱ་ཡིག་གི་སྤྱི་སྐད་སྒང་དུ་བ་ནི་སྐད་ཆ་ཤོད་ལབ་པ་ཡིན་ན། རྒྱ་ལོ་དོན་གྲུབ་གི་དེ་འདྲའི་སྐད་ཆ་དག་མ་རྣལ་མ་ཤེས་མཁན་ཧ་ལམ་ཡོད་ཀྱི་མ་རེད་བསམ་གི་འདུག་ད་གང་ལྟར་ཀྱང་ཁོ་རང་གི་སློབ་སྦྱོང་དེ་ཁུངས་འཁྱོལ་བ་མ་རེད། དེ་དཔེ་དེ་གསལ་པོ་རེད། ན་སློབ་སྦྱོང་ཁུངས་འཁྱོལ་མིན་ལ་མ་ལྟོས་པ་ཅིག་ཁུངས་འཁྱོལ་བ་ལས་ཀྱང་ལྷག་པ་གི་སློབ་སྦྱོང་གི་ཚད་གཞི་དེ་དཔེ་ཧ་ལས་པོ་ཅིག་ཡོད་པ་དེ་ང་ཚོས་ངོས་འཛིན་བྱ་དགོས་འདུག་བསམ་གི་འདུག་དཔེ་བཞག་པ་ཡིན་ན་ད་རྒྱ་གར་གི་ཧིན་དི་འདྲ་བོ་ཅིག་ཡིན་པ་ན་ཁོ་རང་གི་འབྲི་ཡ་ལ་མེད་ཟེར་གི་འདུག་བཤད་ཡ་དེ་ལ་དཔེ་དེ་ཁྲག་ཁྲག་རེད། ཨིན་ཇི་ན་ད་ག་ནང་བཞིན་རྒྱ་ཡིག་དེ་བཤད་མ་དགོས་པ་ཅིག་དེ་བོད་ཡིག་གི་སྒང་དུ་བ་ནི་རེད། ད་ཚད་གཞི་ད་གང་ལ་གང་འཚམ་ཁོ་ཡོད་རྒྱུ་མེད་དེར་འདུག་དེ་འདི་ད་ཁོ་རང་གིས་སློབ་སྦྱོང་བྱས་ནོ་གི་ཁོར་ཡུག་དང་སློབ་སྦྱོང་བྱས་ནོ་གི་དུས་ཚོད་དེ་ཚོ་ཅིག་བསྡུར་ཡི་ཅིག་བལྟས་ཡོང་ཙམ་པོ་དེ་ད་རྒྱུ་མཚན་པོ་གི་ད་ཁོ་ཤེས་ཡོན་དེ་ཁོ་ཡར་རྒྱས་ཡོད་པར་ད་མཁས་པ་ཆེན་པོ་ད་ག་རང་རེད། ད་ང་ཚོ་སྤྱི་ཚོགས་ནང་དུ་ཁོ་རང་གི་ཆབ་སྲིད་ཤེད་གཅིག་ལས་བསྡད་ཙམ་པོ་དེ་ལ་ཁོ་རང་གི་རྒྱུད་ན་གཞན་པ་གི་རིག་གནས་ཀྱི་ཤེས་ཡོན་གྱི་ཚད་གཞི་ག་ཚོད་ཅིག་ཡོད་པ་དེ་ལ་ང་ཚོས་དེ་ཙམ་གྱི་རྒྱུས་ལོན་མ་བྱས་བེད་སྤྱོད་འགྲོ་མ་བཏང་མ་གཏོགས། མ་གཞི་ནས་ཨ་ནི་ཁོ་ཅིག་སྐད་ཡིག་སྣ་མང་ལ་མཁས་ཤིང་གཞུང་ལུགས་མང་པོ་མཁྱེན་ནོ་གི་མཁས་པ་ཆེན་པོ་ཅིག་ཏན་ཏན་ཁོ་རེད་ཟེར། ད་དེ་ངས་ཏག་ཏག་ཁོ་ཤེས་ཐུབ་ཀྱི་འདུག་ད་གསུམ་པ་མོ་དེ་ཨ་ནི་རྭ་སྒྲེང་རིན་པོ་ཆེ་གི་མར་ཕེབས་ཡ་གི་སྙན་ཞུ་དེ་ཨ་ནི་ཁོ་རང་གི་དེ་སྐབས་ཀྱི་ཅང་སྲིད་འཛིན་ན་ཡར་ཕེབས་མེད་པ་རེད་ཟེར་གི། ད་དེ་ཕེབས་མེད་ཟེར་བཀའ་བློན་སྦུག་གི་ཐུགས་གསོ་གི་དེ་ཡང་ད་ཁོ་གསལ་པོ་གསུངས་ཡོད་རེད། དེ་ཕུལ་མེད་ནི་མི་ཚད་ཨ་ནི་གལ་སྲིད་དེ་ཕེབས་པ་ཡིན་པ་ན་དེའི་གི་སྐབས་ཀྱི་ཕྱོགས་གཏོགས་ད་སྟག་བྲག་གི་ཕྱོགས་གཏོགས་ཨ་ནི་ཧ་གོ་བ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་ཡར་ན་བཞུགས་ཀྱི་རེད། ཨ་ནི་ཡབ་གཞིས་ཙང་ད་འདི་འདྲའི་ལ་དཀའ་ལས་ཁག་པོ་ཡོང་རྒྱུ་རེད། ལྷ་ས་གི་རྙོག་དྲ་དེ་དེ་ཕེབས་པ་ལ་བརྟེན་ནས་བཞག་སྟེ་ངས་ཇེ་ཆེ་ཡོང་རྒྱུ་རེད་བསམ་པ་བློ་དེ་འདྲའི་གཅིག་གི་སྒང་ནས་ཨ་ནི་ངས་ཕུལ་མེད་ལ་རེད། ད་དེ་ངས་གདམ་ཁ་ཧང་སང་བ་ཅིག་བྱས་འདུག་བསམ་དགོས་པ་རེད། དེ་སྐབས་ཀྱི་ལྷ་ས་དེ་ང་ཚོ་འདི་ག་ཅིག་ཕར་བལྟས་སྟངས་ཡིན་གྱི་ན་བླ་བྲང་དང་བླ་བྲང་གཉིས་ཀྱི་འགལ་བ་འདྲ་བོ་ཅིག་ཆགས་ཡོད་པ་རེད། དེ་གི་རྒྱབ་ལོགས་ན་ཨ་ནི་དབྱིན་ཇི་གིས་མཚོན་པའི་རྒྱ་ནག་གིས་མཚོན་པའི་ད་སུ་ཟིག་གི་རྒྱབ་སྐྱོར་མིན་དེ་ང་ཚོ་ཤེས་དགོས་མི་འདུག་གང་ལྟར་ཀྱང་ཤོག་ཁག་ཆེན་པོ་གཉིས་ཆགས་བསྡད་རེད། དེ་གི་བར་དུ་བ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་དེ་བཞུགས་བསྡད་པ་རེད་བ། ད་དེའི་སྐབས་ཐོག་ཏུ་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གི་ཁྲི་དུ་མར་ཡོད་དགོས་མིན་དང་དེ་འདྲའི་སྒང་ཐོག་ནས་དེ་རྩོད་པ་ཧ་ལས་པ་གི་ཆེན་པོ་ཡིན་པའི་སྐབས་ཐོག་དེ་རེད། དེ་དེའི་སྒང་ན་ཨ་ནི་ཁོ་རང་གིས་རྒྱལ་ཚབ་རྭ་སྒྲེང་དེ་ཁོ་རང་གི་ནམ་རྒྱུན་བརྩི་བཀུར་བྱེད་སྲོལ་གི་མི་རླབས་ཆེན་ཡིན་པ་གང་ཞིག་ལ་ཁོ་རང་གི་གནང་ནོ་གི་ཕྱག་ཡིག་དེ་ཨ་ནི་ཅང་ཅེ་ཧྲི་གི་ལག་ལ་མ་བཞག་པ་དེ་ད་ནམ་རྒྱུན་ང་ཚོ་བཤད་སྟངས་ལྟར་སོང་པ་ཡིན་ན་བླང་དོར་གི་གནས་ལ་ད་ཧ་ལས་པ་གི་མཁས་ནོ་གི་རྟགས་མཁས་པ་གི་རྟགས་ཅིག་དེ་ནས་ཁོ་བསྟན་འདུག་བསམ་གི་འདུག་ད་གལ་སྲིད་དེ་ཕུལ་ཡོད་པ་ན་རྭ་སྒྲེང་གི་དེའི་ནང་དེ་ལ་ག་རེ་ཅིག་བྲིས་ཡོད་པ་དེ་ང་ཚོས་ཧ་ལམ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཨ། རྭ་སྒྲེང་རིན་པོ་ཆེ་གི་ཕྱག་ཡིག་དེའི་ནང་ག་རེ་ཅིག་བྲིས་ཡོད་པ་དེ་ང་ཚོས་ཧ་ལམ་ཚོད་དཔག་བྱེད་ཐུབ་ཀྱི་རེད། ད་དེའི་གལ་སྲིད་བྲིས་པ་ཡིན་པ་ན་རྒྱ་ལོ་དོན་གྲུབ་ཀྱི་གཞུག་དེའི་སྐབས་སུ་བོད་གཞུང་གི་དོན་གཅོད་ཀྱི་མི་སྣ་གིས་མཚོན་པའི་གོ་སྐབས་གཅིག་གིས་ཁུ་གི་གཞུག་འདེད་དགོས་པ་དེ་གསལ་པོ་རེད། རྒྱ་ལོ་དོན་གྲུབ་དོགས་པ་ཡོད་པ་དེ་གསལ་པོ་རེད། དགའ་ལྡན་ཕོ་བྲང་གི་ཕྱོགས་དེ། ཨ་ནི་གལ་སྲིད་ཁོ་རང་གི་རྭ་སྒྲེང་རིན་པོ་ཆེ་གི་ཡི་གེ་དེ་ཡར་ཕེབས། ཡི་གེ་དེ་ཕྱི་ལོགས་ལ་བཀྲམ་པ་ལ་སོགས་པ་དོན་དག་བྱུང་པ་ཡིན་ན་ལྷ་ས་གི་ཕྱོགས་དུ་ཨ་ནི་ཡང་ང་ཚོ་དོན་རྐྱེན་མི་ལེགས་པ་དེ་འདྲའི་གཅིག་རྗེས་གཉིས་མཐུད་དུ་བྱུང་རྒྱུ་ཡིན་པ་དེ་ད་ཁག་ཐེག་རེད། ད་དེ་ཡང་ཨ་ནི་ཅིག་བྱུང་མ་དགོས་པ་དེ་ལ་ཁོ་བསམ་བློ་གི་སྔོན་དཔག་ཐུབ་ནས་ད་ཁོ་བསམ་བློ་གཏོང་སྟངས་ཀྱི་ལམ་ཁ་དེ་ཏན་ཏན་མ་ནོར་བ་ཅིག་ལ་ཐུགས་བསམ་བཞེས་ནས་ད་དེ་ཁོ་མ་ཕུལ་ཡིན་གྱི་རེད་བསམ་གི་ཡོད། འོ་ལགས་སོ། ད་དེ་འདྲ་ཅིག་ཡིན། དེ་བར་དུ་ཐར་བསམ་ཐར་མ་སོང་། ཟེར་གྱི་ང་དེ་ལན་དམིགས་བསལ་རྒྱབ་ཡས་མེད་འདི་ལ། ཕྱི་རྒྱལ་མི་གིས་ད་སྐུ་ངོ་སྐོར་ལ་བསམ་ཚུལ་ག་རེ་ཡོད་ཟེར་དེ་ངས་དྲ་རྒྱ་དེ་ཚོ་ནང་ལ་ལྟ་ཡོང་དུས་དྲ་རྒྱ་དེ་ཚོ་ནི་མང་ཆེ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མཆེད་རེད་ཟེར་རབ་དང་ས་སྐྱ་ཨ་མདོ་འདི་སྟག་འཚེར་སོང་རེད་ཟེར་ད་ཅིག་ཡོད་རེད་པ། ཆ་རྐྱེན་དེ་འདྲས་མ་གཏོགས་ཞེ་དྲག་མི་འདུག་ད་ད་ལྟ་མཚོན་དོན་གཅིག་ད་ལྟ་འདི་ཨིན་ཇི་ཐོག་ལ་བྲིས་མཁན་ཨེན་མོ་རང་གིས་དེ་འདི་བྲིས་བཞག་རྒྱུ་དེ་ཚོ་ནང་ལ་ཀློག་ན་ཨེན་ཏེ་ཙི་ཅིག་ད་ལྟ་འདི་ན་གསུངས་བཞག་པའི་མང་པོ་ཅིག་སྒྲུབ་བྱེད་ག་འདྲས་ཡིན་ན་སྒྲུབ་བྱེད་གཉིས་ཀ་ཡོད་དེ་གི་འདི་འདྲས་འདུག་བ་ཟེར་ར་བ་དེ་འདྲས་ཏེ་ཙི་ཅིག་ད་དང་དེ་འདྲས་འདུག་བ། འདི་ཅིག་གཟིགས་གནང་ན་མ་གཏོགས་གཞན་དག་ང་དམིགས་བསལ་ཤེས་ཡས་མེད། ལགས་སོ། འདི་ནས་ངས་ལྷ་ལུང་རྒྱལ་ལགས་ལ་ཡང་དྲི་བ་ཁ་ཤས་དྲི་བ་གཅིག་ཙམ་ཕུལ་ཡ་ཡིན། ད་གོང་ནས་ལྷ་ལུང་རྒྱལ་ལགས་ནས་ད་སྔོན་མ་ནས་ལོ་མང་པོའི་རིང་ནས་ཨ་ནི་སྐུ་ངོ་མཆོག་ལ་ཡང་འབྲེལ་འདྲིས་བྱུང་བ་དང་ཨ་ནི་ཅིག་སྐུ་ངོ་མཆོག་ལ་ཡང་རྒྱུས་ལོན་མང་པོ་ཅིག་ཞུས་ཡོད་དུས་ཨ་ནི་ཅིག་ད་ལྟ་ང་ཚོ་དེབ་འདིའི་ནང་ལ་ཡང་མཇལ་ཡ་མེད་རྒྱུ་གི་སྐུ་ངོ་མཆོག་གི་མཛད་རྗེས་ཆེན་པོ་དེ་འདྲ་མང་པོ་ཅིག་ཡོད་རེད་གསུངས་སོང་། ཨ་ནི་ཅིག་གཤམ་ནས་ལྷ་ལུང་རྒྱལ་ལགས་ནས་ད་དཔེ་མཚོན་འདྲ་ཁ་ཤས་ཅིག་ཆུ་ཚོད་ཐུང་ཐུང་ཅིག་གི་ནང་ཞུ་རོགས་གནང་ཞུ་ཡ་ཡིན། ང་ཚོ་གི་དོན་ཚན་གཅིག་དེ་ངས་མ་བཤད་པ་ཡིན། སྤྱིར་བཏང་གི་ད་ང་ཚོ་བཀའ་བློན་སྦུག་གི་དེབ་འདི་མ་ཡིན་པ་གི་ད་ལྟ་བར་དུ་སྐུ་ངོ་རྒྱ་ལོ་དོན་གྲུབ་དང་འབྲེལ་བ་ཡོད་རྒྱུ་གི་དེབ་བཞི། ད་ག་ནང་བཞིན་དུ་ཅིག་བཅར་འདྲི་གི་རིམ་པ། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་ལ་གང་ལ་གང་འཚམ་གི་རྒྱུས་མངའ་ཡོད་རྒྱུ་གི་མི་དེ་ཚོ་གི་སྐད་ཆ། འདི་ཚོ་ལ་ཅིག་མ་བལྟས་ཡོང་ཙམ་པོ་དེ་ལ། ད་ང་ཚོ་ཁ་ཆ་གསལ་པོ་བཤད་སོང་པ་ན་སྐུ་ངོ་གི་སེམས་ན། ནམ་རྒྱུན་ལས་ཀ་ཕྱག་ལས་གང་ཟིག་གནང་པ་ཡིན་པ་ན་ང་རང་ཚོ་གི་བོད་མི་རིགས་ཀྱི་ཆིག་སྒྲིལ་ཟེར་བ་འདི་རྦད་དེ་སྲོག་ལྟར་གཅེས་དགོས་པ་ཅིག་ལ་ངས་ད་མཐོང་དགོས་པ་རེད། ད་དེ་གཞན་དང་མ་འདྲ་བ་ཅིག་ད་དཔེ་བཞག་པ་ཡིན་པ་ན་ད་ལྟ་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་ཟེར་གི་དེབ་འདི་གི་ནང་ལོགས་ན་མི་གཞན་པ་ཅིག་ཡིན་པ་ན་སྐུ་ངོ་ཁོ་རང་ལ་དེབ་འདི་མ་བརྩམས་གོང་གི་ཡར་སྔོན་ལ་འདྲ་མི་འདྲ་མང་པོ་ཅིག་ངག་ནས་བཤད་ཡོད་རེད། སྒྲ་ལ་ཕབ་ཡོད་རེད། ཡི་གེ་བྲིས་ཡོད་པ་རེད། དེ་ཚོ་ལ་ལན་རྒྱག་དགོས་ཀྱི་གནས་སྟངས་ཅིག་ཏན་ཏན་ཁོ་ཆགས་ཡོད་པ་རེད། དེ་ཚོ་ལ་གལ་སྲིད་ལན་རྒྱག་པ་ཡིན་པ་ཡིན་ན་དེ་དང་འབྲེལ་ནས་ཡང་སྤྱི་ཚོགས་ཀྱི་ནང་དུ་བ་ལ་སྡུག་འདྲ་མི་འདྲ་མང་པོ་ཅིག་ཐེབས་ཡིན་པ་དེ་རེད། ཁོ་དེ་གསལ་པོ་རེད། ཡིན་པ་ན་དེ་ཚོ་ལ་ཁྱོན་ནས་ཁ་ཡ་མ་བྱས་པ་དེ་ཚོ་རྦད་དེ་སྣང་མེད་ལ་བཞག་པ་རེད། དེ་སྣང་མེད་ལ་བཞག་པ་དེ་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོས་བཤད་པ་ནང་བཞིན་དུ་སྐུ་ངོ་ལ་དེ་འདྲའི་གི་སྐྱོན་ཆ་ཅིག་ཡོད་རེད་པས། རྩ་བ་ཉིད་ནས་མ་རེད། མ་རེད་དེ། ཨ་ནི། ད་སྤྱི་ཚོགས་ཀྱི་ཁོ་རང་གི་བདེ་འཇགས་ཟེར་ན་མི་འདུག་གང་ལྟར་ཀྱང་ལྷིང་འཇགས་འདི་གཙོ་གནད་ལ་བཟུང་བཞག་ནས། ཨ་ནི་ག་དུས་ཡིན་ན་ཁོ་ཕྱག་ལས་གནང་དགོས་པ་ཅིག་ལ་དེ་ཏན་ཏན་ངོས་འཛིན་བྱ་དགོས། ད་དེ་ང་ཚོ་སྣེ་ཁྲིད་མཁན་པ་ཅིག་དང་ལྷག་པར་དུ་མི་རབས་རྒན་པ་གི་ནང་དུ་བ་ནི་ང་ཚོ་གི་མིག་དཔེ་ལྟ་ས་གི་མི་དེ་འདྲའི་ང་ཚོ་དཀའ་ལས་ཁག་པོ་འདུག་ཨ། དཔེར་ན་ང་ཚོས་མང་པོ་མང་པོ་ཞིག་གོ་མི་འདུག་ཉེ་རབས་ཀྱི་ལོ་རྒྱུས་1959་ནས་བཟུང་སྟེ་དུས་དེ་རིང་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་བ་ལ་བཀྲ་མི་ཤིས་པ་གི་ཆག་སྒོ་འདྲ་མི་འདྲ་མང་པོ་ཅིག་བྱུང་བ་རེད། དེ་ག་བ་ནས་བྱུང་བ་རེད། འདི་དང་འདི་ལྟ་བུའི་མི་བརྟན་པོ་དང་འདི་དང་འདི་ལྟ་བུའི་མི་ལ་མིག་དཔེ་ལྟ་ས་མེད་པའི་ཉེར་ལེན་ལ་བརྟེན་བཞག་སྟངས་ད་གཟོད་ད་ང་ཚོ་དེ་བྱུང་དགོས་པ་རེད་བ། ང་ཚོ་ཆིག་སྒྲིལ་དེ་སུས་བྱེད་དགོས་པ་རེད། ང་ཚོ་ཆིག་སྒྲིལ་དེ་སྒང་ལས་དེ་ཉིད་ཀྱིས་བྱེད་དགོས་འདུག་དེ་ལས་སླ་པོ་རེད་བ། ང་ཚོ་མང་ཚོགས་ལ་ཆིག་སྒྲིལ་བཏང་ཕྱོགས་བསྟན་ཕྱོགས་དེ་ག་ཡོད་མ་རེད། ང་ཚོ་སྤྱི་ཚོགས་གང་ཟེར་དེར་འདུག་ཧ་ཅང་གི་ཉེན་ཁ་ཆེ་ནོ་སྐབས་ཐོག་དེ་སྤྱི་ཚོགས་དེ་གི་ཤེས་ཡོན་གི་བློ་མ་རྒྱས་ནས་སྐབས་ཐོག་ཏུ་བ་ལ། ཨ་ནི་ནང་ན་སྐོར་ཁག་ཟིག་བློ་གང་ལ་གང་འཚམ་རྒྱས་པ་རེད། དེ་གི་སྤྱི་ཚོགས་ཁྱོན་ཡོངས་དེ་ང་ཚོ་བེད་སྤྱོད་གཏོང་གི་ཡོང་གི་འདུག་ང་ཚོ་དཔེ་དེ་སྤྱི་ཚོགས་དེ་ཁྱོན་ཡོངས་དུ་ཁོ་སློབ་སྦྱོང་ཅིག་བྱས་བཞག་པ་ནི་དཔེར་ན་ནུབ་ཕྱོགས་ཀྱི་ཨ་མེ་རི་ཁ་འདྲ་བོ་ཅིག་ཡིན་པ་ན། སྒང་ནས་བསྡད་མཁན་གི་མི་རང་ག་བ་ཅིག་ལས་སླ་པོ་སླ་པོ་དུ་མི་མང་ཁ་ཁ་ར་ཁྲིད་ཐུབ་པ་དང་ནད་ལ་ཁྲིད་ཐུབ་པ་དེ་འགྲིག་གི་མི་འདུག་ང་ཚོ་བོད་པ་འདྲ་བོ་ནི་དེ་བ་བར་བ་དེ་གི་གོ་སྐབས་དུ་འཛིན་ཤེས་གི་འདུག་སྒང་ནས་བསྡད་མཁན་དེ་ཚོ་གི། ད་ཡིན་པ་ཡིན་ན་ཡང་སྐུ་ངོ་གི་མཛད་པ་འཕྲིན་ལས་སྐྱོང་སྟངས་ཀྱི་ནང་དུ་བ་ནི་ད་བར་དུ་དེ་འདྲ་ཅིག་ཡོད་པ་རེད་པས། དཔེར་ན་སྐུ་ངོ་གིས་ཅིག་ང་ཚོ་དེ་རིང་སང་ཉིན་འདྲ་མི་འདྲ་བྱེད་དགོས་པ་ཆོལ་ཁ་གི་ཕྱོགས་དེ་འདྲའི་ཚིག་གཅིག་སྟོན་རྒྱུ་ཡོད་པ་རེད་པས། ཐ་ན་དེ་འདྲའི་གི་ཆེད་དུ་ངོ་དམར་པོ་ལོག་ནོ་གི་ཉི་མ་གཅིག་སྟོན་རྒྱུ་ཡོད་པ་རེད། རྩ་བ་ཉིད་ནས་ཡོད་མ་རེད་བ། འདི་རླབས་ཆེན་རེད་འདུག་ཨ། ད་ལྟ་དགེ་བཤེས་ལགས་ཀྱིས་གསུང་གོ་ནོ་སུ་ཡིན་པ་ནི་ང་ང་ཟེར་དུ་ཁོ་ཡོང་དགོས་པ་རེད། དེ་ཆོལ་ཁ་ཟེར་བ་དེ་གི་དཔེ་བཞག་པ་ཡིན་པ་ན། ང་ཚོ་ཅིག་ཐོབ་ཐང་ཟེར་ན་མི་འདུག་དེ་རྩོད་པ་རྒྱབ་པའི་དེའི་སྒང་ནས་སྐད་རྒྱག་མཁན་ཚོ་དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ཀྱི་ནང་དུ་བ་ན་རླབས་ཆེན་གྱི་མི་རེ་བརྩི་གི་ཡོད་པ་རེད། ཡིན་པ་ཡིན་ན་ད་འདི་ཚོ་ངས་འདི་ཁའི་མ་ར་ཁུ་གི་མཛད་ནི་མ་ཅིག་མཇལ་ཡོང་ཙམ་པོ་དེ་ལ་དཔེ་དེ་ཧ་ལས་པ་ཅིག་དེ་དེར་བསམ་གི་ཡོད། ད་གཉིས་པ་མོ་དེ་ད་ལྟ་གོང་ནས་ཅིག་གི་གསུངས་སོང་། ཁོ་རང་གི་གཏམ་བཤད་ཀྱི་ནང་ནས་ཡིན་ན་འདྲ་དེབ་འདི་གི་ནང་ནས་མི་རབས་གསར་པ་དེ་ལ་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་རེད། དེ་ཁོ་འགྲོ་སྟངས་ཅིག་རེད་འདུག་ད། མི་རབས་གསར་པ་དེ་འཇོན་ན་འདྲ་མི་འཇོན་ན་འདྲ། ང་ཚོ་ནམ་རྒྱུན་བཤད་སྟངས་ཅིག་ཡོད་པ་རེད། སྐྱེས་རབས་ཀྱི་མི་དེས་དུས་རབས་ཀྱི་ཞབས་ཏུ་ལས་དགོས་ཟེར་དེ་ཁོ་རང་གི་ཕྲག་ལ་བབས་ནོ་ལས་ཀ་ཅིག་རེད། ཁོ་དེ་ཁུར་འགྲོ་རྒྱུ་རེད་ད། ང་ཚོ་ལམ་དཀར་པོ་འགྲོ་དགོས་ན་དཀར་པོ་འགྲོ་རྒྱུ་རེད། ནག་པོ་འགྲོ་དགོས་ན་ནག་པོ་འགྲོ། དེ་ང་ཚོ་ཁོ་ཡོང་དགོས་འདུག་ཨ། དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཅིག་རེད། ཁོ་རེད་བ་ད། དཔེ་བཞག་པ་ན་ཁོ་རང་གི་དེབ་འདིའི་སྔོན་གླེང་གི་ནང་དུ་བ་ན་ད་ལྟ་ང་ཚོ་ལ་རེ་བ་ཡོད་པའི་སྐོར་ཅིག་ལ་ང་ཚོ་ལ་སྲིད་སྐྱོང་ཤེས་འཇོན་གཉིས་ལྡན་གྱི་མི་གཞོན་སྐྱེས་གསར་པ་ཅིག་སླེབས་ཡོད་པ་རེད། ད་ཁོ་རང་གི་མངའ་ཁོངས་ནང་རྒྱུག་གི་མི་དེ་ཚོ་མཉམ་འབྲེལ་བྱས་ནས་ནི་ང་ཚོ་འདས་ཟིན་པའི་ནོར་འཁྲུལ་དེ་གཞི་ལ་བཞག་བཞག་སྟེ་འདི་མ་འོངས་པ་ལམ་ཁ་ཡག་པོ་ཅིག་ལ་བསྐྱོད་ཐུབ་ཡ་གི་རེད་ཟེར། དེ་སྐད་ཆ་ཧ་ཅང་གི་རིན་ཐང་ཆེན་པོ་རེད་མི་འདུག་དེ་ལྷ་སའི་རྒྱ་ལོ་དོན་གྲུབ་ཀྱིས་ཆ་འཇོག་བྱ་རྒྱུ་གི་སྐད་ཆ་ཅིག་རེད། དེའི་གསུང་རྒྱུ་སྐད་ཆ་ཅིག་རེད། འོ་འདི་བྱས་སོང་སྐད་ཆ་འདི་ང་ཚོ་སྒུག་དགོས་འདྲ་བོ་ཅིག་རེད་འདུག་ད་དེ་ཆི་ཟིག་རེད་ལབ་པ་ཡིན་པ་ན་དཔེ་བཞག་པ་ན་ལུང་པ་ལུང་པ་གི་ནང་དུ་མི་རབས་གསར་རྙིང་གི་བར་གྱི་འཐབ་རྩོད་དེ་ཤུགས་ཆེན་པོ་ཡོད་རེད་བ། མི་རབས་རྙིང་པ་ཚོ་གི་མི་རབས་གསར་པ་ལ་ཅིག་ག་རེ་གང་བཞག་པ་ཡིན་པ་ཅིག་རྩིས་ཁྲ་ག་རེ་གང་ན་ད་ཁུ་ཉུ་པར་དོན་ན་རྙོག་དྲ་ཆེན་པོ་བར་དེ་ལྟ་བུ་ཡིན་པ་ན་ཨ་ནི་ད་ཁྱོན་ནས་མེད་བ། ད་ག་ཚོད་ཨ་ནི་སྲིད་དོན་གྱི་ཁྲིད་དུ་ཡོད་ཚར་ནོ་སྲིད་དོན་གྱི་ཁྲིད་དུ་ཁྱེར་ཚར་ནོ་གི་ཞིག་ཏུ་ཨ་ནི་ད་ག་ཚོད་གཙང་མ་ཞིག་གི་འདུག་དེ་རིང་སང་ཉིན་འདྲ་བོ་ཅིག་ཡིན་པ་ནི། སྤྱི་ཚོགས་ཀྱི་ནང་དུ་བ་ན་ཅིག་རྙོག་དྲ་གིས་མཚོན་པའི་བཀྲ་མི་ཤིས་རྒྱ་ལོ་དོན་གྲུབ་ཀྱི་ཕྱོགས་དུ་བ་ནི་སྦྲང་མའི་སྦྲང་ཤོག་ཙམ་ཟིག་ང་ཚོ་གོ་རྒྱུ་ཡོད་པ་མ་རེད། དེ་མངོན་སུམ་དུ་ཐོན་གི་ཡོད་མེད་མ་རེད། རྒྱབ་ལོགས་ན་ཡོད་མ་རེད། དེ་ཧ་ཅང་གི་རླབས་ཆེན་རེད་འདུག་འདི་འདྲའི་གི་མི་ང་ཚོ་སྒང་ནས་དེ་ཉིད་རྐྱང་རྐྱང་ཡིན་པ་ན། ང་ཚོ་མི་འབུམ་གཅིག་གི་ཆིག་སྒྲིལ་ཟེར་བ་དེ་དེ་ཙམ་གྱིས་ཁོ་ག་མ་རེད་བ། འོ་དེ་དག་གཉིས་པ་མོ་འདི་ད་ཐ་མ་གཅིག་ང་འདི་ཞིག་བྱེད་དགོས་བསམ་སོང་། ད་དཔེ་བཞག་པ་ཡིན་ན་ཁོ་རང་གི་དེ་རིང་སང་ཉིན་འདྲ་འགྲོ་ཡིན་པ་ན་དེབ་ཀྱི་ནང་ན་ར་ཨ་ནི་དེ་གསུང་དགོས་པ་རེད། ང་ཚོ་གི་བོད་པ་གི་མི་རིགས་འདི་ངས་ད་ལོ་ཁོ་དྲི་བ་ཅིག་ད་དེ་བཤད་བཞག་ན་གལ་མི་འདུག་སྤྱིར་བཏང་གི་ང་དུས་ཀྱི་བར་དུ་དོགས་པ་ཐེ་ཚོམ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དགོངས་དག་སྐར་མ་གཅིག་ཡིན། ང་ནམ་རྒྱུན་དེ་གི་སྒང་དུ་ནི་དོགས་པ་ཐེ་ཚོམ་འདྲ་བོ་ཅིག་ཡོད། ད་ག་ནང་བཞིན་དུ་སོ་སོ་གི་བློ་ཁ་དགའ་ཉེ་ཚོ་བཤད་མྱོང་ར་ཡོད། ནམ་རྒྱུན་བཤད་སྟངས་ཅིག་ལ་ང་ཚོ་གི་བོད་མི་རིགས་ཟེར་བ་དེ་དཔེ་དེ་རླབས་ཆེན་གི་མི་རིགས། ལས་ལ་བརྩོན་ཞིང་དཔའ་ངར་བློ་གྲོས་དང་ལྡན་པ་ཟེར་བའི་ཐ་སྙད་ཅིག་ང་ཚོས་སྐྱོར་དགོས་པ་རེད་བ། ཡིན་པ་ནི་འདི་རིགས་ཅིག་བལྟས་དེ་འདི་ཞིན་ཐང་ཅིག་གི་སོ་སོའི་དཀྱིལ་ལ་ཞིག་མ་ཅིག་བལྟས་ཡོང་ཙམ་པོ་དེ་ངས་ང་ཚོ་གི་མི་རིགས་འདི་དེ་འདྲའི་རླབས་ཆེན་ཅིག་མཐོང་གི་མི་འདུག་མི་རིགས་དཔེ་དེ་ཞབས་འདྲེན་མི་རིགས་སྐད་ཅིག་མི་ཉན་པ་ཅིག་མཐོང་གི་མཚམས་མཚམས་དེ་འདྲའི་ཚོར་བ་སླེབས་གི་འདུག་དེ་འདྲའི་བཤད་མྱོང་ཡོད། ད་ད་ལྟ་རང་གི་དེ་ཅིག་ཐག་གཅོད་གནང་ཁོ་མེད་པ་འདྲ་ཅིག་ཡིན། ད་ད་ལོ་དེ་གི་གོ་སྐབས་ཅིག་འགྲིག་ནས་ཨ་ནི་ངས་དེ་སྐུ་ངོ་ལ་དེ་ད་ག་རང་ཁོ་བཅར་འདྲི་བྱས་ཡ་ཡིན། ངས་དེ་འདྲ་ཅིག་བསམ་གི་འདུག་ནི་ད་སྐུ་ངོ་ད་བར་དུ་ང་ཚོ་མི་རིགས་འདི་དང་མཉམ་དུ་འཚར་ནས་ཡོང་བ་རེད། ད་ག་ནང་བཞིན་དུ་མི་རིགས་མང་པོ་ཅིག་ལ་ཆ་རྒྱུས་ཡང་ཡོད་པ་རེད། ཨ་ནི་སྐུ་ངོ་ང་ཚོ་མི་རིགས་འདི་ག་འདྲ་ཅིག་མཐོང་གི་འདུག་ལབ་ཡིན། དེ་ཙམ་དུ་སྐུ་ངོ་ཧང་འདྲ་བོ་སོང་སོང་། ཁྱོད་བསམ་བློ་དེ་འདྲ་ཅིག་འཁོར་དགོས་པ་དེ་ང་ཚོ་མི་རིགས་ལས་ལྷག་པ་གི་རླབས་ཆེན་གི་མི་རིགས་ཅིག་དཔེ་དཀའ་ལས་ཁག་པོ་རེད་བསམ། ད་ལགས་སོ། ད་འགྲིག་སོང་། འགྲིག་ཤག་ལགས་སོ། ང་ཚོས་གསུང་བཤད་དེ་མུ་མཐུད་ནས་འགྲོ་བ་ཡིན། རོང་ཆེན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སྐུ་སྒེར་གྱི་དྲུང་ཡིག་ཆེན་མོའི་གི་ཕྱག་ལས་རྒྱུན་རིང་པོ་གནང་ཡོད་པ་དང་། བོད་རིག་པའི་གནས་ལ་མཁྱེན་རྒྱ་ཤིན་ཏུ་ཡངས་པ། ཀིརྟི་བྱེས་པ་གྲྭ་ཚང་གི་སློབ་དཔོན་ཆེན་མོ་འབྲིང་བ་འཇིགས་མེད་ལགས་ནས། རྒྱ་གར་དབྱིན་གཞུང་གི་སྐབས་ལ་ང་ཚོའི་བོད་ནང་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད་ཟེར་དེའི་སྒང་ལ་ཡ་བཀའ་སློབ་ཅིག་གནང་རོགས་ཞུ་ཡ་ཡིན། གསུང་བཤད་ཅིག་གནང་རོགས་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ལྟ་ངས་འདི་རྣམ་པ་ཚོ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ནི་ལོ་རྒྱུས་ཀ་ལོན་སྦུག་ཐིགས་པ་ལས་བཟོ་བ་འདི་གི་ད་བརྩམས་ཆོས་འདི་ལ་དེ་རིང་ང་ཚོ་དབྱེ་ཞིབ་ཀྱི་བགྲོ་གླེང་འོ་དེ་རེད། དེ་ཡིན་དུས་ན་ད་སྤྱིར་བཏང་ན་བརྩམས་ཆོས་ལ་དབྱེ་ཞིབ་བྱེད་སྟངས་ད་འདྲ་མི་འདྲ་རྣམ་པ་སྣ་ཚོགས་མང་པོ་ཅིག་ཡོད་པ་ད་ལྟ་ངས་ཞུ་མ་དགོས་པ་བྱས། ད་ང་རང་གིས་འདི་ནས་ཞུ་ཡ་དེ་ག་རེ་ཡིན་ཟེར་ན། སྐུ་ངོ་གི་ལོ་རྒྱུས་དེ་མ་ཆ་ཚང་ཅིག་ཀློག་ནས་ཡོང་དུས་ད་སོ་སོ་ལ་དེ་ནང་ནས་ཚོར་སྣང་འདྲ་ཆེ་ཤོས་ག་རེ་བྱུང་སོང་ཟེར་ན། ད་སྐུ་ངོ་གིས་ད་སྐུ་ཚེ་གང་པོའི་རིང་ལ་ད་ཕྱག་ལས་དེ་གས་སུ་རྒྱ་ཆེན་པོ་ང་ཚོ་མི་རང་ག་བ་ཅིག་གིས་བྱེད་མ་ཐུབ་པ། ད་རྒྱལ་སྤྱིའི་རང་བཞིན་ཅན་གྱི་ཕྱག་ལས་དེ་གས་རྒྱ་ཆེན་པོ་དེ་འདྲ་མང་པོ་ཅིག་ད་གནང་ཡོད་རེད། ཡིན་ནའང་ད་མཐའ་མ་དེ་ལ་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་འབད་བརྩོན་དེ་གས་སུ་བྱས་པའི་མཐའ་མ་ལ་ག་རེ་བྱུང་ཡོད་རེད་ཟེར་ན། ད་ལྟ་གས་བྱུང་ཡོད་མ་རེད། འོ་དེ་འདྲའི་དངོས་སུ་གསུངས་འདུག་དེ་ནང་བཞིན་གྱི་ད་གང་ལྟར་གྱི་ཕྱག་ལས་མང་པོ་ཅིག་གནང་ཡོད་ན་ཡང་དེ་གི་གྲུབ་འབྲས་དེ་ད་དུང་ཐོན་མེད་པ། འོ་དེ་འདྲའི་གི་ད་གནས་ཚུལ་མང་པོ་འདུག་ད་དེ་ཚོའི་སྐོར་དེ་ལ་ད་དེ་ག་རེ་བྱས་པ་ཡིན་ན། ད་དེ་ཅིག་འགྲིག་མི་འདུག་བ་ཅིག་བྱུང་མི་འདུག་བ་བསམ་བསམ་གི་དེ་འདྲའི་ཚོར་སྣང་དེ་ཤུགས་ཆེན་པོ་སླེབས་སོང་། ད་དེ་འདྲ་ཡིན་དུས་ན་དེ་འདྲའི་གི་གནས་ཚུལ་གི་ནང་ལོགས་ནས་ད་དེ་གནས་ཚུལ་མང་པོ་འདུག་ཡིན་ནའང་དེའི་ནང་ནས་ངས་འདི་གཅིག་ག་རེ་བདམས་ཡོད་ཟེར་ན། ད་དབྱིན་ཇི་དང་འབྲེལ་བ་ཡོད་པ་ཅིག་ད་ད་ལྟ་སྐུ་ངོ་གི་ཕྱག་ལས་མང་པོ་གནང་ཡོད་པ་དེ་ཚོའི་ནང་ལོགས་ནས་ཁ་ཤས་ཅིག་ད་སྐུ་ངོ་གི་དགོངས་པ་ནང་བཞིན་འགྲུབ་མེད་པ་དེ་མ་བྱུང་བ་དེ་གི་རྒྱབ་ལོགས་ལ་རྐྱེན་དེ་དབྱིན་ཇི་གི་ཡང་ཤུགས་རྐྱེན་ཡོད་བསྡད་པ། འོ་དེ་འདྲའི་གནས་ཚུལ་ཁ་ཤས་ང་རང་གིས་མཐོང་སོང་། དེ་འདྲ་ཡིན་དུས་ད་དེ་ཚོའི་སྐོར་དེ་ཕྲན་བུ་ཞིག་ཞུས་ན། ངས་དེ་རིང་ཞུ་ཡ་དེ་དེ་འདྲ་ཅིག་ཡིན། ད་དེ་ད་སྐུ་ངོ་ལོ་རྒྱུས་འདི་ནང་གི་ནི་སྐུ་ངོ་ཁོ་རང་གིས་གསུངས་བཞག་རྒྱུ་གི་ཚིག་དེ་འདྲ་ཁ་ཤས་ཚུར་དྲང་གི་དྲང་གི་ནི་དེ་ལ་ད་དབྱེ་ཞིབ་ཟེར་ན་ཅིག་འགྲེལ་བཤད་འགྲོ་གང་ཐུབ་ཐུབ་ཅིག་རྒྱག་གི་རྒྱག་གི་འགྲོ་ན་བསམ་སོང་། ད་ང་འདི་ལ་དོན་ཚན་ལྔ་ཅིག་ཡོད། ད་དོན་ཚན་དང་པོ་དེ། ད་ཕྱག་དེབ་འདི་གི་ལེའུ་བདུན་པའི་ནང་ལོགས་ལ་ད་གཙོ་བོ་དེ་རྭ་སྒྲེང་རིན་པོ་ཆེ་གི་དང་སྟག་བྲག་རིན་པོ་ཆེ་སྐོར་གི་གནས་ཚུལ་དེ་འབྲེལ་བ་ཡོད་པ་ཅིག་རེད། ད་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། ཁོ་བོར་མཚོན་ན་སྟག་བྲག་རིན་པོ་ཆེ་སྐུ་དབང་རྩིས་སྤྲོད་མ་གནང་བ་འདིའི་རྒྱབ་ཏུ་དབྱིན་ཇི་ཡོད་པའི་དོགས་པ་ཡོད། ད་དབྱིན་ཇི་དེ་སྐབས་དེ་དུས་ལྷ་ས་ན་ཡོད་པ་ད་ལྟ་གི་ནི་དབྱིན་ཇི་གཞུང་གི་ཚོང་དོན་སྐུ་ཚབ་ཀྱི་འགོ་གཙོ་རི་ཅར་སོན་ཟེར་མཁན་དེ་རེད། ད་ཁོས་ནམ་རྒྱུན་ག་རེ་བསམ་བློ་ག་རེ་བཏང་གི་ཡོད་ཟེར་ན། དབྱིན་ཇི་བ་ནི་རྒྱལ་སྤྱི་དང་སྔར་བཞིན་གལ་གནད་ཆེ་བའི་སྲིད་དོན་གྱི་འཁྲབ་སྟོན་པ་གཙོ་བོ་གནས་ཐུབ་པར་འབད་པ་བསྟེན་ཏེ། བོད་ཐོག་ཤུགས་ཆེར་འབྱུང་བཞིན་པ་རྒྱ་ནག་གི་ཤུགས་རྐྱེན་ལ་མངོན་གསལ་དོད་པོས་དོགས་ཟོན་བྱས། ཁོ་པ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རྒྱ་ནག་ལ་ཆེས་ཉེ་པོ་གནང་མཁན་དང་ལྷ་སྒྲུབ་ལུང་གི་ཕྱི་དཀར་བ་མཐོང་བའི་གྲས་ཀྱི་གཅིག་རེད། འོ་ད་དབྱིན་ཇི་དེ་དེ་འདྲ་ཅིག་རེད་གསུངས་བྱུང་། དེ་འདྲའི་སོང་དུས་ཀྱི་ནི་ད་གོ་ད་ཀྱི་ནི་རྭ་སྒྲེང་རིན་པོ་ཆེ་དང་ཨ་ནི་སྟག་བྲག་རིན་པོ་ཆེ་གི་ད་ཕྱོགས་གཏོགས་ཀྱི་དེའི་བར་ལ་ཨ་ནི་ད་ལྟ་དབྱིན་ཇིའི་མི་དེ་གི་ བར་ལ་དཀྲུག་ཤིང་བརྒྱབ་ནས་ད་གནས་ཚུལ་མང་པོ་ཅིག་ཏན་ཏན་བཟོས་ཡོད་རེད་དེ། སྐུ་ངོ་རང་གིས་100%ཚོད་དཔག་གནང་ཐུབ་ཀྱི་འདུག་གསུངས་ཤག་དེ་འདྲ་བྱས་ནས་ད་དེ་སྐབས་དེ་དུས་རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་ནས་དགོངས་པ་ཞུ་དགོས་པ་དེ་ལ་ཡང་ལྷ་སའི་ནང་ལ་སྐད་ཆ་ཅིག་ག་རེ་ཁྱབ་ཀྱི་ཡོད་ཟེར་ན། ད་དགོངས་པ་མ་ཞུས་ན་རྭ་སྒྲེང་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་པ་དེ་འདྲ་གི་གནས་ཚུལ་ཡོད་རེད་ཟེར། དེ་འདྲ་གི་ད་གཏམ་ཅིག་ལྷ་སའི་ནང་ལ་ཁྱབ་ཀྱི་ཡོད། དེའི་གཏམ་དེ་ཡང་ཕལ་ཆེར་དབྱིན་ཇི་གི་ཨ་ནི་ཅིག་བཟོས་ཡོང་བ་ཅིག་འོ་དེ་འདྲ་གི་དོགས་པ་ཡོད་གསུངས་ཤག་ད་འོ་ན་དབྱིན་ཇི་གི་མི་དེ་གི་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ད་བོད་ཐོག་ལ་དབྱིན་ཇི་གི་ཤུགས་རྐྱེན་མུ་མཐུད་ནས་གནས་ཐབས། ཨ་ནི་རྒྱ་ནག་གི་ཤུགས་རྐྱེན་དེ་ད་བོད་ཐོག་ལ་མ་སླེབས་པའི་ཆེད་དུ་ཨ་ནི་འབད་རྩོལ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཚོ་ང་རང་བསམ་ཚུལ་ཞུ་གི་ཡོད་ད། དེ་འདྲ་བྱེད་དགོས་ཡ་དང་ཡ་ལོ་རྒྱུས་གི་ལ་ཡ་བལྟས་པ་ཡིན་ན། ད་སྔོན་མ་1904་གི་ལོ་ལ་ཨ་ནི་དབྱིན་ཇི་གི་བོད་ལ་ད་དྲག་པོའི་བཙན་འཛུལ་བྱས་ནས་མར་ལྷ་ས་བར་དུ་སླེབས་པ་རེད་བ། དེའི་སྐབས་ལ་ཨ་ནི་ལྷ་ས་ནས་དབྱིན་བོད་ཆིངས་ཡིག་བཞག་པ་རེད། དེའི་ཆིངས་ཡིག་དེ་ཚོའི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། དབྱིན་ཇི་གཞུང་གི་བཀའ་དང་མཐུན་པའི་སྒོ་ནས་མ་གཏོགས། ཨ་ནི་བོད་གཞུང་གིས་རྒྱལ་ཁབ་གཞན་པ་ལ་ཨ་ནི་ས་ཆ་ཕྱིར་ཚོང་བྱེད་ཡ་དང་། རྒྱལ་ཁབ་གཞན་པ་གི་སྐུ་ཚབ་བོད་ནང་ལ་བཞག་ཡ་དང་། ཨ་ནི་རྒྱལ་ཁབ་གཞན་པ་གིས་བོད་ནང་ལ་ད་ཅིག་ལམ་ཁ་བཟོ་ཡ་དང་གཏེར་བཏོན་པ་ལ་སོགས་པ་དེ་འདྲ་བྱེད་ཆོག་གི་མེད། ཡིན་ན་ཡང་བོད་ཀྱི་ས་ཁུལ་དུ་མ་ལ་དབྱིན་ཇིའི་ཚོང་ར་བཙུགས་ཆོག་གི་ཡོད་པ། དེ་ཚོ་ལ་དབྱིན་ཇིའི་སྐུ་ཚབ་དེ་གར་འདོད་དུ་ཕེབས་ཆོག་གི་ཡོད་པ། འོ་ད་དེ་འདྲ་གི་གནས་ཚུལ་དབྱིན་ཇི་སྐབས་དེ་དུས་ཀྱི་གྲོས་ཆོད་ནང་ལ་བཞག་ཡོད་རེད། གཅིག་དེ་རེད། དེ་ནང་བཞིན་ད་རྗེས་མ་1914་ལོ་གི་སིམ་ལ་གི་ཆིངས་ཡིག་ནང་ལ་ཡང་བོད་དང་རྒྱལ་ཁབ་གཞན་པ་གི་བར་ལ་ཆིངས་ཡིག་ཐད་ཀར་བཞག་མི་ཆོག་ཟེར། ཡིན་ན་དབྱིན་ཇི་དང་བོད་གཉིས་བར་ལ་ཐད་ཀར་བཞག་ཆོག་ཟེར། འོ་ད་དེ་འདྲ་གི་ད་གནས་ཚུལ་དེ་འདྲ་འཁོད་ཡོད་རེད་བ། དེ་གིས་ད་ག་རེ་སྟོན་གི་ཡོད་ཟེར་ན། བོད་ནང་ལོགས་ལ་དབྱིན་ཇི་མ་གཏོགས་རྒྱལ་ཁབ་གཞན་པ་གི་དབང་ཤུགས་དེ་རྩ་བ་ནས་མ་སླེབས་ཡག་གི་ཐབས་ཤེས་དེ་དབྱིན་ཇི་ཁོ་རང་གི་སྲིད་ཇུས་འཛིན་སྟངས་དེ་འདྲ་ཅིག་འཛིན་གི་ཡོད་རེད། དེ་ཡིན་དུས་ན་ད་ལྟ་རི་ཆར་སི་ཌི་ངོ་གིས་ད་དེ་གི་ཤུགས་རྒྱུན་འགྲོ་དེ་བསྐྱངས་ནས་ད་ལྟ་ཡང་ལྷ་ས་གི་ནང་ལོགས་ལ་བོད་ནང་ལོགས་ལ་དབྱིན་ཇི་རང་གི་ཤུགས་རྐྱེན་མ་གཏོགས་རྒྱ་ནག་ལ་སོགས་པ་གཞན་པ་གི་ཤུགས་རྐྱེན་མ་སླེབས་ཡག་གི་ཆེད་དུ། འོ་ད་དེ་འདྲ་གི་གཡོ་ཇུས་དེ་བྱས་བསྡད་པ་ཅིག་ཡིན་སྲིད་པ་རེད། གཅིག་དེ་རེད། ད་ད་ལྟ་གོང་ནས་དྲངས་མ་ཐག་པ་ཆིངས་ཡིག་ལ་སོགས་པ་དེ་ཚོའི་འགྲོ་སྟངས་དང་དེ་ཚོའི་དབྱིན་ཇི་བྱེད་སྟངས་དེ་དངོས་གནས་བྱས་ན་ཚད་ལས་བརྒལ་བ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དྲང་པོ་དྲང་བཞག་དང་དྲང་སྙོམས་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་པ་ཡིན་དུས་དེ་འདྲའི་གནས་ཚུལ་དེ་ཨ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་གསལ་པོ་གཟིགས་ཀྱི་ཡོད་པ་དང་རྭ་སྒྲེང་རིན་པོ་ཆེའི་དགོངས་པ་ལ་ཡང་དེ་དྲང་པོ་མེད་པ། བོད་དང་དབྱིན་ཇི་བར་གྱི་འབྲེལ་བ་དེ་དྲང་པོ་མེད་པ་ཡིན་དུས་དེ་གི་དྲང་སྙོམས་ཀྱི་ཡོང་ཡག་ལ། དེའི་ཁ་གཏད་ཟེར་ན་མི་འདུག་དེའི་ཆེད་དུ་བོད་དང་རྒྱ་ནག་གཉིས་བར་ལ་འབྲེལ་བ་ཡག་པོ་ཅིག་བརྟན་པོ་ཅིག་བཙུགས་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་དབྱིན་ཇི་དང་བོད་གཉིས་བར་གྱི་འབྲེལ་བ་དེ་མར་སྙོམས་པོ་ཆགས་ཡག་དང་ཡག་པོ་ཅིག་ཆགས་ཀྱི་རེད། རྒྱལ་ཚབ་རིན་པོ་ཆེའི་དགོངས་པ་བཞེས་སྟངས་དུས་ཟེར། དེ་འདྲ་གི་ཐོག་ནས་ཨ་ནི་རྒྱ་ནག་ལ་མར་འབྲེལ་བ་གནང་ཡག་དང་ད་སྐུ་ངོ་ཁོ་རང་མར་རྒྱ་ནག་ལ་བཏང་ཡག་དེ་དེའི་ཆེད་དུ་བཏང་བ་ཡིན་གསུངས་འདུག་བ། འོ་དེ་འདྲ་གི་ཐོག་ནས་ད་དབྱིན་ཇི་ལ་འབྲེལ་བ་ཡོད་སྟངས་དེ་དེ་ཚོ་ཅིག་རེད་ཤག་དེ་ནང་བཞིན། ད་ཡིན་ན་རྭ་སྒྲེང་རིན་པོ་ཆེ་གིས་རྒྱ་ནག་ལ་འབྲེལ་བ་གནང་ཡོད་པ་དེ་ལ་ད་ལྟ་ཕྱོགས་མང་པོ་རེད། མི་མཐུན་པ་མང་པོ་རེད། ཡིན་ནའང་ད་སྐུ་ངོ་ཁོ་རང་གིས་ག་རེ་གསུངས་ཡོད་ཟེར་ན། སྤྱིར་བཏང་གི་རྭ་སྒྲེང་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་མུ་མཐུད་བོད་རང་བཙན་གནས་དགོས་པའི་དགོངས་པ་བཞེས་ཕྱོགས་བརྟན་པོ་ཡོད་རེད། བོད་གཞུང་གིས་རྒྱ་གར་དབྱིན་གཞུང་ལ་བཟུང་བའི་འབྲེལ་བ་དེ་མཐར་ཆད་མེད་ཅིང་ཕྱོགས་སུ་མ་ལྷུང་བ་རན་པོ་ཞིག་ཏུ་གནས་པ་ལ་ཨ་ནི་རྒྱ་མི་བོད་རྒྱའི་བར་གྱི་འབྲེལ་བ་དེ་གནད་འགག་ཆེན་པོ་གཟིགས་ཡོད་རེད། དེ་ནང་བཞིན་ད་འགའ་ཞིག་གིས་རྭ་སྒྲེང་རིན་པོ་ཆེ་རྒྱ་མི་ལ་ཆེས་དགའ་བའི་རྒྱ་ནག་གི་མཐུན་ཕྱོགས་པ་ཞིག་རེད་ཟེར་ན་ཡང་། ཁོང་གིས་རྒྱ་ནག་དང་རྒྱ་གར་དབྱིན་གཞུང་གཉིས་ལ་ཕྱོགས་སུ་མ་ལྷུང་བའི་འབྲེལ་ལམ་སྙོམས་པོ་ཞིག་འཛུགས་ཐབས་གནང་བ་ལས་རྒྱ་ཕྱོགས་ལ་དགའ་ཟེར་བ་དེ་བདེན་པ་མིན། སྐུ་ངོ་ཁོ་རང་གིས་དཔེ་ཐག་བཅད་ནས་གསུངས་ཤག་འོ་དེ་འདྲ་ཡིན་དུས་ན། ད་རྒྱལ་ཚབ་རིན་པོ་ཆེ་གིས་རྭ་སྒྲེང་རིན་པོ་ཆེ་གིས་མར་རྒྱ་ནག་ལ་འབྲེལ་བ་གནང་ཡ་དེ་རྒྱ་ནག་ལ་དགའ་ནས་བྱས་པ་མ་ཡིན་པ། དབྱིན་ཇིའི་ཤུགས་རྐྱེན་དེ་མར་ནི་འགོག་ཡ་ཟེར་ན་མི་འདུག་དེ་མར་ཚད་སྙོམས་པོ་ཞིག་བཟོ་ཡ་གི་ཆེད་དུ། འོ་དེ་འདྲ་ཅིག་གི་ད་རྒྱུ་མཚན་གྱི་ཐོག་ནས་གནང་བ་ཅིག་ཆགས་ཀྱི་འདུག་ད་ཡིན་ན་ཡང་ང་ཚོས་ནམ་རྒྱུན་གྱི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་བར་གྱི་འགལ་བ་དེ་ག་རེ་བྱས་ནས་ཡོང་བ་རེད། ད་ལྟ་གོང་ནས་ཞུས་པ་དབྱིན་ཇིའི་བྱེད་ཕྱོགས་དེ་ནང་བཞིན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རྒྱ་ནག་ལ་ཕར་ཨ་ནི་དགའ་ཕྱོགས་བྱས་པའི་རྐྱེན་གྱིས་ཨ་ནི་རྙོག་དྲ་དེ་བྱུང་བ་རེད་ཟེར་ཡག་གི་ད་ནག་ཉེས་དེ་གཙོ་བོ་དེ་ནས་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའང་ད་ད་ལྟ་གོང་གི་གསུང་སྟངས་དེ་ལ་བལྟས་ན་དེ་འདྲ་རེད་མི་འདུག་ད་རྭ་སྟག་བར་དུ་འགལ་ཟླ་བྱུང་བ་དེ་དབྱིན་ཇིའི་རི་ཆར་སི་ཌི་གིས་དབྱིན་གཞུང་གི་ཁེ་ཕན་གྱི་ཆེད་དུ་བོད་མི་ནང་ཁུལ་ལ་མི་བདེན་རྫུན་སྒྲིག་གི་དབྱེན་དཀྲུག་བྱས་ཏེ་བྱུང་བ་ཞིག་རེད། དེ་མ་གཏོགས་བོད་མི་རང་གི་ནང་དུ་དོན་དངོས་ཀྱི་སྐྱོན་གནད་དེ་ལྟ་བུ་ཞིག་ཡོད་ནས་བྱུང་བ་ཞིག་མ་རེད། དེ་ཡིན་དུས་ད་རྭ་སྟག་བར་གྱི་དོན་རྐྱེན་རྙོག་དྲ་དེ་ང་ཚོ་བོད་ལ་མཚོན་ན་དབྱིན་ཇིའི་འོག་ལ་ཚུད་པའི་ནང་འཁྲུག་ཅིག་རེད། དང་ཨ་ནི་བོད་མི་རང་གི་ཆིག་སྒྲིལ་དང་ཆབ་སྲིད་ལ་གནོད་འཚེ་ཆེན་པོ་ཐེབས་པའི་གྱོང་གུད་ཅིག་རེད། དེ་གཅིག་རེད། དེ་ནང་བཞིན་ད་འདི་གི་ལེའུ་22པའི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་གཙོ་བོ་དབྱིན་ཇི་དང་འབྲེལ་བ་ཡོད་པ། སྔོན་མ་ད་སྐུ་མདུན་སྐུ་གོང་མའི་སྐབས་ལ། ལི་ཁང་པའི་གནས་ཚུལ་གོང་བསྒྲིགས་ཏེ་དབྱིན་ཇི་གི་ཚ་རོང་ལ་དམག་དཔུང་སྤེལ་བྱས་ནས་གཞུང་གི་དབང་ཆ་འཕྲོག་དགོས་ངན་བསླབ་བརྒྱབ་བཞིན་པ་ཕྱོགས་བསྡོམས་གནང་ཡོད་པ་སྙམ། ད་སྔོན་མ་སྐུ་ཕྲེང་13པའི་སྐབས་ལ་ཨ་ནི་དམག་སྤྱི་ཚ་རོང་ཟླ་བཟང་དགྲ་འདུལ་ལ་རྒྱ་གར་དབྱིན་ཇི་གཞུང་གིས་སྐད་བཏང་ནས་རྒྱ་གར་ལ་ཕྱིན། དེ་སྐད་བཏང་བ་སྐབས་ལ་ནི་ལི་ཁང་བ་དེ་དེ་མཉམ་དུ་ཡ་ ཨ་ནི་སྐུ་མདུན་གྱི་དགོངས་པ་གི་བཏང་འདུག་བ། ག་རེ་གནང་དགོས་ཡིན་མིན་དེ་ལྟ་ག་བཏང་། དེ་ཡིན་དུས་ད་འདི་གི་སྐབས་ལ་གནས་ཚུལ་དེ་གང་ལྟར་ཀྱང་རྒྱ་གར་དབྱིན་གཞུང་གིས་ཨ་ནི་དམག་སྤྱི་ཟླ་བཟང་དགྲ་འདུལ་ཚ་རོང་ལ་ངན་ལབ་བརྒྱབ་ནས། ད་སྐབས་དེ་དུས་ཁོ་རང་དམག་སྤྱི་རེད། བཀའ་བློན་རེད། དབང་ཤུགས་ཆེན་པོ་ཞེ་དྲག་རེད། དེའི་དབང་ཤུགས་བེད་སྤྱོད་བཏང་ནས་ད་བོད་གཞུང་གི་དབང་ཆ་འཕྲོག་ཡག་གི་ནི་ཐབས་ཤེས་བྱེད་དགོས་ཟེར་ནས་དབྱིན་ཇིས་ངན་ལབ་དེ་བརྒྱབ་ཡོད་རེད། འོ་ད་དེ་ཚོ་དབྱིན་ཇི་གི་ངན་ལབ་རྒྱབ་སྟངས་ཀྱི་དཔེ་མཚོན་འདྲ་གཅིག་རེད། དེ་འདྲ་བྱས་པའི་རྐྱེན་གྱིས་ཨ་ནི་ད་དམག་སྤྱི་ཚ་རོང་དགྲ་འདུལ་དེ་མར་ཨ་ནི་བོད་ལ་མར་སླེབས་པའི་སྐབས་སུ་ཁོ་རང་གི་ནི་བཀའ་བློན་གྱི་གོ་གནས་དང་དམག་སྤྱིའི་གོ་གནས་ད་ག་རང་ཕར་ཨ་ནི་མེད་པ་བཟོས་ནས། འོ་ད་དུས་སུ་ཅི་བྱ་བ་ད་དེ་ལོ་རྒྱུས་ནང་ཡོད་དེ་པ་དེ་དེ་ཚོ་ཡང་ག་རེ་བྱས་པ་རེད། ད་མདོར་ན་དབྱིན་ཇི་གིས་བོད་མི་ནང་ཁུལ་ལ་འཁྲུག་རྐྱེན་བཟོས་པ་ཞིག་རེད། གཅིག་དེ་བཞིན། ད་དབྱིན་ཇི་དེ་འདྲ་བྱུང་བསྡད་པ་དེ་ཚོ་ལོ་རྒྱུས་ཡར་བལྟས་པ་ཡིན་ན། སྤྱིར་བཏང་གི་ང་ཚོའི་དུས་རབས་18པ་ད་སྤྱི་ལོ་1700གི་ནི་དུས་རབས་18པ་དེའི་དུས་དཀྱིལ་ནས་བཟུང་སྟེ་ད་ཕྱི་རྒྱལ་གྱི་མི་རིགས་མང་པོ་ཅིག་ང་ཚོ་བོད་ལ་སྔ་ཕྱི་རྗེས་ལ་སླེབས་ཡོད་རེད། དེ་ཚོའི་གི་ད་ང་ཚོ་བོད་ནང་ལོགས་རེད། བོད་དང་ཁྱིམ་མཚེས་གཞན་དག་བར་རེད། བར་ལ་ད་གནས་ཚུལ་འདྲ་མི་འདྲ་མང་པོ་བཟོས་ཡོད་རེད། དཔེ་ཆ་བཞག་ན་1879ལོ་ལ་རྒྱ་གར་དབྱིན་གཞུང་གིས་གཏོང་བ་ས་ར་ཅན་དྲ་དཱ་སི་ཟེར་མཁན་དེ་ནི་བོད་ལ་བཀྲ་ཤིས་ལྷུན་པོར་བསྒྱུར་བ་རེད། ཨ་ནི་བཀྲ་ཤིས་ལྷུན་པོར་བསྒྱུར་དུས་སྐབས་དེ་དུས་བཀྲ་ཤིས་ལྷུན་པོའི་ཕྱག་མཛོད་ག་རེ་ཟ། སེམས་ཅན་སྤྲུལ་སྐུ། འོ་ད་ཁོང་ཚོ་གི་དེ་ལ་ནི་རོགས་རམ་དང་སྣེ་ལེན་བྱས་ནས་ལོ་གསུམ་ཙམ་ལྷག་རིང་ལ་ད་དབུས་གཙང་ཁུལ་དེ་ལ་ཨ་ནི་ཡར་མར་སྐོར་ར་འདྲ་མང་པོ་བརྒྱབ། བརྒྱབ་པའི་སྐབས་ལ་ད་ཁོ་རང་གི་གཙོ་བོ་ད་སོ་པ་གི་ལས་ཀ་བྱས་ནས་བྱས་བསྡད་པ་ཡིན་ཏེ། མཐའ་མ་བོད་གཞུང་གིས་ཧ་གོ་ནས་ཁོ་འཛིན་བཟུང་བྱེད་ཡག་གི་མཚམས་ལ་སླེབས་ཏེ་ཨ་ནི་ཁོ་ཡང་རྒྱ་གར་ལ་ཡང་བྲོས་ཕྱིན་པ་རེད། དེའི་རྐྱེན་པས་བོད་གཞུང་གིས་སྐབས་དེ་གི་ཨ་ནི་ད་བཀྲ་ཤིས་ལྷུན་པོ་རྒྱལ་མཚན་མཐོན་པོ་གི་ད་ལས་བྱེད་དེ་ཚོ་ལ་ཉེས་ཆད་བཏང་དེ་འདྲ་བྱས་པ། དེའི་རྐྱེན་པས་ཨ་ནི་བླ་བྲང་རྒྱལ་མཚན་མཐོན་པོ་དང་བོད་གཞུང་བར་ལ་མི་དགའ་བའི་ས་བོན་དང་པོ་གཅིག་དེ་ནས་བཏབ་པ་རེད། ད་དེ་ཡོང་ཆ་ཡར་བལྟས་ན་དབྱིན་ཇི་ཅིག་ཞིག་རེད་འདུག་དབྱིན་ཇི་མི་གིས་དེ་འདྲའི་བྱས་པའི་རྐྱེན་གྱིས་བོད་ནང་ལོགས་ལ་མ་མཐུན་པའི་གནས་ཚུལ་དེ་འདྲ་ཆགས་བྱུང་། ད་གཞུང་དང་གཉིས་བར་གྱི་འགལ་ཟླ་དེ་རིམ་པས་རིམ་པས་ཆེ་རུ་ཆེ་རུ་ཕྱིན་ན་མཐའ་མ་དེ་ང་ཚོ་བོད་སྤྱི་པའི་དོན་དག་ལ་ད་གནོད་པ་ག་ཚོད་ཐེབས་དེ་ཚང་མས་མཁྱེན་མཁྱེན་པ་རེད། དེ་ཚང་མའི་འབྱུང་ཆ་ཡར་བལྟས་པ་ཡིན་ན། ཨོ་དབྱིན་ཇི་མི་དེ་ཚོ་གི་བྱས་ཉེས་ལ་ཐུག་བསྡད་ཤག་དེ་གཅིག་རེད། དེ་དོན་ཚན་དང་པོ་དེ་ཡིན། ད་དེ་ནས་དོན་ཚན་གཉིས་པ་དེ། ད་སྐུ་ངོ་རང་གི་ནི་མཛད་འཕྲིན་གྱི་སྒང་ལ་ཡང་ཁ་ཐུག་དབྱིན་ཇི་གི་བར་ཆད་བཏང་བསྡད་པ་དེ་ཚོ་བྲིས་ཏེ་གཅིག་རེད། དེ་གཅིག་དེ་ག་རེ་འདུག་ཟེར་ན། ད་འདི་ནང་ལོགས་ལ་ལེའུ་10པའི་ནང་ལ་སྐུ་ཞབས་ནེ་རུ་གིས་ད་ཁོང་གི་གསུང་འཕྲིན་དང་ང་དང་འབྲེལ་བའི་འཕྲིན་ལམ་བརྒྱུད་ནས་བོད་དུ་གཏོང་བ་མ་གཏོགས་ཨ་ནི་དབྱིན་ཇིའི་རི་ཆར་སི་བརྒྱུད་ནས་གཏོང་དགོས་བེད་སྤྱོད་དེ་དེ་ག་རེ་ཟ་བེད་སྤྱོད་གཏོང་དོན་གནང་མ་སོང་ཟེར། ད་རི་ཆར་སི་ཁོང་གི་སྐབས་དེ་ལྷ་སར་མུ་མཐུད་ནས་རྒྱ་གར་གྱི་གཞུང་ཚབ་གནང་གི་ཡོད་རེད། ད་དབྱིན་ཇི་སྐུ་ངོ་ཁོ་རང་ད་རྒྱ་གར་ལ་བཞུགས་ནས་ཨ་ནི་རྒྱ་གར་གཞུང་གིས་ཕར་ནས་བོད་ལ་གཏོང་རྒྱུ་གི་ད་གསུང་འཕྲིན། དེ་ནང་བཞིན་ཨ་མི་རི་ཀས་ཕར་གཏོང་རྒྱུ་གི་གསུང་འཕྲིན། དེ་ནས་རྒྱ་ནག་ནས་ཕར་གཏོང་རྒྱུ་གི་གསུང་འཕྲིན་དེ་ཚོ་ཕར་བོད་གཞུང་ལ་ཕར་བཏང་གི་ཡོད་རེད་བ། དེ་གཏོང་ཡ་དེ་ད་ལྷ་ས་ནས་དང་པོ་ཕར་དེ་དབྱིན་ཇི་དེ་བརྒྱུད་མ་དགོས་པ་བྱས་ནས་ཁོ་རང་གི་ཕར་གཏོང་ཡ་གི་ཐབས་བྱུང་ད་བྱུང་ཤག་ཡིན་ནའང་བོད་གི་ནས་ག་རེ་ཡིན་ན་མི་ཤེས། རྒྱ་གར་གཞུང་གིས་གཏོང་རྒྱུ་དེ་ཚོ་ད་ལྟ་དབྱིན་ཇི་དེ་མི་ལག་པ་ཐེབས་ནས་ཨ་ནི་བོད་གཞུང་ལ་ཁ་ཐུག་ཕུལ་མི་འདུག་བ། འོ་དེ་ཕུལ་མི་འདུག་ད་དེ་ཚོ་སྐོར་མང་པོ་གསུངས་ཤག་ཡིན་ན་ཡང་བོད་གཞུང་གི་སྐབས་དེ་དུས་ད་གཙོ་བོ་རྒྱ་ནག་མར་ཁ་གཏད་གཅོག་ཡག་གི་བསམ་བློ་གཏོང་གི་ཡོད་པ་དང་གྲ་སྒྲིག་དེ་ཡོད་པ་ཡིན་དུས་ན། ཨ་ནི་ད་ལྟ་དབྱིན་ཇི་ཁོ་རང་ལ་ཡང་ཅིག་བློ་འདྲི་དྲིས་ནས། འོ་དེ་འདྲ་གི་འབྲེལ་བ་བྱས་བསྡད་པ་དང་། ཁོས་ཀྱིས་ཡང་བོད་གཞུང་གི་ནི་གནད་ཡོད་མི་སྣ་དེ་ཚོ་ལ་ད་བསམ་བློ་འདྲ་བཏོན་བསྡད་པ་ད་དེ་འདྲའི་གི་གནས་ཚུལ་གྱི་སྐབས་དེ་དུས་ཡོད་དེ་ཤག་དེ་གཅིག་རེད་འདུག་ད་ཡིན་ནའང་དེ་གསུང་འཕྲིན་དེ་ཚོ་ཕ་གིར་ནི་ཏག་ཏག་འབྱོར་མ་ཐུབ་པ་དང་། འོ་དེ་ཚོ་གི་ཐོག་ནས་ད་སྐུ་ངོ་རང་གི་དགོངས་པ་ནང་བཞིན་གི་ཨ་ནི་ཅིག་དོན་འཕྲིན་དེ་སོན་མེད་པ་དེ་འདྲའི་གནས་ཚུལ་ཞིག་ཆགས་ཡོད། འོ་དེ་ཡིན་དུས་ན། ད་རྒྱ་གར་གཞུང་གི་གསུང་འཕྲིན་དེ་རི་ཆར་སན་གྱིས་བོད་གཞུང་ལ་མ་ཕུལ་བ་དེ་གིས་ཨ་ནི་རྒྱ་གར་གཞུང་ལ་བོད་གཞུང་གི་རོགས་རམ་ག་རེ་དགོས་ཀྱི་ཡིན་པའི་ལན་གང་ཡང་འབྱོར་ཡོད་མ་རེད། དེ་མ་འབྱོར་བ་ཙམ་དུ་མ་ཟད་ནེ་རུ་གིས་མར་སློབ་སྟོན་གནང་ཡ་དེ་ཚོ་ཨ་ནི་བོད་གཞུང་ལ་འབྱོར་ཡོད་མ་རེད། ག་རེ་འབྱོར་བ་ཡིན་ན་དེ་སྟེང་གི་ཐབས་ཤེས་ཅིག་སྲིད་པ་རེད། ཡིན་ནའང་དེ་བྱུང་ཡོད་མ་རེད། ཨ་ནི་སྐབས་དེ་བོད་གཞུང་ལ་ད་དེ་སྐབས་དེ་དུས་རྒྱ་གར་གཞུང་གི་རོགས་རམ་གལ་སྲིད་དགོས་ཀྱི་ཡོད་པ་དབང་དུ་བཏང་ན་ཡང་ད་རོགས་རམ་དེ་གནང་ཐུབ་ཡོད་མ་རེད། ག་རེ་ཟེར་ན་དེ་བར་གྱི་ལན་དེ་འབྱོར་ཡོད་མ་རེད། མ་འབྱོར་བ་དེ་དབྱིན་ཇི་དེ་གིས་ཕ་གི་དེ་ནས་ཉར་ནས་བཀག་བསྡད་འདུག་འོ་དེ་འདྲ་རེད་ཤག་ད་དེ་ལ་དེའི་གནས་ཚུལ་དེ་འདི་ནང་གསལ་པོ་འདུག་ད་དེ་ལ་དཔག་ན་ཨ་རིའི་གཞུང་དང་རྒྱ་ནག་དམར་ཤོག་གི་བར་གཏོང་རྒྱུ་གི་གསུང་འཕྲིན་དེ་ཚོ་ཕུལ་ནས་བོད་གཞུང་ལ་ཨ་ནི་ཁ་ཐུག་ཕུལ་མེད་པ་དང་། དེ་ཕལ་ཆེར་དབྱིན་ཇི་དེ་ལག་པ་ནས་ཐེབས་ནས་དེ་འདྲ་ཞིག་གི་རྐྱེན་གྱིས་ནི་བྱུང་ཡོད་ས་མ་རེད་བསམ་ས་ཞིག་འདུག་ད་དེ་ཚོ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ད་གིན་གང་དང་ད་སྲིད་ཇུས་འཛིན་ཕྱོགས་ཕལ་ཆེར་གཅིག་པ་འདྲ་བོ་རེད་བསམ་གི་འདུག་ག་ཟེར་ན་ཁོ་རང་གིས་བོད་ཀྱི་ལམ་ལུགས་དེ་ཕུལ་དུ་བྱུང་བ་ཞིག་ཡིན་པའི་བསྒྱུར་བཅོས་གཏོང་དགོས་མི་འདུག་ཟེར་ཡ། ད་ལྟ་དབྱིན་ཇི་དེ་ད་ནི་གོང་ནས་སྐུ་ངོ་ཁོ་རང་གསུངས་དང་འདུག་ད་དབྱིན་ཇི་ངོ་མ་དབྱིན་ཇི་མི་དེ་སྐུ་ངོ་ལ་ཐུག་དུས་ན་ད་བོད་གཞུང་གི་ལམ་ལུགས་དེ་དཔེ་ལམ་ལུགས་དཔེ་ཡག་པོ་འདུག་ཟེར། ད་འཛམ་བུ་གླིང་རྒྱལ་ཁབ་སུ་གང་ལ་ཡང་མེད་ཀྱི་དེ་འདྲ་གི་དཔེ་ཁྱད་དུ་འཕགས་པའི་ལམ་ལུགས་དེ་འདྲ་རེད་ཤག་བོད་གཞུང་གི་ལམ་ལུགས་ལ་ཁྱོན་ནས་བསྒྱུར་བཅོས་གཏོང་དགོས་ཡ་མི་འདུག་ཟེར་ནས་ཁོ་རང་གི་ལྟ་ཚུལ་དེ་འདྲ་བཤད་འདུག་དེ་སྐུ་ངོ་ཧང་སངས་འདུག་ ད་སྐུ་ངོ་དགོངས་པ་ལ་བོད་གཞུང་གི་ལམ་ལུགས་དེ་བོད་མིའི་ལམ་ལུགས་དེ་ད་བསྒྱུར་བཅོས་གཏོང་དགོས་ཡ་ཅིག་མ་གཏོགས་ཁྱོན་ནས་འགྲིག་གི་མེད་པ་ཅིག་གསལ་བོ་གཟིགས་ཀྱི་ཡོད་རེད་དེ། དབྱིན་ཇི་དེ་གི་དེ་ལས་ལྡོག་ནས་བཤད་ཀྱི་ཡོད་རེད། བསྒྱུར་བཅོས་གཏོང་དགོས་ཡ་ཁྱོན་ནས་མི་འདུག་དཔེ་ཡག་པོ་འདུག་ཟེར། ཁོ་ག་རེ་བྱས་ནས་དེ་འདྲ་ལབ་ཀྱི་ཡོད་རེད། བྱས་ཙང་སྐུ་ངོ་དེ་ལ་དཔེ་ཧང་སངས་འདུག་འོ་ད་དེ་འདྲ་གི་གནས་ཚུལ་བཤད་ནས་གང་ལྟར་ཀྱང་ཁོས་བོད་དེ་གི་སྔོན་མ་ནང་བཞིན་བཞག་ཡ། གཞན་པ་སུ་གཅིག་གིས་ཀྱི་ལག་པ་མ་འཆང་ཡ་དང་ཤུགས་རྐྱེན་མ་སླེབས་ཡ། དབྱིན་ཇི་རང་གི་ད་ཀྱི་ཤུགས་འགྲོ་གཙོ་བོ་བཟུང་བའི་ཐོག་ནས་གནས་ཡ། འོ་དེ་འདྲ་གི་བསམ་བློ་བཏང་ནས་བཟུང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཞུས་མ་ཐག་པ་གི་དེ་འདྲ་གི་ད་བོད་ཛ་དྲག་གི་སྐབས་སུ་ནི་གལ་ཆེན་པོ་གི་གསུང་འཕྲིན་དེ་ཚོ་བོད་ཀྱི་ད་བོད་གཞུང་ལ་ཏག་ཏག་སླེབས་མ་བཅུག་པ་བྱས་ནས་དེ་འདྲ་གི་ད་བར་ལ་བར་གཅོད་ཆེན་པོ་བྱས་ཤག་ད་དེ་ཚོའི་སྐོར་ལ་ནི་སྐུ་ངོ་ཁོ་རང་ག་རེ་གསུངས་འདུག་ཟེར་ན། གལ་ཏེ་བོད་གཞུང་གིས་ནེ་རུ་དང་ནི་ཨ་རིའི་གོ་སྐོན་གསུང་འཕྲིན་རྣམས་དང་ཐ་ན་དམར་ཤོག་གི་གྲོས་འགོ་བཏོན་པ་བཅས་ལ་བཀའ་ལན་ཚུལ་བཞིན་དུ་གནང་ཡོད་ན། གྲུབ་འབྲས་ཆེན་པོ་མ་བྱུང་ཡང་མ་མཐའ་ཡང་ད་ལྟའི་གནས་སྟངས་འདི་ལས་ཡག་ཙམ་ཞིག་ང་ཚོ་བྱུང་ཡོད་པ་ངས་ད་དུང་ཡང་ཡིད་ཆེས་བྱེད་ཀྱི་ཡོད། ད་གསུང་འཕྲིན་དེ་ཚོ་འབྱོར་ནས་ཏག་ཏག་ཅིག་བྱུང་ཡོད་ན་ད་ལྟའི་གནས་སྟངས་འདི་ལས་ཡག་ཙམ་ཞིག་བྱུང་ཡོད་རེད་ཟེར་སྐུ་མདུན་སྐུ་ངོ་ཁོ་རང་གིས་ཡིད་ཆེས་གནང་གི་འདུག་ཡིན་ནའང་དེ་བྱུང་ཡོད་མ་རེད། མ་བྱུང་བ་དེ་ཡར་བལྟས་པ་ཡིན་ན་དབྱིན་ཇི་དེ་གིས་ད་དེའི་བར་ནས་བཀག་བསྡད་པ་ཅིག་འོ་དེ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ན་དེའི་སྐྱོན་གྱི་རྩ་བ་དེ་ཡང་དབྱིན་ཇིའི་སྒྲིག་ཆས་ཚོ་ནས་ཡོད་འཕྲི་ལ་ཐུག་ཡོད་པ་ནི་གོང་དུ་སྨོས་མ་ཐག་པ་གསུང་ཚིག་དེ་ཚོ་གིས་ཤེས་ཀྱི་འདུག་ཟེར། དེ་དོན་ཚན་གཉིས་པ་དེ་ཡིན། དེ་ནས་ད་དོན་ཚན་གསུམ་པ་དེ། ཡང་དབྱིན་ཇི་མི་དེ་གིས་ག་རེ་བྱས་འདུག་ཟེར་ན། ད་གཙོ་བོ་རྒྱ་ནག་དང་བོད་ཀྱི་བར་ལ། ད་སྐབས་དེ་དུས་1949ལོ་ལ་ནི་ལྷ་ས་ན་ཡོད་པ་ད་གོ་མིན་ཏང་གི་ཚབ་དང་དེ་འདྲའི་གི་རྒྱ་མི་ཚང་མ་བོད་ནས་མར་སྤོས་པ་རེད་བ། ད་སྤོས་རྒྱུ་དེ་ཡང་ད་ལྟ་དབྱིན་ཇི་མི་དེ་གིས་བོད་གཞུང་ལ་ད་སྐུལ་མ་བྱས་ནས་འོ་དེ་སྤོ་དགོས་ཀྱི་རེད་ཟེར་ནས་དེ་འདྲའི་སྐུལ་མ་བྱས་པ་ལ་བརྟེན་ནས་སྤོས་པ་རེད། དེ་ཟེར་ནས་སྐབས་དེ་དུས་ཀྱི་ད་ལྷ་ས་ན་ཡོད་པ་གོ་མིན་ཏང་གི་དོན་གཅོད་ཁྲུའུ་ཀྲང་དེ་གིས་རྗེས་མ་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་ལ་ཞུས་འདུག་ཨ། འོ་དེ་འདྲ་བྱས་སོང་ཟེར། དབྱིན་ཇི་མི་དེ་གིས་ནི་བོད་གཞུང་ལ་ཞུས་པ་ནང་ལྟར་གྱི་བོད་གཞུང་གིས་དེ་ལག་བསྟར་དེ་ནི་ཁོང་ཚོ་མར་སྤོས་སོང་ཟེར། དེ་དེ་ད་རྒྱ་མི་ཚང་མ་སྤོས་བཞག་པ་རེད་བ། དེ་རེད། དེ་སྤོས་པ་རྐྱེན་གྱིས་དེའི་གནས་ཚུལ་དེ་གོ་ནས་དེ་ལ་ནི་གོ་མིན་ཏང་དང་གུང་ཁྲན་ཏང་ཕྱོགས་ཚང་མས་དེ་ལ་དཔེ་སྐྱོན་བརྗོད་བྱས་ཡོད་རེད། མ་དགའ་བ་ཆེན་པོ་བྱུང་ཡོད་རེད། ཚང་མ་ད་དེ་ཞེ་པོ་ཕོག་ཡོད་ས་རེད་བ་དེ། དེ་ཕོག་པའི་རྐྱེན་གྱིས་ཨ་ནི་པེ་ཅིན་རླུང་འཕྲིན་ཁང་ནས་སྤེལ་བའི་དྲིལ་བསྒྲགས་ལ་ཡང་གློ་བུར་དུ་འགྱུར་ལྡོག་ཆེན་པོ་བྱུང་སོང་། ད་འགྱུར་ལྡོག་ག་རེ་བྱུང་བ་རེད། འོ་རྒྱ་ནག་དམར་ཤོག་གིས་ཨ་ནི་སྐབས་དེ་དུས་རྒྱ་མི་སྤོ་ཡག་གི་ལས་དོན་དེ་དབྱིན་ཇི་བཙན་རྒྱལ་རིང་ལུགས་པས་ངན་སྐུལ་བྱས་པ་ལ་ཨ་ནི་བོད་གཞུང་གིས་ལག་བསྟར་གནང་ནས་ད་བྱས་སོང་ཟེར་ནས། ད་དབྱིན་ཇི་དང་བོད་གཉིས་འབྲེལ་བ་ཡོད་པ་ཅིག་དང་དབྱིན་ཇི་འཛུལ་བསྡད་པ་ཅིག་ད་དེ་འདྲའི་གི་གནས་ཚུལ་ཡོད་པ་ཅིག་ནི་རྒྱ་ནག་གིས་སྐབས་དེ་དུས་དྲིལ་བསྒྲགས་བྱས་སོང་ཟེར། དེ་དང་མཉམ་དུ་བོད་ནས་རྒྱ་རིགས་ཕྱིར་འབུད་བྱས་པའི་རྒྱུ་མཚན་དངོས་དེ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་བཅིངས་འགྲོལ་བྱེད་པ་ལ་འགོག་རྐྱེན་བཟོ་བའི་ཆེད་རེད་ཟེར་ནས་ད་རྒྱ་ཕྱོགས་ནས་མར་སྐད་ཆ་འདི་འདྲ་བཤད་ཡོང་བ་ཟེར། དེ་བཤད་ཡོང་དུས་ད་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གིས་ད་བོད་བཅིངས་འགྲོལ་གཏོང་དགོས་རེད་ཟེར་ཡ་ཚིག་དེ་གསར་དུ་སླེབས་པ་རེད། དེའི་སྔོན་ལ་དེ་སྐད་ཆ་དེ་ཡོད་མ་རེད། ད་བོད་བཅིངས་འགྲོལ་གཏོང་དགོས་ཟེར་སྐད་ཆ་དེ་ག་རེ་བྱས་ནས་སླེབས་པ་རེད། དབྱིན་ཇི་རྐྱེན་པས། དབྱིན་ཇི་གིས་བོད་ལ་བཀའ་གནང་རྗེས་རྒྱ་མི་ཚང་མ་སྤོས། ཨ་ནི་རྒྱ་མི་ཁོང་ཁྲོ་ལངས། དེ་ནས་ད་ཡར་བོད་ལ་ཡར་འགྲོ་གི་ཡིན། ཨ་ནི་བོད་བཅིངས་འགྲོལ་གཏོང་གི་ཡིན། ད་དེ་མ་བྱས་ན་ཡོང་གི་མ་གཏོགས་དབྱིན་ཇི་ཅིག་བྱེད་ཀྱི་འདུག་ཟེར་གི། འོ་ད་སྐད་ཆ་ཞིག་ཡོང་ཡ་དེ་དུས་སུ་ཡོང་བ་རེད། ད་དོན་དམ་པ་ད་རྒྱ་མི་ཡིན་ན་ཁོ་རང་ཡར་བཙན་འཛུལ་བྱེད་ཡག་གི་བསམ་བློ་ཡོད་བསྡད་པ་དེ་ཡིན་ན་ཁ་གཡར་ས་དེ། ད་ལྟ་དབྱིན་ཇི་གི་ངན་སྐུལ་བྱས་པ་དེ་ལ་ཁ་གཡར་བ་ཡིན། འོ་ཁོང་ཚོ་གི་གོ་ད་བོད་ལ་བཙན་འཛུལ་བྱེད་ཡག་གི་ཁ་གཡར་ས་དང་ཉེས་འདོགས་ས་ཅིག་དེ་ནས་བྱུང་བ་རེད། ད་དེ་བྱུང་ཡ་དེ་དབྱིན་ཇི་དེ་གི་བྱེད་སྟངས་ལ་དེ་ནས་བྱུང་ཤག་དེ་ཚོ་ཡང་ཤེས་དགོས་ཀྱི་རེད་ཤག་བསམ་གྱི་འདུག་དེ་གཅིག་རེད། དེ་ནང་བཞིན་ད་སྐབས་དེ་དུས་སྤྱིར་བཏང་གི་དབྱིན་ཇིའི་གསར་འགྱུར་ཁག་དེ་ཚོའི་ནང་ལ་ད་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ཡག་གི་སྐད་ཆ་དེ་ཚོ་དབྱིན་ཇིའི་གཞུང་གིས་ནམ་ཡང་ཁས་ལེན་བྱེད་ཀྱི་མེད་ཟེར། ཡང་ཅིག་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་དེ་འདྲའི་གསར་འགྱུར་དེ་འདྲ་ཡང་ཐོན་པ་རེད། དེའི་ཐོག་ནས་དེ་གི་ད་ཕྱོགས་གཞན་པ་གཅིག་ནས་ཅིག་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཞིག་དེ། ཕྱོགས་གཞན་པ་གཅིག་ནས་ད་ལྟ་རྒྱ་ནག་གིས་བཤད་བསྡད་ཡག་གི་ད་བོད་ནང་ལོགས་དབྱིན་ཇི་བཙན་རྒྱལ་རིང་ལུགས་པ་མཐར་སྐྲོད་གཏོང་གི་ཡིན། བོད་བཅིངས་འགྲོལ་གཏོང་གི་ཡིན་ཟེར་ཡག་གི་དེའི་སྐད་ཆ་བཤད་དགོས་ཡག་གི་གཞི་རྩ་དང་རྐྱེན་རྩ་ཅིག་ཆགས་ཡོད་རེད། འོ་དེ་ཡིན་དུས་ན་དེ་ཚོ་གི་ད་དབྱིན་ཇིའི་སྐད་ཆ་དེ་ཚོ་གི་བོད་ལ་ད་ཕན་དང་གནོད་ག་རེ་བྱུང་ཡོད་རེད་ཟེར་ན། ཕལ་ཆེར་ཕན་དང་གནོད་ཆེ་བ་བྱུང་ཡོད་བསམ་པ་འདྲ་བོ་དེ་འདྲ་མཐོང་གི་འདུག་འོ་དེ་དོན་ཚན་གཅིག་རེད། ད་དེ་ནས་དོན་ཚན་བཞི་པ་དེ་ག་རེ་ཟེར་ན། ཡང་སྐུ་ངོ་ཕྱག་ལས་སྐོར་ལ་བར་ཆད་ཅིག་ག་རེ་བྱུང་འདུག་ཟེར་ན། ད་རྗེས་མ་དེ་འདྲའི་གི་ད་རྒྱ་གར་ནང་ནས་ཕར་ནི་རྒྱ་གར་གི་ད་བོད་ལ་ནི་རོགས་སྐྱོར་བྱེད་ཡ་དང་། ད་ཨ་མི་རི་ཀས་རོགས་སྐྱོར་བྱེད་ཡ་དང་། དེ་འདྲའི་གི་ཅིག་གསུང་འཕྲིན་ཕར་བཏང་ཟེར་ན། དེ་ད་ཕྱག་ལས་དེ་ཚོ་ལ་དོན་ཕན་ལྡན་པ་འགྲོ་མ་བྱུང་བ་རེད་བ། ཡིན་ནའང་ད་རྒྱ་ནག་གིས་ལ་ནི་བོད་ལ་ཡ་བཙན་འཛུལ་བྱེད་འགྲོ་བྱེད་འགྲོ་གི་ད་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་དེ་ད་མཐའ་མ་དེ་ལ་ཐབས་ཤེས་འགྲོ་ད་མེད་པ་བྱས་ནས། ད་ག་རེ་བྱེད་དགོས་ཟེར། ད་སྐུ་ངོ་ཁོ་རང་དངོས་སུ་ཕར་རྒྱ་ནག་པེ་ཅིང་རང་ལ་ཕར་ཕེབས་ན། ཨ་ནི་བོད་ཁུལ་ནས་རྒྱ་མི་འགོ་བ་ཚོ་ཐུག་ན་ཅིག་ད་བྱེད་ཡ་མེད་འགྲོ། དེ་མ་གཞི་ད་ཐབས་ཤེས་གཞན་པ་མི་འདུག་དགོངས་ནས་ད་རྒྱ་ནག་ལ་ཕེབས་ཡ་གཏན་འཁེལ་ནས། ནི་ཕེབས་ཡག་གི་ད་ཧོང་ཀོང་བརྒྱུད་ནས་ཕེབས་དགོས་དུས་ནི་བི་ཟ་ཐོངས་མཆན་ཞུ་དགོས་འདུག་དབྱིན་ཇི་གཞུང་ལ། དབྱིན་ཇི་གཞུང་དེ་དབྱིན་ཇི་གཞུང་དེ་ཡང་བི་ཟ་སྤྲད་མི་འདུག་རྒྱ་ནག་ལ་ཕར་འགྲོ་ཡ་དེ་དཔེ་དེ་བཀག་བཞག་འདུག་ཁྱོན་ནས་བི་ཟ་སྤྲད་ཆོག་གི་མེད་ཟེར། དེ་ག་རེ་བྱས་ནས་མ་སྤྲད་པ་ཟེར་ན་དེ་ལ་སྐུ་ངོ་ཁོ་རང་གིས་ག་རེ་གསུངས་འདུག་དེ་ནི་བོད་པས་རྒྱ་མི་ལ་ནི་ཐད་ཀར་བཀའ་མོལ་གནང་བ་ལ་དབྱིན་ཇི་གཞུང་གིས་དགའ་མོས་མ་གནང་བའི་དབང་གིས་ཡིན་པ་འདྲ་ཟེར། ད་བོད་དང་རྒྱ་གཉིས་ཁ་ཐུག་ཏུ་ངོ་ཐུག་ནས་གདོང་དང་གདོང་ཐུག་ནས་དངོས་སུ་ངོ་ཐུག་ནས་སྐད་ཆ་བཤད་ཡ་ལ་དབྱིན་ཇི་གཞུང་དགའ་གི་ཡོད་མ་རེད་ཟེར། ག་རེ་བྱས་ནས་མ་དགའ་བ་རེད། དེ་རྒྱ་དང་བོད་གཉིས་དངོས་སུ་ངོ་ཐུག་ནས་ཀྱི་གནས་ཚུལ་ཡག་པོ་ཆགས་ནས་ཞི་འགྲིག་བྱུང་བ་ཡིན་ན། དབྱིན་ཇི་གཞུང་མ་དགའ་བ་བྱེད་དགོས་ཡག་རྒྱུ་མཚན་ག་རེ་རེད། ཨོ་དེ་འདྲའི་གི་བྱེད་འདོད་གི་སྐུ་ངོ་རྒྱ་ནག་ལ་ཕར་ཕེབས་བཅུག་ཡོད་མ་རེད། བི་ཟ་སྤྲད་ཡོད་མ་རེད། དེའི་ཀྱང་ངས་ཐ་མ་གོ་ད་ཀྱང་རྒྱ་ནག་ལ་ཕེབས་ཐུབ་མི་འདུག་ཨ། ཨོ་ད་དེ་འདྲའི་གི་གནས་ཚུལ་ཅིག་བསྟན་འདུག་དེ་ནང་བཞིན་ད་སྐབས་དེ་དུས་སྐུ་ངོ་རྒྱ་ལོ་དོན་གྲུབ་གཅིག་པུ་མ་རེད། དེ་རྗེས་ནས་ནི་ཞྭ་སྒབ་པ་ལ་སོགས་པ་ཁོང་ཚོའི་སྐུ་ཚབ་ཚོགས་ཆུང་དེ་ནི་རྒྱ་གར་ལ་ཡོང་། རྒྱ་གར་ནས་ཧོང་ཀོང་བརྒྱུད་ནས་ཕར་རྒྱ་ནག་ལ་པེ་ཅིང་ལ་གྲོས་མོལ་བྱེད་ག་འགྲོ་ཟེར་དུས་འགྲོ་ཐུབ་ཡོད་མ་རེད་བ། བི་ཟ་སྤྲད་ཡོད་མ་རེད། དབྱིན་ཇིས་བཀག་པ་རེད་མ་གཏོགས་གཞན་པ་མ་རེད། དབྱིན་ཇིས་བི་ཟ་མ་སྤྲད་པ་ཅིག་ནི་རྒྱ་གར་ནས་ལྷག་པ་རེད། ཕར་པེ་ཅིང་ལ་འགྲོ་ཐུབ་ཡོད་མ་རེད་བ། ཨོ་དེ་བྱས་ནས་ད་དེ་ཚོ་ཚང་མ་དབྱིན་ཇི་གཞུང་གིས་བཀག་པའི་རྒྱུ་མཚན་དེ་ད་ད་གིན་གྱི་བསམ་བློ་དེ་ངས་མ་དང་གཅིག་པ་འདྲ་བོ་གཅིག་རེད། དེ་ནས་ད་དོན་ཚན་གཅིག་ག་རེ་འདུག་ན་རྗེས་མ་མཐའ་མ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཞུས་པ་རེད། ད་བོད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུས་པའི་སྐབས་སུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུས་དུས་ན་ད་སྐབས་དེ་དུས་བོད་ལ་རྒྱུས་ཆེ་ཤོས་དེ་རྒྱ་གར་གཞུང་དང་དབྱིན་ཇི་གཞུང་ད་ཨ་མི་རི་ཀའི་གཞུང་དེ་ཚོ་རེད། ཨ་ནི་བོད་ལ་རོགས་པ་བྱེད་ཐུབ་མཁན་ནུས་པ་ཡོད་ན་དེ་ཚོ་ནུས་པ་ཆེ་ཤོས་དེ་རེད། དེ་ནི་ཁོང་ཚོ་གསུམ་གའི་སྐད་ཆ་དེ་ག་རེ་བྱས་པ། བོད་ལ་རོགས་པ་བྱས་ཡོད་མ་རེད། ལྷག་པར་དུ་ཡང་དབྱིན་ཇི་གཞུང་གིས་ད་བོད་དེ་ག་རེ་ཟེར་ད་ཅིག་རང་དབང་ལྡན་པའི་ལུང་པ་ཅིག་ཡིན་དང་མིན་དེ་ཁྲིམས་ཐོག་ནས་གསལ་པོ་ཡོད་མ་རེད། དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་ལ་ཇུས་གཏོགས་འདྲ་མ་བྱས་ན་ཡག་གི་རེད་ཟེར་ཡ་དེ་འདྲའི་གི་སྐད་ཆ་བཤད་བཞིན་འདུག་བ། བྱས་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་བོད་ཀྱི་དོན་དག་དེ་ལ་ལག་པ་མ་འཆང་བ་རེད། གོ་ད་འདི་1950ཐམ་པའི་ལོ་གི་ཐོག་དང་པོ་དེ་རེད། དེ་ལ་གྲོས་ཆོད་གང་ཡང་བཞག་ཐུབ་ཡོད་མ་རེད། དོན་ཚན་ད་ཕན་ཐོགས་གང་ཡང་བྱུང་ཡོད་མ་རེད། ད་གཞུག་གུ་1959དང་60རེད། དེ་ལ་གྲོས་ཆོད་ཁ་ཤས་བཞག་ཡོད་རེད་མ་གཏོགས་དང་པོ་དེ་ལ་དབྱིན་ཇི་གཞུང་གི་སྐད་ཆ་དེ་ལ་བརྟེན་ནས་ཨ་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་འགུལ་སྐྱོད་གང་ཡང་བརྒྱབ་མི་འདུག་བ། དེ་ཚོ་ཡང་དཀའ་ངལ་དེ་དབྱིན་ཇི་རེད། འོ་དེ་འདྲའི་གི་གནས་ཚུལ་གི་ད་མདོར་བསྡུས་བཏང་ན། ད་དབྱིན་ཇི་གཞུང་གི་མི་སྣ་གི་བོད་མི་ནང་ཁུལ་ལ་འགལ་ཟླ་བསླངས་ནས་ཆིག་སྒྲིལ་མེད་པར་བཟོས་པ། ད་གིན་རྭ་སྒྲེང་རིན་པོ་ཆེ་ལ་སོགས་དེ་དཔེ་མཚོན་དེ་གཅིག་རེད། དེ་ནང་བཞིན་ད་རྒྱ་གར་དང་ཨ་རིས་བོད་ལ་རོགས་རམ་གནང་མདོག་གི་གསུང་འཕྲིན་རེད། རྒྱ་ནག་གིས་བོད་ལ་གྲོས་མོལ་བྱེད་མདོག་གི་གསུང་འཕྲིན་དེ་ཚོ་བོད་གཞུང་ལ་དུས་ཐོག་ཏུ་འབུལ་མ་བཅུག་པ། དེ་ལ་ལན་ཡང་གནང་མ་བཅུག་པ། དེ་ནང་བཞིན་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་ཁ་གཡར་ས་དང་རྐྱེན་རྩ་བྱས་པ། དེ་ཚོ་ཚང་མ་དབྱིན་ཇིས་བྱས་བཞིན་འདུག་དེ་ནང་བཞིན་བོད་མི་རྣམས་ཧོང་ཀོང་བརྒྱུད་ནས་རྒྱ་ནག་ལ་གྲོས་མོལ་གནང་གི་ཕེབས་མ་བཅུག་པ། དེ་ནང་བཞིན་ད་བོད་དོན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཏུ་མ་བཅུག་པ། དེ་ཚོའི་གནས་ཚུལ་ཚང་མ་ད་ལྟ་བཀའ་བློན་སྦུག་ཐུབ་པ་ལས་བཟོ་བ་འདི་ནང་ལོགས་ལ་མར་གསལ་པོ་འཁོད་དེ་བཞག་མཐོང་ཐུབ་ཡ་ཅིག་རེད་ཤག་དེ་དང་མཉམ་དུ་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་གིས་ད་རླབས་ཆེ་བའི་མཛད་འཕྲིན་ད་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་ཕྱག་ལས་ལ་ད་དབྱིན་ཇིས་དེ་ལ་འགལ་རྐྱེན་བར་ཆད་བཟོས་ནས། ད་སྐུ་ངོ་ཁོ་རང་གིས་དཔེ་གཏིང་ཟབ་པ་དཔེ་གཟིགས་རྒྱང་རིང་བའི་དགོངས་པ་གི་འཆར་གཞི་དེ་འདྲ་མང་པོ་ཅིག་ཨ་ནི་དགོངས་པ་ནང་བཞིན་འགྲུབ་མ་ཐུབ་པ་དེ་འདྲ་གི་རྐྱེན་ཆགས་ཤག་འོ་ད་འདི་འདྲ་ད་མདོར་ན། ད་དེ་འདྲའི་ཆབ་སྲིད་ཀྱི་གནས་ཚུལ་མང་པོ་དབྱིན་ཇི་གི་ད་ཆབ་སྲིད་ཀྱི་གཡོ་འཕྲུལ་ཟེར་ན་མི་འགྲོ། དེ་འདྲའི་ད་ངས་འདི་ལ་དབྱིན་ཇི་གི་གྲིབ་ནག་ཟེར། ད་ང་ཚོ་བོད་སྐད་ལ་གྲིབ་མ་ནག་པོ་གྲིབ་མ་ནག་ཟེར་གི་རེད་བ། མིའི་གྲིབ་མ་ནག་པོ། གྲིབ་མ་ནག་པོ་ཐེབས་པ་ནི་ཨ་ནི་དེ་གི་གནོད་སྐྱོན་ཐེབས་ཀྱི་ང་ཚོ་གཏམ་དཔེ་ཡོད་རེད། འོ་དེ་ནང་བཞིན་དེ་དབྱིན་ཇིའི་གྲིབ་ནག་དེ་མང་པོ་ཅིག་ང་ཚོ་བོད་ལ་ཕོག་ཤག་ཟེར་སྐབས་དེ་དུས། འོ་དེ་ཕོག་པ་ལ་བརྟེན་ནས་ཨ་ནི་བོད་ཀྱི་དཀའ་རྙོག་འདི་ཚབས་ཇེ་ཆེ་དང་ཐབས་ཇེ་སྡུག་འོ་དེ་འདྲ་ཅིག་ཆགས་ཤག་ད་འདི་འདྲའི་ཡིད་སྐྱོའི་གནས་ཚུལ་འདི་ད་བཀའ་བློན་སྦུག་ཐུབ་པ་འདི་མཐོང་མཁན་གྱི་བོད་མི་ཚོ་གི་ལ་ཞིམ་པོ་ཞེ་དྲག་མེད་ན་ཡང་མཐོང་རྒྱུ་རེད། འོ་དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། ངག་དབང་འཇིགས་མེད་ལགས་ཐུགས་རྗེ་གནང་། ཨ་ནི་ང་ཚོས་ད་ལྟ་འདི་ནི་བགྲོ་གླེང་རིམ་པ་གསུམ་པ་དེ་འགྲོ་ཡ་ཡིན། དགོངས་ཚུལ་གསུང་མཁན་དང་དྲི་བ་ཕུལ་མཁན་ཚང་མ་གིས་ཆུ་ཚོད་སྐར་མ་2ཀྱི་ནང་ལ་མཇུག་བསྡུ་ཐུབ་པ་ཅིག་གནང་རོགས་གནང་། ང་ཚོ་ཆུ་ཚོད་ཀྱི་ཞེ་དྲག་ལྕོགས་ཀྱི་མི་འདུག་ད་དེ་རིང་དེ་ལ་ཨ་ནི་བཀའ་སློབ་གནང་མཁན་ཚང་མ་དང་ད་ག་ནང་བཞིན་ཨ་ནི་ཚོགས་ར་ནང་ལ་ཕེབས་མཁན་ཨ་ནི་འདི་གའི་གྲ་སྒྲིག་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སོ་སོ་ངོས་ནས་དྲི་བ་ཞིག་གི་ཞུ་ཡ་མེད། སོ་སོ་ལ་བསམ་ཚུལ་ཅིག་ཁ་ཤས་ཤིག་ཡ་ཞུ་ན་བསམ་སོང་། ད་རྩ་བའི་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དངོས་གནས་དྲང་གནས་འདི་འདྲའི་གི་ང་ཚོ་ལ་ཅིག་བཀའ་དྲིན་ཆེན་པོ་ཧ་ལས་པ་ག་ནས་སྤྱི་པའི་དོན་དག་ལ་དཀའ་ལས་རྒྱག་མཁན་འདི་འདྲ་ཅིག་ཡིན་པ་བཤད་མ་དགོས་པ་ཅིག་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་རེ་སེམས་ཅིག་གིས་ བཀའ་དྲིན་ལ་བསམ་ཤེས་མ་ཡིན་པའི་སྒང་ནས་ཅིག་ཆོག་ཤེས་བྱེད་བསྡད་མཁན་དེ་འདྲའི་གི་རེ་སེམས་ཅིག་ཡོང་བསྡད་ཡོད་རེད། དེ་ཚོ་སྒང་ལ་ད་རེས་ཀྱི་བརྒྱུད་ལམ་འདི་བརྒྱུད་དེ་ནས་ཨ་ནི་ད་རྣམ་པ་ཚོ་ངོས་ནས་ཅིག་ལམ་སྟོན་འདྲ་བོ་ཅིག་གནང་ཐུབ་ན་ཧ་ལས་པའི་ཡག་པོ་འདུག་ཟེར་ནས་བརྒྱུད་ལམ་འདི་བརྒྱུད་དེ་ནས་ཨ་ནི་ཅིག་ཆོག་ཤེས་བྱེད་བསྡད་མཁན་དང་ཨ་ནི་སྐུ་ངོ་ལ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་མཚན་སྨད་ཞུས་བསྡད་མཁན་དེ་འདྲའི་རེ་སེམས་ཅིག་ཡོང་གི་ཡོད་རེད། དེ་ཚོ་ལ་ཨ་ནི་ཅིག་སྐྱོག་ལ་མ་འགྲོ་བའི་ཆེད་དུ་ཨ་ནི་ལམ་སྟོན་ཡག་པོ་ཞིག་གནང་ཡག་གི་ཨ་ནི་འབོད་སྐུལ་ཅིག་ཞུ་གི་ཡོད། ཨ་ནི་དེ་ལ་ཨ་ནི་ཅིག་སྐུ་ངོ་འདི་ག་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་ལ་ལམ་སྟོན་ཅིག་གནང་རོགས་གནང་ཞེས་ཞུ་གི་ཡོད། ཐུགས་རྗེ་ཆེ། ལམ་སྟོན་བྱེད་ཁག་པོ་འདུག་བ། ཡིན་ན་ད་གིན་ངས་འདི་རོབ་ཞུས་པ་ནང་བཞིན་རེད། ང་ཚོ་མི་སུ་དང་སུ་ལ་ཡིན་ན་ཡང་སྐྱོན་མེད་མཁན་མི་གཅིག་གི་ཡོད་མ་རེད་བ། ཨ་ནི་རྒྱ་ལོ་དོན་གྲུབ། སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་གིས་འདི་ནང་ལ་བྲིས་འདུག་བ། མགོ་ད་ག་རང་ལ། འགའ་ཤས་ཅིག་ང་རང་གིས་ཡང་ལངས་ཕྱོགས་ཅིག་ཟིན་ནས་ཐག་ཅིག་བཅད་ནས་ཨ་ནི་དེ་ལ་ཨ་ནི་ཅིག་འདོད་པ་མ་ཚུགས་ནས་སྐད་ཆ་ལབ་མཁན་དེ་འདྲ་ཡོང་གི་རེད། འགའ་ཤས་ཅིག་ཡང་ངས་ནོར་འཁྲུལ་བཏང་མེད་ན་ཡང་ནོར་འཁྲུལ་མཐོང་ནས་བཤད་མཁན་ཅིག་ཡོང་གི་རེད། དེ་འདྲ་གསུངས་འདུག་བ། ད་རིང་འགའ་ཤས་ཡང་ནོར་འཁྲུལ་ཡོང་མི་སྲིད་པ་མ་རེད་བ། དྲང་པོ་བཤད་ན། ད་དེ་ངས་འདི་འདུག་མི་འདུག་ཟེར་ངས་ལབ་གི་མེད་དེ། སྤྱིར་བཏང་གི་མི་གི་སྐད་ཆ་བཤད་པ་ཡིན་ན་དེ་འདྲ་ཡོང་གི་རེད་བ། དེ་ཡོང་དུས་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན། སྤྱི་ཡོངས་ཀྱི་རྒྱ་ཆེ་ས་དེ་ཚོ་ལ་བོད་སྤྱི་པའི་དོན་དག་ལ་ག་ཚོད་ཕན་ཐོགས་བྱུང་ཡོད་མེད་དང་རྒྱ་ཆེ་ས་ནས་བསམ་བློ་བཏང་ནས། ཨ་ནི་ཆུང་ངུ་ཆུང་ངུ་དེ་ཚོ་ལ་ཞེ་དྲག་རང་ཁོ་ཡོ་བསྲང་བྱས་ན་བྱེད་ས་ཅིག་ཡོང་གི་རེད། དེ་མ་གཏོགས་ཀྱི་ཡང་འདི་དཔེ་དེ་ཁྱབ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བྱེད་བསྡད་ཅིག་ད་ལྟ་འདི་གཅིག་པུ་སྐད་ཆ་བཤད་ཀྱི་མེད། སྤྱིར་བཏང་ནས་འདི་ང་ཚོ་སྐྱོན་ཆ་ཆེན་པོ་རེད། དཔེར་ན་མི་གཅིག་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱས་ཏེ་སེམས་ཤུགས་བྱས་ཏེ་ངས་བརྗོད་ན། ཁོ་ལོ་30་40་ཅིག་ལས་ཀ་བྱས་ཡོད་ན། དེ་ལ་ཁོ་ཧ་ལས་ན་ཁོ་ཡག་པོ་ཡོད་ད་ཟེར། ཧ་ལས་ན་གཅིག་བྱས་ན་དེ་འདྲ་ཞིག་ལབ་ཡོང་། དེ་མ་གཏོགས་གལ་ཡོད་མ་རེད། ད་ཤི་ཚར་ན་གཅིག་ལབ་མདོག་ཁ་པོ་རེད། ད་གིན་ངས་ལབ་པ་དེ་རེད། དེ་མ་གཏོགས་གལ་ཡོད་མ་རེད། ད་ཁོ་ལོ་40་ཙམ་ཅིག་གི་དཀའ་ལས་བརྒྱབ་དེ་ངས་དེ་ནོར་འཁྲུལ་གཅིག་བཏང་ན། ད་ཁོ་རེད། ཁོ་ད་དེ་འདྲའི་རྐྱང་རྐྱང་རེད། ཟེར་གྱིན་ཨེ་ནས་ཚགས་པར་ནང་ལ་བཏོན་ཡོང་གི་རེད། རེད་བ། ད་དེ་འདྲའི་མིའི་འགྲོ་སྟངས་དེ་འདྲ་ཅིག་འདུག་བ། ད་ག་རེ་བྱེད་དགོས་རེད་ད། ད་དེ་ང་ཚོ་ང་འདྲ་བོ་ཅིག་ང་ཁ་ཐོབ་ཁེ་ཁེ་མི་ངན་སོ་ར་བོ་ཅིག་ལན་བརྒྱབ་ནས་འདི་སང་འགྲོ་ཡས་དེ་འདྲའི་ག་ཡ་ཡོད་མ་རེད། སྤྱིར་བཏང་ང་རང་ཚོ་ཚང་མས་ཀྱི་ད་འདི་གཅིག་པུའི་སྐད་ཆ་མ་རེད། ག་རེ་ཐོག་ལ་ཡིན་ན་ཡང་གང་ཐུབ་ཐུབ་ཀྱི་གཡས་ཕྱོགས་གཡོན་ཕྱོགས་མེད་པ་བྱས་རྒྱ་ཆེ་ས་བསམ་བློ་བཏང་ཡིན་དེ་གལ་ཆེན་པོ་འདུག་ཟེར་གྱི་ད་དེ་འདྲ་ཅིག་ཞུས་ན་མ་གཏོགས་གཞན་ཞུ་ཡས་གལ་མི་འདུག་ཐུགས་རྗེ་ཆེ། འདི་དེ་རིང་གི་བགྲོ་གླེང་གོ་སྒྲིག་གནང་མཁན་དང་ད་ག་ནང་བཞིན་དུ་སྐུ་མགྲོན་རྣམ་པ་ཚོགས་བཅར་བ་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་དྲི་བ་གཅིག་དང་བསམ་ཚུལ་གཅིག་ཡོད། རྩ་བའི་ཆ་ནས་ད་དེ་རིང་གི་བགྲོ་གླེང་གི་ཁོ་རང་བརྗོད་གཞི་ནི་ས་དབང་ཆེན་མོ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ནི་སྐུ་ཚེའི་གཏམ་མཛད་རྣམ་གྱི་དེབ་འདི་དང་འབྲེལ་བ་ཆགས་བསྡད་དགོས་དུས། སྤྱིར་བཏང་སྐུ་ངོ་གི་ད་འདུས་སུ་ལོ་རྒྱུས་ལ་ཁོ་རང་བལྟས་ཡོང་བའི་སྐབས་དེ་ལ་ང་ཚོས་ལོ་རྒྱུས་གང་དང་གང་ཟིག་ལ་དཔྱད་ཞིབ་དང་དབྱེ་ཞིབ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ཕྱོགས་གཉིས་ནས་ལྟ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཟིག་རེད། ཕྱོགས་གཉིས་ནས་ལྟ་བ་ནི་ད་གཟོད་མི་དེ་གི་ཁོ་རང་གི་གཟི་བརྗིད་དང་རིན་ཐང་ཁོ་རང་གི་ག་རེ་ཟེར་དགོས་རེད། མི་ཚེའི་བརྒྱུད་རིམ་དངོས་གནས་དེ་གསལ་བོ་ཅིག་མཐོང་ཐུབ་དགོས་རེད། དེ་མ་གཏོགས་ཟུར་ངོས་གཅིག་རྐྱང་པ་ནས་ལྟ་བསྡད་ན་ང་ཚོ་མི་དེ་ག་འདྲ་ཟིག་ཡིན་པ་ལོ་རྒྱུས་ཀྱི་ཁྲོད་ཀྱི་དངོས་གནས་དངོས་ཡོད་ཀྱི་མི་དེ་ག་འདྲ་ཟིག་ཡིན་པ་ང་ཚོས་གསལ་བོ་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་གི་གསུང་བཤད་མང་པོ་ཅིག་གི་ནང་ལོགས་ལ་ད་ལྟ་ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་བློ་བཟང་ཆོས་འབྱོར་ལགས་ཀྱིས་ཨ་ནི་ཟུར་ཙམ་གསུངས་སོང་། སྐུ་ངོ་གི་ད་ལྟ་ད་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་དེ་གི་སྒང་ལ་ཅིག་གསལ་འདོན་དེ་ཚོ་བྱུང་ཡོད་དང་མེད་ཀྱི་སྐོར་ནས་དེ་ཟུར་ཙམ་གསུངས་སོང་། དེ་མ་གཏོགས་མང་ཆེ་བ་དེ་གི་ད་སྐུ་ངོ་གི་ཅིག་མཛད་པ་འཕྲིན་ལས་ད་ཡག་ཤོས་ཟེར་དགོས་ར་དེ་འདྲའི་རྐྱང་རྐྱང་འདྲ་བོ་ཅིག་གསུངས་སོང་། ད་ཅི་ཡོང་དུས་ད་ལྟ་སྐུ་ངོ་གི་དེབ་འདི་བྲིས་ནས་ངས་ཧ་གོ་ཡ་ང་རང་རང་གི་མཐོང་ཡ་ཅིག་གི་སྐུ་ངོ་གི་དེབ་འདི་གི་སྒང་ལ་ཨ་ནི་དགག་པ་གསུམ་བརྒྱབ་ཡོད་རེད། མི་དྲག་གི་ཁྱིམ་རྒྱུད་ཆེན་མོ་ཚ་རོང་གཟིམ་ཤག་གི་གཅིག་ཡོད་རེད། ཨ་ནི་ཟུར་ཁང་གཟིམ་ཤག་ནས་གཅིག་ཡོད་རེད། ཨ་ནི་གཡུ་ཐོག་གཟིམ་ཤག་ནས་གཅིག་ཡོད་རེད། དགག་པ་ངས་ཤེས་ཀྱི་ཟིག་གི་དགག་པ་གསུམ། ཁྱིམ་རྒྱུད་ཆེན་པོ་ནི་གསུམ་གི་དུས་སུ་དགག་པ་བྱུང་ཡོད་རེད། དེའི་དགག་པ་དེ་ད་དེ་སོ་ཡང་ག་འདྲས་སེ་དགག་པ་རྒྱབ་ལུགས་རྒྱབ་སྟངས་དེ་ག་འདྲས་སེ་རྒྱབ་བྱ་ལ་ཡང་ང་ཚོས་ལྟ་དགོས་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དགག་པ་དེ་སོ་ནི་དེ་བྱུང་དུས་དེའི་ཕྱོགས་ལ་ཡང་འདི་མྱོང་གཏམ་བཤད་གནང་མཁན་གྱི་སྐུ་མགྲོན་རྣམ་པ་ཡིན་ན་རེད། ཚོགས་བཅར་བའི་ནང་ཡིན་ནའང་དེ་འདྲའི་ད་ལྟ་ཀློག་དང་རྒྱུས་མངའ་ཆེ་ཆུང་དེ་འདྲའི་ཡོད་སྲིད་པ་རེད། དེ་ཡོད་ན་དེ་སོ་གི་ནང་དོན་ལ་ག་རེ་ག་རེ་བཤད་བྱ་དེ་སོ་ཡང་ང་རང་ཚོ་དེ་རིང་གི་བགྲོ་གླེང་གི་བརྒྱུད་རིམ་འདིའི་ནང་ལོགས་ལྟ་དགོས་ཧ་ཅང་གི་གལ་ཆེན་པོ་དུ་མཐོང་སོང་། དེ་བྱུང་དུས་ཡང་རྣམ་པ་ཚོ་དེ་ལྟ་མྱོང་མཁན་ཡོད་ན་དེ་སྒང་ལ་ཅིག་གསུང་རོགས་གྱིས་ཞུ་བ་དེ་ཡིན། ཐུགས་རྗེ་ཆེ། དེ་ལ་དམིགས་བསལ་དུ་ཞུ་ཡ་མི་འདུག་ད་ལྟ་སོང་དེ་བ་གི་དགག་པ་བརྒྱབ་དེ་བ་གི་གནས་ཚུལ་ད་ཚ་རོང་གི་སྐོར་དེ་ང་རང་གིས་ཅིག་གོ་ཐོས་འགྲོ་བྱུང་མ་གཏོགས། དེ་གི་དགག་པ་གི་ཡིག་ཆ་ཁོ་རང་ཆ་ཚང་མཐོང་མ་སོང་། ཨ་ནི་གཞན་པ་དེ་ཚོ་མཐོང་མ་སོང་། མཐོང་མ་མྱོང་། ད་ཡིན་ན་ཡང་ སྐུ་ངོ་ཁོ་རང་གི་འདི་ནང་མར་གསུངས་པ་དེ། ད་ཚ་རོང་ཚོ་དེ་གཙོ་བོ་གསེར་སྐྱིད་དང་འབྲེལ་བ་དེ་གི་རྐྱེན་པས་ཆགས་ཀྱི་ཡོད་པ་རེད་བ། ད་ནི་གཞན་པ་ཟུར་ཁང་དང་གཡུ་ཐོག་དེ་ཕལ་ཆེར་ད་ཐའེ་ཝན་ལ་ཕེབས་སོང་བ་དེའི་གནས་ཚུལ་དེ་དང་འབྲེལ་ནས་བྱུང་བ་ཕལ་ཆེར་ཡིན་གྱི་རེད། ཡིན་ནའང་ད་སྤྱིར་ཡོངས་ཀྱི་ང་རང་ད་ལྟ་ད་གིན་རོགས་པ་ཚོས་གསུངས་སོང་། སྐུ་ངོ་ཁོ་རང་གིས་འདི་ནང་མར་གསུངས་སྟངས་བལྟས་ན། ད་སྤྱིར་བཏང་ང་སྐུ་ངོ་ཁོ་རང་ལ་སྒེར་གྱི་ཆ་ནས་རྒྱུས་དང་འབྲེལ་བ་གང་ཡང་མེད། ཤེས་ཀྱི་མེད། ཡིན་ནའང་ད་འདི་ཚོ་མར་གསུངས་སྟངས་བལྟས་འོང་དུས་དྲང་པོ་དྲང་བཞག་གསུང་གི་འདུག་བསམ་བསམ་གྱིས་ང་རང་ལ་ཚོར་སྣང་དེ་སླེབས་ཀྱི་འདུག། ད་ཨ་ནི་ད་ག་རང་གི་མཐོང་ཚུལ་ཡོང་རྒྱུ་དེ་ཁོ་སུ་ཡིན་ན་ཁག་པོ་ཆགས་ཀྱི་འདུག་རང་བཞིན་གྱི། འོ་དེ་གི་སྤྱིར་བཏང་གི་ཆ་ནས་བཤད་ན་ད་ག་རང་གནས་ཚུལ་དེ་ཚོ་མ་དྲང་བ་དང་མ་བདེན་པ་ཅིག་སྐུ་ངོ་གསུངས་བསྡད་པ་དེ་ཚོ་དེ་ལྟར་ཡིན་གྱི་མ་རེད་བསམ་གྱི་འདུག། ང་རང་སྤྱིར་བཏང་གི་འདི་ཡིན་མ་གཏོགས་འོ་དེ་ཚོའི་སྐོར་ལ་རེ་རེ་བྱས་ནས་ཞིབ་འཇུག་བྱས་པ་དེ་འདྲ་བྱུང་མེད། དེ་གི་གསལ་བོ་ཞུ་ཡ་མེད། ཨ་ནི་སྤྱིར་བཏང་གི་ད་ལོ་རྒྱུས་ལ་ཅིག་དགག་ཕྱོགས་སྒྲུབ་ཕྱོགས་ཟེར་ན་མི་འདུག། ཕྱོགས་གཉིས་ཀ་ནས་ལྟ་དགོས་པ། དེ་སྤྱིར་བཏང་གི་འགྲོ་སྟངས་རེད། ད་ག་རང་བདེན་པ་རེད། ནི་ད་ལྟ་ལོ་རྒྱུས་འདི་ནང་ལ་ཡིན་ན་ཡང་ད་གིན་གོང་ནས་གསུངས་སོང་། མར་ལྟ་འོང་དུས་ད་ལྟ་ཅིག་ཁ་གསལ་བོ། འོ་ད་འདི་ཚོའི་སྐོར་ལ་ད་དུང་ཁ་གསལ་བོ་གསུངས་ན་ཡག་པོ་འདུག་བསམ་བསམ་འགྲོ། འོ་ད་འདི་ཚོའི་སྐོར་དེ་ད་དུང་དེ་ཚོ་ཅིག་ལྗིད་པོ་གསུངས་ན་གོ་གི་འདུག་བསམ་བསམ་འགྲོ། དེ་འདྲ་ཡོད་ས་མང་པོ་འདུག། ཡིན་ནའང་སྤྱི་ཡོངས་ཀྱི་ད་སྐུ་ངོ་ཁོ་རང་སྤྱིར་བཏང་གི་དགོངས་པ་རྒྱ་ཆེན་པོ་བཞེས་མཁན་དང་ཕྱག་ལས་རྒྱ་ཆེན་པོ་གནང་མཁན་ཡིན་དུས་ན་ཅིག་སྒེར་གྱི་གནས་ཚུལ་ཆ་མཁན་བྱུང་ངས། ད་ཁྱིམ་ཚང་གི་གནས་ཚུལ་ཆ་མཁན་བྱུང་བ་ཡིན་ན་འདྲ། ང་ཚོ་བོད་མི་ནང་ལོགས་ཀྱི་གནས་ཚུལ་ཆ་མཁན་བྱུང་བ་ཡིན་ན་འདྲ། རྙོག་དྲ་ཡིན་ན་འདྲ། ལྷག་པར་དུ་བཙན་བྱོལ་ནང་གི་གནས་ཚུལ་ཉམས་ད་དེ་ཚོ་སྐུ་ངོ་ཁོ་རང་གི་གཟིགས་སྟངས་ལ་དོན་དག་ཆུང་ཆུང་ཅིག་དང་ཅིག་གལ་ཆེན་པོ་མེད་པ། འོ་དེ་འདྲ་ཅིག་གི་ཏན་ཏན་དེ་འདྲ་ཅིག་གཟིགས་ཀྱི་ཡོད་ཟེར། དེ་ཡིན་དུས་ན་དེ་ཚོའི་སྐོར་དེ་གསུང་གི་མི་འདུག་བ། ད་སྤྱིར་བཏང་གི་མི་ཆེན་པོ་དེ་ཚོ་ཡིན་ན་དེ་འདྲ་ཡིན་གྱི་རེད་བ། ད་གལ་ཆེ་ས་དང་རྒྱལ་སྤྱིའི་སྒང་གི་ཆེན་པོ་དེ་ཚོ་གསུང་གི་རེད་མ་གཏོགས་ཆུང་ཆུང་དེ་ཚོ་གིས་དོ་སྣང་ཁོ་རང་གནང་གི་མ་རེད་བ། ད་ང་ཚོ་གཞན་པ་ཅིག་ཡིན་ན་ཆུང་ཙག་སྒང་ལ་རྩོད་པ་རྒྱབ་བསྡད་ཀྱི་རེད་མ་གཏོགས། འོ་དེ་འདྲ་གི་རྐྱེན་པས་རྩ་བའི་གསུང་སྟངས་དེ་འདྲ་གི་ཐོག་ནས་ཡོང་དུས་ན་ད་འདི་ནང་ལ་དགེ་སྐྱོན་གཉིས་ཀ་གི་ཐོག་ལ་བལྟས་འོང་དུས་ན་འོ་དེ་འདྲ་གི་ཡང་ཅིག་ཐུག་མ་ད་ང་ཚོའི་བསམ་བློ་གཏོང་སྟངས་ཀྱི་ད་ལྟ་ཏོག་ཙམ་འཐུས་སྒོ་ཚང་རུ་གཏོང་དགོས་པ་དང་ཏོག་ཙམ་གྱི་ཁ་གསལ་རུ་གཏོང་དགོས་པ་འདུག་བསམ་བསམ་དེ་འདྲ་ཡོང་གི་འདུག། དེ་མ་གཏོགས་འོ་ད་འདི་ད་ཅིག་དྲང་པོ་གསུངས་པ་ནི་འདི་བདེན་པ་ཡིན་ས་མ་རེད་བསམ་པ་དེ་འདྲ་ཅིག་མཐོང་ཚུལ་འགྲོ་མཁན་བྱུང་མ་སོང་། དེ་ཡིན་དུས་ད་ལྟ་གཞན་པ་དགག་ལན་གཏོང་མཁན་དེ་ཚོ་གི་ཡང་ག་རེ་གསུངས་མིན་གསལ་བོ་ཞིག་མཐོང་མེད་དུས་ན་དེ་ཚོའི་སྐོར་ལ་དམིགས་བསལ་ཞུ་ཡ་མི་འདུག། ཨ་ནི་རྣམ་པ་ཚོ་གསུང་རོགས། ཐོག་མ་འདི་ལ་ཡང་ཚང་མ་འཚམས་འདྲི་ཞུ་ཡ་དང་ཨ་ནི་གསུང་བཤད་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ངས་དྲི་བ་དང་བསམ་ཚུལ་ཁག་ཅིག་ཞུས་ན་བསམ་སོང་། དང་པོ་དེ་ལ་ཡང་ད་ལྟ་སྐུ་ངོ་གི་དབྱིན་ཇི་དེབ་དེ་ཅིག་ཉི་མ་ཅིག་ཀློག་ཡིན། ད་ཡིན་ན་ཐེངས་མ་གཉིས་གསུམ་ཅིག་ཀློག་ཐུབ་པ་ཡིན་ན་ད་ཡག་པོ་ཡོང་ས་རེད་བ། ངས་ད་ལྟ་གསལ་པོ་ཞེ་པོ་ཞིག་དྲན་གྱི་མི་འདུག། ད་ཡིན་ནའི་དེབ་ཀློག་པའི་བརྒྱུད་རིམ་ནང་ལོགས་ལ་ཡང་ངའི་བསམ་བློ་ནང་ལ་གང་ལྟར་སློབ་གསོ་ཅིག་ལོ་རྒྱུས་ནང་ལོགས་ལ་ཡ་ད་གོ་མིན་ཏང་ངོས་ནས་རྒྱབ་སྐྱོར་དང་རོགས་རམ་རག་ཡ་རེད། དབྱིན་ཇི་ཨ་རི་གཞུང་ནས་རེད། རྒྱ་གར་གཞུང་ནས་རེད། འདི་ཆ་ཚང་ད་དུས་ཚོད་ཅིག་ལ་རག་ད་རག་ཡོད་རེད། དེ་ཡིན་ནའི་མཐའ་མ་འདི་ལ་ཡ་ད་སོ་སོའི་གི་འཐབ་རྩོད་འདི་སོ་སོ་གི་བྱེད་དགོས་ཡོད་པ། སོ་སོ་རང་མགོ་ཐོན་དགོས་ཡོད་པ། ཕར་ཕྱོགས་ཀྱི་རྒྱབ་སྐྱོར་ག་ཚོད་བྱས་པ་ཡིན་ནའི་ཁོ་ཚད་གཞི་ཅིག་ཡོད་པ་དང་དམིགས་ཡུལ་གང་ཟག་ཅིག་ཡོད་པ། རྒྱུ་མཚན་གྱི་ཐོག་ནས་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་ཅིག་ཚད་དང་ལྡན་པ་ཅིག་རག་གི་མེད་པ་འདི་ད་དངོས་པའི་ཐོག་ནས་སློབ་གསོ་ཅིག་ད་སོ་སོ་ད་ག་འཐབ་རྩོད་འདི་སོ་སོ་རྒྱུན་འཁྱོངས་བྱེད་དགོས་རེད་ད་ཟེར་ཡ་འདི་འདྲའི་འདྲ་བོ་ཅིག་ངས་གོ་བ་འདྲ་བོ་ཅིག་ལེན་སོང་བསམ་སོང་། འདི་ཡིན་དུས་རྣམ་ཚོ་ཚང་མ་ལ་ཡ་དྲི་བ་ཞུ་ཡ་ལ་འདིའི་ཐོག་ལ་ཨ་ནི་ཡང་ཅིག་འདི་འདྲའི་ཚོར་སྣང་འདྲ་བོ་དང་འདི་འདྲའི་ཅིག་བྱུང་ཡོད་ན་ཞེས་དྲི་བ་གཅིག་འདི་ཡིན། གཉིས་པ་དེ་ལ་ད་གིན་གོང་དུ་ལྷ་ལུང་ལགས་ཀྱི་བརྒྱུད་རིམ་ཐོག་ནས་གསུང་བཤད་བརྒྱུད་རིམ་ཐོག་ནས་སྐུ་ངོ་མཆོག་གིས་རྒྱ་གར་དང་ཨ་ནི་ད་ནེ་རུ་བརྒྱུད་ནས་རྒྱ་གར་གྱི་གཞུང་དང་འབྲེལ་བ་ཐོག་ནས་ཨ་ནི་ཡང་ང་ཚོ་ལ་རོགས་རམ་གནང་ཡ་འདི་འདྲའི་གི་ལས་རིམ་ཅིག་ཞུ་མཁན་ཐོག་ལ་བིག་ཞུས་གནང་སོང་། ཨ་ནི་འདི་ངས་བིག་ཅིག་ཞུས་པ་ཡིན་ན་ཨ་ནི་གང་ལྟར་རྒྱ་གར་གཞུང་དང་ཨ་ནི་སྐུ་ངོ་ངོས་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པ། རྒྱ་གར་དང་རྒྱ་ནག་དམག་བརྒྱབ་པའི་སྐབས་ལ་ཡ་ཨ་ནི། 62ཀྱི་སྤྱི་ཟླ་10པའི་གི་ཚེས་20ནས་དམག་འགོ་བཙུགས་ཡོང་དུས་ཨ་ནི་སྤྱི་ཟླ་11གི་ཚེས་7ལ་ཡ་ཨ་ནི་ITBP དེ་ནི་དམག་མི་ད་ཐོག་མར་བཙུགས་ཡས་འབྱོར་བ་Indo-Tibetan French དེ་Border Forces དེའི་ནང་ལོགས་ལ་ཡ་བཙུགས་ཡས་ཐོག་ལ་ཡིན་ནའི་སྐུ་ངོ་ལ་ཡ་བཀའ་འདྲི་ཞུས་བྱས་བོད་པ་མང་པོ་ཞེ་པོ་ཅིག་དམག་མི་དང་པོ་བཙུགས་བཞག་རྒྱུ་ས་མཚམས་དམག་མི་དེ་ནང་བཅུག་ཡ། ཏ་རིག་14ལ་ཡ་བདུན་ཕྲག་གཅིག་རྗེས་ལ་ཏ་རིག་14ལ་ད་ལྟ་བོད་པའི་གི་དམག་མི་SFF འདི་བཙུགས་པའི་སྐབས་ཡིན་ནའི་ སྐུ་ངོ་ལ་ཡ་འབྲེལ་བ་ཞུས་པའི་ཐོག་ནས་རྒྱབ་སྐྱོར་སློང་བའི་ཐོག་ནས་བཙུགས་ཡ། ད་ག་ནང་བཞིན་གྱི་རྒྱ་གར་གསང་བ་ལས་ཁུངས་ནང་ལོགས་ལ་IB་ནང་ལོགས་ལ་བོད་པ་མང་པོ་བཙུགས་ཡ། ARC་ནང་ལོགས་ལ་དམག་མི་མང་པོ་བཙུགས་ཡ། ཨ་རི་གི་གསང་བ་ལས་ཁུངས་ཀྱི་མཉམ་མཐུན་གྱི་ཐོག་ནས་ཨ་རི་ནང་ལོགས་སྦྱོང་བརྡར་བྱེད་པའི་སྐབས་ལ་ཡ་ཨ་ནི་སྐུ་ངོ་བརྒྱུད་ནས་ཨ་ནི་ང་རང་ཚོ་ཕ་གི་སྦྱོང་བརྡར་བ་བོད་པ་མང་པོ་ཞེ་པོ་ཅིག་བཏང་ཡ། གསང་བ་གི་ཐོག་ནས་བོད་ནང་ལོགས་ལ་ལས་འགུལ་སྤེལ། འདི་འདྲས་ཀྱི་ཐོག་ནས་ལས་འགུལ་ཞེ་པོ་ཅིག་སྤེལ་བ་ཅིག་ངས་དྲན་གྱི་འདུག་སྐུ་ངོ་གིས་དེ་སྔ་འདིའི་སྐབས་ལ་བཙུགས་བཞག་པ་དང་རྒྱ་གར་གཞུང་གིས་རྒྱུན་འཁྱོངས་བྱས་བྱས་ད་ལྟ་ཡིན་ནའི་ལྡི་ལི་ནང་ལོགས་ལ་ཡ་ལས་ཁུངས་འདི་ཡོད་རེད། དེའི་ནང་ལོགས་ལ་སོ་སོ་འདྲ་པོ་བྱས་ན་94་ནས་2000་བར་དུ་ཨ་ནི་ཉམས་ཞིབ་དང་སྐད་སྒྱུར་བྱས་བྱས་ལས་ཀ་བྱེད་གོ་སྐབས་རག་སོང་། འདིའི་སྐབས་ལ་ཡིན་ནའི་ཨ་ནི་དྲུང་ཡིག་ལྷ་མོ་ཚེ་རིང་ལགས་མཉམ་དུ་ཕྱག་ལས་གནང་ཡ་རེད། ཨ་ནི་བཀའ་སློབ་ལམ་སྟོན་ཞུ་ཡ་རེད། ཨ་ནི་སྐུ་ངོ་གིས་དེའི་སྐབས་ཀྱི་ད་མཉམ་དུ་ཕྱག་ལས་གནང་མཁན་མི་རབས་རྒན་པ་ཚོ་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་དངོས་གནས་བྱས་རྗེས་ཧང་སང་ཡ་གི་དེ་འདྲའི་གནང་བ་འདི་སོ་སོ་ནས་ངས་ར་འཕྲོད་སོང་ཞུ་ཡ་གཅིག་ཡིན། བསམ་ཚུལ་གསུམ་པ་འདི་ད་ལྟ་འཇིགས་མེད་ལགས་ཀྱིས་བཀའ་མོལ་གནང་བའི་སྐབས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དབྱིན་ཇི་གིས་ཨ་ནི་ཡང་ཅིག་རྒྱབ་སྐྱོར་གནང་སྟངས་ཐོག་ལ་ཅིག་གསུངས་གནང་སོང་། དེ་ངས་བིགས་ཅིག་ཐོས་པ་ཅིག་ཞུས་པ་ཡིན་ན། ང་ཚོ་དྲན་དགོས་ཡ་ཅིག་དང་པོ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་པའི་གི་གནད་དོན་སླེབས་པའི་སྐབས་ལ་ཡ་50་ཐམ་པའི་སྤྱི་ཟླ་10་པའི་གི་ཚེས་7་ལ་ཡ་ལྷ་ས་ནས་ཚུར་བཏང་། ཀ་ལོན་སྦུག་ནས་ཀ་ལོན་སྦུག་ནས་ཕར་བཏང་བའི་སྐབས་མཉམ་འབྲེལ་རྒྱལ་ཚོགས་ངོས་ལེན་རྩ་བ་ཉིད་ནས་བྱས་མེད་པའི་ཅིག་དེ་འདྲའི་གནས་ཚུལ་ཅིག་བྱུང་ཤག་གང་ཡིན་ཟེར་ན། རྒྱལ་ཁབ་རང་གི་ནང་ལོགས་ནས་ཨ་ནི་ཞུ་ཡིག་ཅིག་ཕུལ་དགོས་ཡ་དེ་དགོས་མཁོ་འདྲ་བོ་ཅིག་ངོས་ལེན་བྱས་ཀྱི་ད་ཆ་རྐྱེན་གཙོ་བོ་དེ་རྒྱལ་ཁབ་རང་ནས་ཡ་ཞུ་ཡིག་བཏང་དགོས་འདུག་ཨ། དེ་ཡིན་དུས་ཙམ་ཀ་ལོན་སྦུག་ལ་བཏང་བའི་རྒྱུ་མཚན་གྱི་ཐོག་ནས་དང་པོ་ངོས་ལེན་བྱས་མ་བྱས་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཤག་རྗེས་ལ་ཡ་འདི་བར་དེ་ལ་ད་རྒྱལ་ཁབ་ཚང་མ་གི་ཚ་ཚ་འུར་འུར་ཐོག་ནས་ད་གྲོས་ལན་དེ་སླེབས་ཀྱི་རེད་ཟེར་དུས་ཙམ་པ་ལ་ཡ་ནེ་རུ་གིས་གསལ་པོ་ཞེ་པོ་ཅིག་ཁོ་རང་གི་སྐུ་ཚབ་ལ་ཡ་དེའི་སྐབས་ལ་ཡ་ཇམ་སཱབ་ཨོཕ་ནན་ད་ན་གར་ད་ལྟ་མ་གི་ཇམ་ན་གར་གྱི་རྒྱལ་པོ་དེ་རེད་ཤག་རྒྱ་གར་གྱི་སྐུ་ཚབ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ཁོ་རང་ལ་ཡ་གསལ་པོ་ག་ལ་རྒྱལ་ཁབ་གཞན་པ་ཅིག་གིས་རྒྱབ་སྐྱོར་བྱས་པ་ཡིན་ན། གནད་དོན་བསླངས་པ་ཡིན་ན་སྦྱིན་བདག་བྱས་པ་ཡིན་ན། ཨ་ནི་ང་ཚོས་རྒྱབ་སྐྱོར་བྱས་ན་འགྲིག་གི་རེད། ང་ཚོ་ཆེད་དུ་མངགས་བྱས་མདུན་ལ་ཐོན་བྱས་རྒྱབ་སྐྱོར་བྱེད་ཐུབ་མ་རེད་ད་ཟེར་བྱས་འདི་ལམ་སྟོན་གསལ་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་རེ་བ་གཅིག་རྒྱ་གར་ངོས་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་གཅིག་གསལ་པོ་རེད་ཤག་དབྱིན་ཇི་གཞུང་གི་British Foreign Office དབྱིན་ཇི་གཞུང་གི་དབྱིན་ཇིའི་སྐུ་ཚབ་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་མཁན་ལ་ཡ་བཀའ་ག་རེ་གནང་ཤག་ཞུས་པ་ཡིན་ན། ད་བོད་པའི་གི་གནད་དོན་འདི་རྩད་ཞིབ་བྱས་གལ་ཆེན་པོ་རེད་བྱས་བྱས་རྩད་ཞིབ་བྱས་ཡིན། བྱས་པའི་གནས་བབ་ཀྱི་ཐོག་ནས་བོད་ཀྱི་གནས་བབ་དེ་རང་བཙན་ཅན་གྱི་རྒྱལ་ཁབ་རེད་འདུག་ད། དེ་གཞིར་བཟུང་གིས་ཁྱེད་རང་གིས་མཉམ་འབྲེལ་རྒྱལ་ཚོགས་ནང་རྒྱབ་སྐྱོར་གནང་དགོས་རེད་ད་བྱས་བྱས་ལམ་སྟོན་འདི་གསལ་པོ་ཞེ་པོ་ཅིག་དེའི་སྐབས་ལ་འཁོད་ཤག་འཁོད་ཤག་སྟེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་རྦད་དེ་ཨ་རི་གཞུང་གི་རྒྱབ་སྐྱོར་གྱི་ཐོག་ནས་རྦད་ད་བོད་པ་ལ་ཡང་རྒྱབ་སྐྱོར་བྱེད་ཡ་གི་ད་རྒྱལ་ཁབ་ཆུང་ཆུང་མང་པོ་ཅིག་རུག་རུག་བཟོས་བྱས་ཨ་ནི་ཨེལ་སལ་ཝ་ཌོར་ལ་འགན་གཙོ་བོ་སྤྲད་པའི་ཐོག་ནས་བླངས་ཡོང་དུས། ཨ་ནི་གང་ལྟར་རྒྱ་གར་གཞུང་གིས་འདིའི་སྐབས་ལ་ཡ་ད་རྒྱ་ནག་ནས་རྒྱ་མི་མི་30་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་དེའི་དུས་ཚོད་ད་ཏག་ཏག་ཡར་བཏང་བྱས། ཀོ་རི་ཡ་གི་གནད་དོན་དེ་གྲོས་བསྡུར་བྱེད་ཀྱི་ཡོད་ཟེར་བྱས་ཡར་ལ་བཙུགས་བྱས་གང་ལྟར་དེ་བཏང་བྱས། ནེ་རུ་གིས་ད་ཀོ་རི་ཡན་མི་50་ཙམ་རྒྱ་མི་མི་30་ཙམ་སླེབས་ཀྱི་ཡོད་རེད། སོང་ཙང་ད་དེ་གནད་དོན་དེ་ང་ཚོ་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་མ་རེད་ད་ཟེར་བྱས། སུས་བསླངས་པ་ཡིན་ན་རྒྱབ་སྐྱོར་བྱེད་ཐུབ་མ་རེད་ད་ཟེར་བྱས་ཝོལ་ཊར་ཧྥེ་སི་དབྱིན་ཇི་ནང་ལོགས་ལ་ཡིན་པས་ན་ཁ་བསྒྱུར་བྱས། དང་པོ་འཆར་གཞི་ཡོད་པ་འདི་རྦད་ཁོ་རང་ལོག་བྱས། དེ་འདྲས་ཀྱི་འདི་རྒྱུ་མཚན་གཅིག་ད་ཀོ་རི་ཡ་འདི་གནད་དོན་དཔེ་རྒྱལ་སྤྱིའི་གནད་དོན་ཆགས་ཡོད་སོང་ཙང་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་བྱས་པ་ཡིན་ན་འགྲིག་མི་འདུག་ད་ཟེར་བྱས་སྲིད་བྱུས་འགྱུར་བ་བཏང་། དེ་གི་གནོན་ཤུགས་ཀྱི་ཐོག་ནས་དབྱིན་ཇི་སྐུ་ཚབ་འདི་གིས་དབྱིན་ཇི་གཞུང་ལ་ཕར་དེ་ངས་འགན་འཁྱེར་ཐུབ་མ་རེད་ད་ཟེར་བྱས་དེ་འདྲས་ཀྱི་ཨ་ནི་ཅིག་ད་གནས་ཚུལ་ཅིག་བྱུང་རེད་ཟེར་བྱས་ཅིག་བཤད་ཚུལ་ཅིག་འདུག་སོང་ཙང་ཏ་རིག་21་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་བོད་པའི་གནད་དོན་དང་པོ་སླེབས་པའི་སྐབས་ལ། 50་ཐམ་པའི་སྤྱི་ཟླ་10་པའི་ཏ་རིག་21་ལ་དང་པོ་སླེབས་པའི་སྐབས་ལ་ཨ་ནི་ཨེལ་སལ་ཝ་ཌོར་ལ་ཤུགས་ཞེ་པོ་བརྒྱབ་པ་ཡིན་པས་ནས། གང་ལྟར་དབྱིན་ཇིའི་སྐུ་ཚབ་འདི་དང་ཨ་ནི་ད་ལྟ་ཇམ་ན་གར་ཁོ་རང་གཉིས་ཡར་ལངས་བྱས་ཨ་ནི་འདི་གནད་དོན་འདི་ཞི་བའི་གི་འཐབ་རྩོད་བྱེད་ཡ་གི་ཐག་ཆོད་ཡ་གི་རེ་བ་འདུག་སྐད་ཆ་ཞིག་འགྲོ་བསྡད་ཀྱི་འདུག་སོང་ཙང་ང་ཚོས་ལག་པ་མ་འཆང་ན་ཡག་ས་རེད་ད། བྱས་བྱས་འདི་འདྲས་ཀྱི་ཐོག་ནས་ཨ་ནི་གནས་སྐབས་ཕྱིར་འཐེན་བྱེད་ཡ་གི་འདི་འདྲ་ཐག་ཆོད་བྱས། ད་ད་ལྟ་བར་དུ་གནས་སྐབས་ཕྱིར་འཐེན་བྱེད་ཡ་གི་གནད་དོན་འདྲ་བོ་ཅིག་བོད་པའི་གནད་དོན་ཆགས་ཡོད་རེད་ཟེར་བྱས་ད་ལྟ་མཁས་དབང་ཁག་གིས་ཞུས་བསྡད་ཀྱི་འདུག་དེའི་སྐབས་ལ་ཡ་ཨེལ་སལ་ཝ་ཌོར་གྱིས་ད་གང་ལྟར་ག་རེ་ཡིན་ན་མེད་ན་ཕ་ནས་སྙན་ཞུ་ཕུལ་བའི་ཡིག་ཆ་ཆ་ཚང་འདྲ་བོ་ཅིག་ཚོགས་མི་ཚང་མ་ལ་བཀྲམ་རོགས་བྱེད་ཟེར་བྱས་ཨ་ནི་དེའི་སྐབས་ཀྱི་ཨ་ནི་དྲུང་ཆེ་གིས་ཁས་ལེན་ཤག་ཡིན་ནའི་རྩ་བ་ཉིད་ནས་བཀྲམ་ཡོད་མ་རེད་ཟེར་བྱས་འདི་འདྲས་ཀྱི་གནས་ཚུལ་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་དེའི་ཉིན་མོ་དེ་ལ་ཡ་བདུན་ཕྲག་གཅིག་གཉིས་འདིའི་ནང་ལོགས་ལ་གནས་ཚུལ་འདི་འདྲས་ཅིག་བྱུང་ཤག་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་འོང་། ད་དེ་སྐུ་ངོ་གི་འདི་ནང་ལ་མར་མི་གི་ད་ལོ་རྒྱུས་ཀྱི་མཇུག་དེ་བ་མར་སླེབས་འོང་དེ། དེ་ཚོའི་སྐོར་དེ་བཀའ་ནན་པོ་གནང་གི་འདུག་ཨ། ད་ད་ལྟ་བར་ཞིབ་མོ་བལྟས་པ་ཡིན་ན་ཨ་རིའི་གསང་བ་ལས་ཁུངས་ཀྱིས་མཚོན་པའི་ད་རྒྱལ་སྤྱིའི་སྒང་ལ་མང་པོ་ཅིག་ལ་རོགས་རམ་བཙལ་ནས་ཐབས་ཤེས་མང་པོ་བྱས་པ་རེད། ཡིན་ནའང་རོགས་རམ་དེ་ཚོ་གིས་ད་ ཕན་ཐོགས་གང་བྱུང་མ་སོང་། ཨ་ནི་རོགས་རམ་གནང་མཁན་ཚོའི་ངོས་ནས་ད་ཨ་རིའི་གསང་བའི་ལས་ཁུངས་མཚོན་པའི་སྒོ་ནས་ལྷག་བསམ་རྣམ་དག་གི་ནི་མ་རེད། བྱས་ཙང་ད་མཐའ་མ་དེ་སོ་སོའི་རྐང་པའི་སོ་སོས་བྱེད་ཡ་མ་གཏོགས་གཞན་པ་ལ་རེ་བ་བརྒྱབ་ནས་སྐྱབས་བཅོལ་ས་དེ་མེད་པ་ཅིག་ད་དེ་སྐུ་ངོ་ཁོ་རང་གི་དགོངས་ཚུལ་དགོངས་པ་ཞིག་དང་གསུང་སྟངས་དེ་ད་ག་རང་གསལ་པོ་འདུག་བསམ་སོང་། གཞན་པ་གིས་ཞུ་ཡ་མེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་དཔེ་གསལ་པོ་གསུངས་སོང་། ཐུགས་རྗེ་ཆེ་ནས། ཨ་ནི་ངས་དེ་ཅིག་རྣམ་པ་ཚོ་ཅིག་ཞུ་གི། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དེ་ད་ཅིག་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཁོ་ཆོས་ལུགས་ཀྱི་སྒང་ནས་ཁོ་རང་གི་མི་ག་རེ་ཟེར་དགོས་འགྲོ་སྟངས་ཟེར་ནས་མི་འདུག་ཁོ་རང་ག་འདྲས་ཅིག་ཡོད་ན་དེ་ཅིག་རེད། ཨ་ནི་གཅིག་དེ་ད་ང་ཚོ་བོད་པའི་གནའ་སྔ་མོ་ཡིན་ན་དེ་མི་ཡག་པོ་ཡོད་རེད་མ་རེད་ཟེར་ཡ་དེ་གཙོ་བོ་ཅིག་དཔའ་བློ་ཁོག་སྒང་ནས་བཞག་གི་ཡོད་རེད་བ། ད་ཁོ་རེད་བ། ད་ཕལ་ཆེར་ཁམས་དང་ཨ་མདོ་ཕྱོགས་ཡིན་ན་ནི་མི་དེ་བློ་ཁོག་ཆེན་པོ་ཞེ་པོ་ཅིག་ཡོད་ན་མི་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡ། ད་ཁོ་དེ་ཅིག་རིག་གཞུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ནི་སྔོན་མ་ང་ཚོ་སྐུ་ངོ་མཇལ་ཁ་ཅིག་བཅར་བའི་སྐབས་ལ་སྐུ་ངོ་འདི་འདྲ་ཅིག་གསུངས་སོང་། སྤུ་གུ་ཆུང་ཆུང་སྐབས་ནས་མེ་མདའ་དེ་ཚོ་ཞེ་པོ་རྒྱབ་ཡ་རྒྱག་མྱོང་ཡོད། ཨ་ནི་ཉི་མ་གཅིག་ལ་ཁོ་རང་དེ་རི་བོང་ཆུང་ཆུང་དེ་འདྲའི་མི་ངན་པ་སྤྲད་བཞག་རྒྱུ་དེ་འདྲའི་གི་སྤུ་གུ་ཅིག་གི་ཕོ་རོག་ཅིག་གིས་བསད་པ་རེད་ཟེར། ཨ་ནི་དེའི་ཉི་མ་དེ་ཁོ་རང་རླུང་ལངས་བྱས་ཕོ་རོག་50་ཐམ་པ་མེ་མདའ་བརྒྱབ་བསད་ཡིན་ཟེར་ཁོ་དེ་འདྲ་གསུང་གི་འདུག་བྱས་ཙང་ངས་དེ་འདྲ་ཞིག་གོ་མྱོང་ཡོད། དེ་ནས་ཆོས་ལུགས་སྐོར་ལ་ནས་ཡང་ཁོང་གི་རྩ་བའི་ཁོ་རང་ཅིག་ཁ་འདོན་དང་སྡོམ་པ་འདོན་ཡ་དང་དེ་འདྲའི་ཞེ་དྲག་གི་དོ་སྣང་ཟེར་མེད་གི་བྱེད་ཀྱི་མེད་ཟེར། ཡིན་ནའི་ཅིག་ཆོས་ཟེར་དེ་ཁས་མ་ལེན་ས་རྩ་བ་ནས་འགྲོ་གི་མི་འདུག་ཟེར། ཁོ་རང་འདི་ཨ་ཅག་དེ་གྲོངས་འགྲོ་དུས་ཙ་ནས་གཞུག་གུ་དེ་ཁོ་ཉི་མ་རྟག་པར་བདུན་ཕྲག་རེ་རེ་ན་རྨི་ལམ་རེ་རེ་བཏང་གི་རེད་ཟེར། དཔེ་ཅིག་སྐྱོ་བོ་འདྲ་བོ་དང་རྣམ་འགྱུར་སྐྱོ་བོ་འདྲ་བོ་དེ་ཧོང་ཀོང་ལྟ་བུ་བཞུགས་དུས་ཅིག་ལ་ཉི་མ་གཅིག་ལ་ཡང་ཁོ་རང་རྨི་ལམ་ཅིག་བཏང་བྱུང་ཟེར། འདི་ཉི་མ་དེ་དཔེ་ཞེ་པོ་དགའ་བོ་ཕྱིན་སླེབས་སོང་། ཨ་ནི་སང་ཉིན་ང་ཁྱོད་རང་གི་དེ་གྲོང་པ་དེ་ལ་སྐྱེལ་གི་ཡོད་ད་ཟེར་གི་འདུག་ཨ་ནི་ཁོ་དཔེ་ཡར་འགྲོ་ཞེ་པོ་མཚན་བྱས། ཨ་ནི་ཞོགས་ཀས་གྲོང་པ་དེ་ནམ་རྒྱུན་ནས་ཁོ་དོ་སྣང་ཁོ་རང་ཡོད་མ་རེད། ད་ཁོ་གྲོང་ཁྱེར་སྒང་དེ་ཨ་ནི་ལྟ་ག་ཕྱིན་པ་ཡིན་ཟེར་དུས་དུས་དེ་ལ་མི་ཚང་ཅིག་འདུག་ཟེར། དེ་སྤུ་གུ་བུ་མོ་ཅིག་སྐྱེས་བཞག་ས་དེ་ཞོགས་ཀས་ད་ག་རང་དེ་རང་དེ་ནས་ཁོ་རང་ཧ་འགྲོ་ལས་བྱས་སྤུ་གུ་དེ་ཁོ་རང་བདག་པོ་བརྒྱབ་ཡིན། དེ་འདྲས་ཞིག་སྔོན་མ་ང་ཚོའི་མཇལ་ཁ་ཞིག་སྐབས་ལ་ཁོང་དེ་འདྲས་ཞིག་གསུངས་སོང་། ཨ་ནི་རྣམ་པ་ཚོ་དེའི་སྐོར་ལ་ག་འདྲས་རོགས་བྱེད། ལགས་སོ། དེ་སྐུ་ངོ། དེ་ག་རེ་ཟེར། ད་གཞན་པ་གི་སྒང་ཐོག་ལ་ཅི་འདྲ་གི་ཅིག་བཤད་མེད། ད་སྤྱིར་བཏང་གི་ང་ཚོ་མི་རིགས་གཅིག་གི་ད་ག་རེ་ཟེར། ད་ཁོ་རང་གི་ཁྱད་ཆོས་འཇོག་སྟངས་འཇོག་པ་རེད་པ། ད་དེ་ང་ཚོ་ཅིག་ལྟོས་ས་ལྟོས་འཇོག་གི་སྒང་ནས་འཇོག་པ་རེད་པ། དེ་འདི་སྒང་ན་ད་དེ་ད་ལྟ་གི་དགེ་བཤེས་སྨོན་ལམ་ལགས་ཀྱིས་གསུང་གི་འདུག་དེ་ང་ཚོ་གི་ང་ལ་ནམ་རྒྱུན་བསམ་བློ་འཁོར་བསྡད་རྒྱུ་ད་དེ་རང་གི་བརྗོད་གཞི་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པ་ཅིག་དེ་གཅིག་མ་རེད་བཤད་ན་བསམ་བྱུང་། འདི་རུ་འདུག་ད་སྤྱིར་བཏང་གི་ང་ཚོ་གི་བོད་པ་ཅིག་ཡིན་པ་ན་ད་དཔའ་བློ་ཁོག་དེ་རྦད་དེ་ཞེ་པོ་ཅིག་བརྩི་གི་རེད་པ། ད་དཔའ་བློ་ཁོག་དེ་སུ་ཡོད་དང་མེད་ཟེར་བ་དེ་རྦད་དེ་གསལ་པོ་འདྲ་བོ་ཅིག་རེད་ད། དཔའ་བློ་ཁོག་ཟེར་ན་མི་འདུག་ད་གང་ལྟར་ཀྱང་རྒྱག་རེས་དང་གསོད་རེས། ཇག་ལ་འགྲོ་ཡ་རྐུན་མ་ལ་རྒྱག་ཡ་དེ་འདྲ་ཅིག་ཡིན་པ་ན་ད་ང་ཚོ་བོད་ཀྱི་ནང་ནས་ད་ཁམས་པ་དང་ཨ་མདོ་ཆགས་པ་རེད་པ། ད་རྦད་དེ་གསལ་པོ་རེད། དེ་ལ་རྩོད་པ་དགོས་པ་མ་རེད། དེ་འདི་གང་ལྟར་དེ་གི་སྒང་ཐོག་ལ་ཁ་ཤས་ཟིག་གི་དེ་འདྲས་ཡོང་གི་འདུག་ཨ། ཨ་ནི་དེ་ཅིག་སྡུག་ག་འདྲ་བོ་ཅིག་བརྩིས་ནས་ནི། ག་ཅི་ལབ་པ་ཡིན་ན་ང་ཚོ་གི་མི་སུ་དང་ཟེར་ན་སོ་སོ་ལ་ཡོད་བསྡད་པ་གི་གོམས་གཤིས་དེ་སོ་སོ་ཁོར་ཡུག་གིས་བསྐྲུན་དགོས་པ་དེ་དཔེ་གསལ་བོ་རེད་འདུག་ཨ། ནམ་རྒྱུན་བཤད་སྟངས་ཅིག་ཡོད་པ་རེད་པ། ད་ཁོར་ཡུག་ནི་བསམ་བློ་གི་གྲོགས་པོ་ཡིན་ཟེར་བ་དེ་ད་ག་རང་རེད། དེ་ང་ཚོ་དེ་ངོས་ལེན་བྱ་ཐུབ་ཀྱི་འདུག་ཨ། དེ་འདྲ་བཞིན་དུས་གང་ལྟར་ང་ཚོ་བོད་ཟེར་བ་འདི་བོད་བཙན་པོ་གི་རྒྱལ་རབས་སྐབས་ཐོག་དེ་ལ་བཤད་ཤེས་ཡ་ཅིག་གི་མི་འདུག་དེ་མར་རིམ་པས་རིམ་པས་རིམ་པས་ཡོང་དགོས་དེ་ང་ཚོ་དཔའ་དང་བློ་ཁོག་ལྡན་པའི་མི་རིགས་ཅིག་ཡིན་ཟེར་གོ། དཔའ་དང་བློ་ཁོག་དེ་གང་ན་ཡོད་པ་རེད། དེ་མར་མཛུབ་མོ་རོ་ཅིག་འཛུགས་དགོས་དགོས་པ་ཡིན་ན། ཨ་ནི་དེ་ཅིག་སོ་སོ་གི་བསམ་བློ་གི་རྒྱ་ཆེན་པོ་བ་ཅང་ཨ་ནི་བསམ་གཞིག་གི་རིང་ཐུང་དང་དེ་འདྲའི་སྒང་ལ་གོ་མ་བཞག་པ་ཞིག་ང་ཚོས་ད་དེ་གཙོ་བོ་ཅིག་དེ། ད་སོ་སོ་གི་ཁོང་ཁྲོ་གི་དབང་གིས་བྱེད་ཐུབ་དགོས་པ་གི་ལས་ཀ་དེ་འདྲའི་ཅིག་གི་སྒང་ལ་བྱེད་ཐུབ་དགོས་པ་རེད་བ། གཞུང་ལུགས་གཞན་པ་གི་སོ་སོ་གི་བསམ་བློ་ལ་དབང་སྒྱུར་མ་ཐུབ་པ་གི་སྐབས་གི་ནི་ད་དེ་རིགས་གི་བཤད་ཡོང་གི་འདུག་བ། དེར་དེ་ག་ནས་ང་ཚོ་གི་ཁྱེད་ཚོ་ཁམས་པ་དང་ཨ་མདོ་དེ་གི་དཔེ་དེ་ཞུ་རྒྱག་རེས་བྱ་གི་འདུག་ད་དེ་དཔེ་ཞེ་དྲག་ཚ་བོ་འདུག་ཟེར་དེ་འདྲའི་ཅིག་བཤད་གི་དེ་འདི་ག་དེ་ལ་ནི་ང་ཚོས་བསམ་བློ་ཅིག་གཏོང་དགོས་འདུག་བ། ད་བོད་ཁམས་སིལ་བུར་འཐོར་ནོ་གི་གཞི་དེ་བ་ནི། ཁམས་དང་ཨ་མདོ་གི་ལུང་པ་དེ་གནས་སྟངས་ག་འདྲ་ཅིག་ཆགས་བསྡད་པ་རེད། ཡར་ནས་བོད་ཀྱི་རྒྱབ་ཐེ་དགོས་པ་མ་རེད། མར་ནས་རྒྱ་གི་རྒྱབ་ལ་ཚུད་དགོས་པ་མ་རེད། ཉི་མ་ཉི་མ་གི་ཁོ་རང་གི་འཚོ་བ་རོལ་སྟངས་རང་གི་སྒང་དུ་བ་ནས། ད་ཇག་བྱ་ཡ་དང་རྐུ་རྒྱག་ཡ་དང་མ་གཏོགས་གཞན་པ་ད་འཚོ་ཐབས་མེད་པ་འདྲ་བོ་ཅིག་རེད། དེ་དཔེ་དེ་གསལ་བོ་རེད་འདུག་དེ་འདྲའི་བསྟན་བཞག་སྟེང་ད་ང་ཚོ་ཅིག་དཔེར་ན་ཁམས་དང་ཨ་མདོ་དེ་ཚོ་ད་ན་གླུ་ཚུན་ཆད་གླུ་གཞས་ཚུན་ཆད་བླངས་པ་ཡིན་ན་དཔེ་དེ་ཅིག་ཇག་འགྲོ་མཁན་ཚོ་བསྟོད་པ་བྱ་ཡ། རྐུན་མ་བྱ་མཁན་ཚོ་བསྟོད་པ་བྱ་ཡ། ད་ཇག་དང་རྐུན་མ་གི་ལས་ཀ་དེ་ལ་ཏོག་ཙམ་གོ་གོམས་རྒྱུ་མེད་ནོ་གི་མི་ཅིག་ཡིན་པ་ན་དེ་ད་ཅིག་ཕོ་རྒོད་པོ་ཟེར་གི་ཡོད་པ་མ་རེད་བ། ད་ལྟ་ར་དེའི་གི་བསམ་བློ་གི་རྒྱུན་དེ་ཞེ་དྲག་ཞེ་དྲག་ཆེ་ཡོད་པ་མ་རེད། ད་རྒྱ་ནག་གིས་ང་ཚོ་ལ་དབང་སྒྱུར་བྱས་ནས་ད་དེའི་གི་ཐུགས་རྗེ་བཀའ་དྲིན་གི་དེའི་དུས་སུ་ང་ཚོ་ད་ཅིག་མི་གི་འགྲོ་སོང་ལམ་ཁ་དེ་ལ་སོང་བ་བར་ད་དཔེ་དེ་གསལ་པོ་རེད། དེ་འདྲ་དེ་ག་ན་ཨ་ནི། ང་ཚོ་དེའི་གི་ཤུགས་རྐྱེན་དེ་ཁེལ་ཡོང་བཞག་ད་དཔེར་ན་ང་ཚོ་ཁམས་དང་ཨ་མདོ་དེ་དཔེ་དེ་ཞེ་པོ་ཡོད་རེད་བ། ཨ་ཟིག་གི་རྒྱག་ཡ་དང་ཅིག་རྡུང་རེས་རྒྱབ་བཞག་པ་ནི་དཔེ་དེ་བ་ཀི་དེ་རྒྱོ་གི་འདུག་བ། དེ་ལྟ་ན་ང་ཚོ་གཤིས་ཀ་དེ་དེ་ཁོར་ཡུག་གི་དྲིན་རྒྱུ་ཅིག་རེད་འདུག་བ། ད་དེ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་མི་རིགས་གཅིག་གི་དཔའ་དང་བློ་ཁོག་ཡོད་དང་མེད་ཟེར་བ་དེ་ལ་ངས་དེ་ག་རེ་བཤད་དགོས་ལབ་ན། ཁོ་རང་ལ་འཇོག་སྟངས་ཀྱི་རིམ་པ་དེ་མ་འདྲ་བ་ཅིག་འོང་པ་རེད། ད་དོན་དག་དངོས་གནས་གང་བཤད་སོང་པ་ཡིན་ན་བློ་ཁོག་ཟེར་བ་དེ། ད་ཁོ་བསམ་གཞིག་གི་འཁོར་སྐྱོད་ཀྱི་ཡུལ་ལུང་དེ་རྒྱ་ཆེན་པོ་ག་ཚོད་ཅིག་ཡོད་པ་ད་དེའི་སྒང་ལ་འཇོག་དགོས་ཅིག་ཡོང་གི་ཟེར་བ། ད་རྡོག་རྡོག་བྱས་ན་མིའི་བསམ་བློ་བ་ཅིག་ད་དེ་བས་ཀྱང་ཁ་གསལ་པོ་འདྲ་བོ་བཤད་སོང་པ་ན་ཁོ་བླང་དོར་གྱི་གནས་ལ་གང་ལ་གང་འཚམ་གྱི་གོམ་པ་སྤོ་ཤེས་མཁན་གྱི་དེ་འདྲའི་གི་མི་ཅིག་ཡིན་པ་ན་ཁོ་བློ་ཁོག་ཡོད་བསྡད་པ་ཅིག་དང་མིག་རྒྱང་རིང་པོ་དེ་འདྲ་ཅིག་ལྟ་དགོས་ས་མ་གཏོགས། དངོས་གནས་བཤད་སོང་པ་ན་དཔའ་བློ་ཁོག་ཟེར་བ་དེ་ང་ཚོ་དེ་འདྲའི་སྒང་ནས་ཁོ་ཧ་ལམ་ཡོང་དགོས་ས་མ་རེད། ཡིན་པ་ད་ང་ཚོ་བོད་པ་འདི་ནི་དེ་འདྲའི་ཅིག་ཁོ་ཡོང་གི་འདུག་བ། དེ་ནི་ད་ལྟ་སྐུ་ངོ་ལགས་ཀྱིས་དེ་སྐུ་ངོ་བློ་བཟང་ལགས་ཀྱིས་ནམ་རྒྱུན་ད་ཁོ་རང་གི་གསུང་བཤད་དང་དེ་འདྲ་ང་དོ་སྣང་དཔེ་ཞེ་པོ་ཅིག་ཡོད། ང་ཚོ་སྤྱི་ཚོགས་ཀྱི་ནང་དུ་བ་ནི་ནམ་རྒྱུན་ཆ་རྒྱུས་ད་གི་མེད་དེ་ཡིན་ན་ཡང་ད་བརྩི་བཀུར་བྱེད་ས་ཞེ་པོ་གི་མི་ཅིག་ཆགས་བསྡད་ཡོད། ཁོ་རང་གིས་ད་ལྟ་གསུང་གི་འདུག་ཨ་ནི་ང་ཚོ་ད་གཞན་ལ་བརྟེན་གཞན་གྱི་རོགས་སྐྱོར་ཟེར་བ་ད་འདི་ཚོ་ང་ཚོ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་སྐབས་ཐོག་འདུག་ལ་ང་ཚོ་ཆབ་སྲིད་ཀྱི་རྒྱབ་སྐྱོར་གཅིག་པུ་ཙམ་མིན་པ་ཅིག་ང་ཚོ་བོད་པ་ཟེར་བ་འདི་སྤྱིར་བཏང་གཞན་བརྟེན་གྱི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད་བ་ད། ང་ཚོ་གཞན་ལ་བརྟེན་ཡག་གི་བློ་དེ། ཅིག་ང་ཚོ་སྐྱབས་བཅོལ་ཆགས་ནས་ང་ཚོ་ཅིག་ཆབ་སྲིད་ཀྱི་འཐབ་རྩོད་གཅིག་པུ་གི་ནང་ནས་ཡོང་བསྡད་པ་དེ་རེད་ས་མ། སོ་སོ་གི་དམའ་ས་གི་འཚོ་བ་རོལ་སྟངས་གཅིག་པུ་ནས་བཟུང་སྟེ་གཞན་ལ་རེ་བ་རྒྱག་པ་དང་གཞན་ལ་རྒྱབ་སྐྱོར་ཡ་དང་སོ་སོ་སོ་ལ་ཞེ་དྲག་བློ་མ་འཁེལ་བ་གི་གནས་སྟངས་དེ་འདྲ་ཅིག་ང་ཚོ་བོད་པ་ལ་ཏན་ཏན་ཁོ་ཡོང་དགོས་པ་རེད་བ། དེ་འདི་ག་དེ་དེ་ག་བ་ནས་ཡོང་བ་རེད། ང་ཚོས་དེ་དེ་འཚོལ་ཞིབ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། དཔེ་བཞག་པ་ཡིན་པ་ན་ང་ཚོ་གི་ཕུགས་ཕར་མ་ལྟོས་པ་ཞིག་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་འདུ་བ་འདྲ་བོ་ཅིག་ཡིན་པ་ན་ང་ཚོ་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་འདྲའི་གཞན་ལ་བརྟེན་དགོས་པ་ད་ཨ་ཅང་ཅང་སོ་སོ་སྒེར་གྱི་འཚོ་བ་ཚུན་ཆད་དུ་དཔེ་དེ་གཞན་རང་ལ་བརྟེན་ཡག་གི་གོམས་སྲོལ་དེ་དཔེ་དེ་རྒྱུན་འཇགས་དེ་ང་ཚོ་གི་གཞུང་ལུགས་འདྲ་བོ་ཅིག་ང་ཚོ་གི་རིག་གནས་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་ག་རེ་ཅིག་ཡོང་བ་རེད་ད། ད་དེ་གི་ཡོང་ཁུངས་ཀྱི་ཁུངས་དེ་ལ་ང་ཚོས་བསྒྱུར་བཅོས་བྱ་མ་ཐུབ་པ་ཡིན་པ་ན། ད་དེ་ང་ཚོ་ཅི་ཡ་ཅིག་གི་མི་འདུག་ང་ཚོ་ཆབ་སྲིད་པ་ཡིན་དགོས་ཀྱི་མི་འདུག་ང་ཚོ་མཁས་པ་ཡིན་དགོས་ཀྱི་མི་འདུག་ཨ་མེ་རི་ཀ་གིས་མཚོན་པའི་རྒྱ་གར་གྱིས་མཚོན་པའི་ད་བར་དུ་ང་ཚོ་ལ་རྒྱབ་སྐྱོར་བྱས་བཞག་པ་དེ་ཁ་གསལ་པོ་བཤད་སོང་པ་ཡིན་པ་ཁོ་རང་ཚོ་ཁེ་བཟང་ཁོ་ན་གི་ཆེད་དུ་བྱས་བཞག་པ་མ་གཏོགས་ང་ཚོ་རྒྱབ་སྐྱོར་བྱས་བཞག་པ་ཅིག་གི་མི་འདུག་བསམ་བློ་ཅིག་བཏང་བཞག་པ་ན་ང་ཚོ་རྒྱབ་སྐྱོར་བྱ་དགོས་ཟེར་གི་ཡོད་མ་རེད། རྒྱབ་སྐྱོར་བྱ་དགོས་གི་རྒྱུ་མཚན་ཅིག་གི་ཡོད་མ་རེད་བ་ད། ལྷག་པར་དུ་ཨ་མེ་རི་ཀ་འདྲ་བོ་ཅིག་ཡིན་པ་དཀའ་ལས་ཁག་པོ་རེད་བ། ད་རྒྱ་གར་འདྲ་བོ་ཅིག་ཡིན་པ་ན་ཁོ་ས་བབ་ཀྱི་ཆགས་སྟངས་དང་། འདི་འདྲའི་འདི་འདྲའི་སྒང་ནས་དེ་ཕྱོགས་གཉིས་ཆ་ལ་ཁེ་ཕན་རྒྱུའི་སྒང་ལ་གོམ་པ་སྤོས་བཞག་པ་ཡིན་ན་ཡང་། ད་ཁོ་གང་འཚམ་བསམ་བློ་གཏོང་ས་ཅིག་ཡོད་རེད་བ། ད་དེ་ང་ཚོ་ཆ་ཚང་ཧ་གོ་གི་རེད། ཡིན་ན་ང་ཚོས་ཧ་གོ་གི་གོ་གི་ད་དུང་ཡིན་པ་ན་ང་ཚོ་འགྲོ་སྟངས་དེ་འདྲ་ཅིག་རེད་འདུག་མཐོ་ས་ཅིག་ཡིན་པ་ན་ད་རྒྱབ་སྐྱོར་འདི་འདྲ་ཅིག་ཡོད་དེ་ངོམ་ངོམ། ཨ་ནི་སློབ་གྲྭ་ཅིག་ཡིན་པའི་སྒང་ན་དཔེ་དེ་སྦྱིན་བདག་གི་ཚོགས་པ་འདི་འདྲ་ཅིག་ཡོད་དེ་ག་དེའི་སྐབས་ཀྱི་སློབ་སྤྱི་དང་དེ་ཚོ་གི་ད་འཇོན་སོང་ནི་ཅིག་དང་། ཨ་ནི་འགྲུབ་སོང་ནི་ཅིག་ག་ངོས་འཛིན་གྱིས་ཨ་ནི་དེ་འདྲའི་ད་འགྲོ་དགོས་པ་རེད་བ། དེ་འདི་ག་ད་དེ་ཚོ་ཐབས་ལམ་དོར་ཐུབ་ཡོད་ས་མ་རེད། ང་ཚོ་མ་འོངས་པ་ན་ཤེས་ཡ་ར་དེ་འདྲའི་ཅིག་གི་གཡོག་ནས་ཧ་ཤི་ས་རེད་བསམ་བསམ་ཅིག་འདུག་འོ་ལགས་སོ། དེ་ཐུགས་རྗེ་ཆེ། ད་མ་གཞི་ང་ཚོ་དེ་རིང་སྐུ་ངོ་གི་བརྩམས་ཆོས་སྐོར་ལ་དབྱེ་ཞིབ་བྱེད་ཡ་མ་གཏོགས་སྐུ་ངོ་ཁོ་རང་ལ་དབྱེ་ཞིབ་བྱེད་ཡ་ད་མ་རེད། ཡིན་ནོ་ད་དེ་གཉིས་འདྲེས་འགྲོ་གི་འདུག་མཉམ་དུ་འདྲེས་འགྲོ་ད་ཁྱད་པར་མི་འདུག་སྐུ་ངོ་ཆོས་ལུགས་ད་ནི་འདི་ནང་ལ་མར་ལྟ་བ་ཡིན་ན་ད་མ་གཏོགས་ངས་གཞན་པ་ད་ཤེས་ཀྱི་མེད་དེ། འདི་ནང་ལ་ལྟ་བ་ཡིན་ན་ཆོས་ལུགས་ཁས་ལེན་པ། ཆོས་ལུགས་ལ་དད་པ་དང་ཡིད་ཆེས་ཏན་ཏན་བརྟན་པོ་ཡོད་པ་ཅིག་གསལ་པོ་འདུག་ཐོག་དང་པོ་གི་ངོས་ལེན་ཁོ་རང་ནང་ལོགས་ལ་ཨ་ནི་ཞོགས་ཀ་རྟག་པར་ལངས་ནས་མདོ་ཁམས་སྟོད་མོ་དཔལ་ལྡན་ལྷ་མོ་ལ་གསུང་ཆོས་བྱེད་ཀྱི་ཡོད། ཞོགས་ཀ་རྟག་པར་དེ་གནང་གི་ཡོད་གསུངས་འདུག་དེ་གི་དཔལ་ལྡན་ལྷ་མོ་གི་ནི་ཁོ་རང་ལ་བས་དེ་འདྲ་བ་དེ་ཨ་ནི་ཅིག་གྲོགས་འཕྲིན་ལས་བསྒྲུབས་བསྡད་པ། མི་གི་འོག་བསྡད་པ་ཅིག་ལ་ནད་གཅོང་གི་ཡང་དེ་འདྲ་གནང་བསྡད་པ་དེ་ཅིག་ཡོད་བསམ་སོང་། ད་དེ་འདྲ་ཁ་ཐུག་རག་མ་སོང་སྟེ། གོ་ད་དེ་འདྲ་ཡིན་ན་དེ་ཚོ་ལ་ཡིད་ཆེས་བརྟན་པོ་ཡོད་པ་དཔེ་ད་ག་རང་དཔེ་གསལ་པོ་ཁས་ལེན་གི་འདུག་དེ་འདྲ་རེད། ཨ་ནི་གཉིས་ནས་ཁོ་རང་གི་ད་ནང་ཆོས་དེ་ང་ཚོ་བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་གཅེས་ནོར་ཡིན་པ་ཙམ་དུ་མ་ཟད་ཁོ་མི་ལ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་དང་དེ་གནས་ཚུལ་དེ་གསལ་པོ་གསུངས་འདུག་ཨ་ནི་ལྷག་པར་དུ་ད་མི་གི་ཕལ་ཆེར་པཎ་ཆེན་རིན་པོ་ཆེའི་སྐོར་ཅིག་ཡིན་པ་སོང་ཙང་དེ་པཎ་ཆེན་རིན་པོ་ཆེ་གིས་ད་ནང་ཆོས་སྐོར་ལ་ཞེ་དྲག་ཞེ་དྲག་སློབ་སྦྱོང་དེ་ཞེ་དྲག་གནང་ཐུབ་མི་འདུག་ཟེར་དེ་ཁྱིམ་པ་ང་རང་འདྲ་ཟིག་ན་ཤེས་ཐུབ་ཀྱི་འདུག་ཟེར། ད་སྐུ་མདུན་ཡིན་ན་དེ་འདྲ་མ་རེད། དཔེ་ནང་ནས་ཁོ་རང་གི་ད་ནང་ཆོས་ལ་གསན་བསམ་ཉམས་ལེན་ཤུགས་ཆེན་པོ་གནང་བ་དེ་གི་གྲུབ་འབྲས་དེ་སྐུ་མདུན་ཁོ་རང་གི་ཉམས་བཞེས་སྒང་ལ་ད་དཔེ་དེ་གསལ་པོ་མཐོང་ཐུབ་ཀྱི་མཇལ་ཐུབ་ཀྱི་འདུག་ཟེར། པཎ་ཆེན་རིན་པོ་ཆེ་ལ་དེ་གས་སུ་མི་འདུག་ཟེར། དེ་ཁོ་རང་གི་ནང་ཆོས་སྐོར་ལ་ཞེ་དྲག་ད་སློབ་སྦྱོང་ཞེ་དྲག་གནང་མ་ཐུབ་པའི་རྐྱེན་གྱིས་རེད་ཟེར་ནས། དེ་ཚོའི་ཐོག་ནས་ནང་ཆོས་ཟེར་མཁན་དེ་ག་འདྲ་ཡིན་པ་ཁོ་རང་གིས་མཁྱེན་གྱི་ཡོད་རེད་ད། འོ་དེ་འདྲ་གི་ཐོག་ནས་རེད། དེ་ག་དེ་ཁོ་རང་ནང་ཆོས་ལ་ཆོས་ལུགས་དང་དད་པ་ཡིད་ཆེས་ད་ཏན་ཏན་ཏན་འདུག་ཡིན་ནོ་ད་ནམ་རྒྱུན་གྱི་ཁ་འདོན་དགེ་སྦྱོར་ཟེར་ཡ་ད་དེ་ག་འདྲ་ཅིག་ཡིན་མིན་མི་ཤེས། ཨ་ནི་ད་ཅིག་པཎ་ཆེན་རིན་པོ་ཆེ་ལ་ཅིག་གུས་ཞབས་བྱེད་མ་བྱེད་ཟེར་ཡ་དང་ཅིག་གཙང་བཀྲ་ཤིས་ལྷུན་པོ་པཎ་ཆེན་རིན་པོ་ཆེ་སྐུ་མདུན་གྱི་མདུན་ལ་ཕྱག་མ་འཚལ་བ་དེ་ཅིག་ཁོ་རང་ལ་ ད་ཆོས་ལ་དད་པ་མེད་པ་དང་བླ་མ་ལ་དད་པ་མེད་པ་དེ་འདྲ་གི་སྐད་ཆ་ཅིག་ཡོད་ས་རེད། ད་ཡིན་ནོ་དེ་རེད་མི་འདུག་ཁོ་རང་གིས་ཅིག་བྱས་ན་ད་སྐབས་དེ་དུས་ཀྱི་རོགས་པ་དེ་ཚོ་ལ་སྐྲག་སྐྲག་བྱས་པ་ཡིན་སྲིད་པ་རེད། ཡིན་ནའང་ཁོ་རང་གིས་ད་གི་གསལ་བོ་གསུངས་དང་། སྔོན་མ་ནས་པཎ་ཆེན་རིན་པོ་ཆེ་ལ་ཆུང་དུས་ནས་གཟིགས་སྟངས་དེ་སྤྱིར་བཏང་གི་མི་ཅིག་དཀྱུས་མ་ཅིག་གི་འདི་མ་གཏོགས། ང་ཚོ་གི་བླ་མ་ཟེར་ནས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཅིག་མཐོང་ཚུལ་དང་ལྟ་ཚུལ་དེ་དམིགས་བསལ་དང་པོ་སྔོན་མ་ཆུང་དུས་ནས་མེད། ཡིན་ནའང་ད་གཞུག་གུ་ད་མི་རིགས་ཀྱི་ཆེད་དུ་ཅིག་ཕྱག་ལས་རྒྱ་ཆེན་པོ་གནང་བཞག་པ་དང་དེ་འདྲའི་གི་ཡང་ཁོ་མི་སྣ་ཁྱད་པར་བ་རེད། དེ་མ་གཏོགས་དམིགས་བསལ་གྱི་དད་པ་བྱེད་ས་དང་དེ་གའི་དམིགས་བསལ་མེད་དེ་བ། དེ་སྐུ་མདུན་སྐུ་ངོ་ཁོ་རང་གིས་ཅིག་ང་ཚོ་གི་དད་པ་དང་ཡང་ཕར་ཕྱོགས་ནས་ག་རེ་ཟེར་དགོས། ད་ཡིད་ཆེས་ཟེར་ན་མི་འདུག་བརྩི་བཀུར་ཟེར་ན་མི་འདུག་དེ་དབྱེ་བ་གསལ་བོ་དཔེ་ཕྱེ་གི་འདུག་དེ་ད་ག་རང་དགོས་ཀྱི་རེད་བ། ད་འོ་དེ་ཚོ་དཔེ་གསལ་བོ་རེད་བསམ་གི་འདུག་ཨ་ནི་ལོ་ཁོག་ད་ང་ཚོ་ད་ལྟ་ཅིག་འཛེམ་རིགས་དང་འཛེམ་རིགས་བྱེད་ཡ་དང་དེ་འདྲའི་ལོ་ཁོག་ད་ངས་ཤེས་ཀྱི་མེད། ཡིན་ནའང་ད་སྐུ་ངོ་ཁོ་རང་གི་ཕྱག་ལས་གནང་སྟངས་དཔེ་ལས་ཀ་འདི་འདྲའི་རྒྱལ་སྤྱིའི་སྒང་ལ་འདི་འདྲའི་རྒྱ་ཆེན་པོ་གནང་དུས་དེ་བློ་ཁོག་ཆེན་པོ་ཡོད་པ་རྟགས་རེད་བ། ད་བློ་ཁོག་ཟེར་ན་སྙིང་སྟོབས་ཆེན་པོ་མེད་ན་དེ་འདྲའི་ཕྱག་ལས་རྒྱ་ཆེན་པོ་གནང་ཐུབ་ཡ་ཁོ་རང་ཡོད་མ་རེད་བ། བྱེད་དགོས་བསམ་ན་ཡང་ཁོ་བློ་ཁོག་མེད་ན་ཡོང་གི་མ་རེད། ཨ་ནི་མི་སྣ་ཆེ་རིགས་ཆེ་ཚིག་ལ་ཐུག་ཡོད་རེད། སྐད་ཆ་བཤད་ཡོད་རེད། ད་དེ་ཚེ་དང་པོ་ཅིག་བློ་ཁོག་ཡོད་མེད་དེ་རྩུབ་པོ་གི་ཆ་ནས་བཤད་དགོས་ཀྱི་ཡོད་ན། དཔེར་ན་ནེ་རུ་དང་མཉམ་དུ་བཀའ་མོལ་རྩུབ་པོ་དེ་འདྲ་གནང་འདུག་ཨ། དེ་ནང་བཞིན་ཨ་ནི་རྒྱ་ནག་ལ་ཕེབས་པའི་སྐབས་སུ་ཨ་ནི་ཞི་ཀྲུང་ཞུན་དེ་ཚོ་ལ་དཔེ་བཀའ་མོལ་རྩུབ་པོ་གནང་ནས་དཔེ་དེ་རྩེ་རང་ཤོར་ནས་ཨ་ནི་ཚུར་ལོག་ཕེབས་ཡས་དེ་འདྲ་གནང་འདུག་ཨ། འོ་དེ་ནས་རྩུབ་པོ་དགོས་ས་ལ་རྩུབ་པོ་གནང་ཐུབ་ངེས། དེ་འདྲའི་གི་བློ་ཁོག་ད་100%ཡོད་པ་ཁོ་གསལ་བོ་རེད་བསམ་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་དགེ་བཤེས་ལགས་ལ་སོང་ན་ད་བསམ་གྱི་ཞེས། དགེ་བཤེས་ལགས་ད་ང་རང་ཚོ་བོད་དང་རྒྱ་ནག་གི་རྙོག་དྲ་དེ་ད་བོད་རྒྱ་ནག་ཕྱོགས་ནས་ད་ང་ཚོ་ལ་ག་ཚོད་ཡ་ལན་འདྲ་བོ་ད་བཀའ་མོལ་གནང་ཡ་རེ་བ་འདྲ་ཅིག་གཟིགས་ན་ཟེར་དགེ་བཤེས་ལགས་ང་བཀའ་འདྲི་ཞུ། ད་ད་གིན་སྔོན་ལ་ཁོང་གིས་བཀའ་འདྲི་གནང་ཡས། སོ་སོ་རང་གིས་མ་འཇོན་ན་ཡོང་གི་མ་རེད་ཟེར་མཁན་འདི་སྐད་ཆ་འདི་ཏག་ཏག་འདི་ཉིད་འདི་སླེབས་སོང་། བྱས་ཙང་འདི་དེ་ཚུད་ནས་ངས་ཅིག་གཞན་དག་ངས་ད་མ་འོངས་སྔོན་གཟིགས་བཟོ་རོགས་དེ་འདྲ་གས་བཤད་ཐུབ་མ་རེད་དེ། རྒྱལ་རབས་ལོ་རྒྱུས་ནང་ལ་བལྟས་ན་རེད། ག་རེ་གནས་ཚུལ་རིམ་པ་ག་འདྲས་ཅིག་ནང་ལ་བལྟས་པ་ཡིན་ན་ཡང་སོ་སོས་མ་འཇོན་ན། གཞན་དག་གིས་རོགས་པ་ཟེར་དེ་ཡོད་མ་རེད་ཟེར་ཡོད་མ་རེད་དེ་ཁག་པོ་རེད། ངས་ནམ་རྒྱུན་ཆ་རྐྱེན་ང་རང་ཡིད་ཆེས་རེད། མི་ཚང་གཅིག་ཆ་བཞག་པ་ཡིན་ན། མི་ཚང་དེའི་ནང་མི་ཚང་མ་གིས་སོ་སོའི་ནང་མི་དེ་ལྟ་སྐྱོང་བྱེད་དགོས་རེད་དང་པོ། དེ་ལྟ་རྟོག་བྱེད་མ་ཐུབ་བྱས་ནས་གཞུང་གིས་ཅིག་རོགས་པ་བྱེད་ཀྱི་མི་འདུག་ཟེར་སྐད་འབོད་བརྒྱབ་ན་ཧ་ལས་ན་སྒོར་མོ་ཁྲི་ཁ་ཤས་རག་ཡོང་། དེ་མ་གཏོགས་ཐོབ་ཡས་ཡོད་མ་རེད། ངོས་ད་དེ་ནས་མ་འགོ་བཙུགས་ནས་ལས་སླ་ཤེས་ཀྱི་འདུག་བ། སློབ་དཔོན་པད་མ་འབྱུང་གནས་ཀྱིས་རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ཟེར་ལབ་རེད། ལ་གཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་འགྲོ་ག་ལ་མོ། བོད་མི་ཚོ་ལ་བཀའ་སློབ་གནང་རྒྱུ་ནང་ལ་རང་གིས་མ་འཇོན་སུ་ལ་རེ་ཡང་ཁག་པོ་རེད་བ། བྱེད་དུས་ད་ལྟ་རྒྱ་མིའི་ངོས་ནས་ག་རེ་བྱས་ཡོང་མིན་དེ་ཁོ་ཚོའི་ཆབ་སྲིད་པ་རེད། གོ་སྐབས་ཟིན་མཁན་རེད། དེ་ལ་ལྟ་ཡས་དེ་ལམ་སང་འགྱུར་སྲིད་ཀྱི་རེད། ཡང་ཕྲན་བུ་འགོར་སྲིད་ཀྱི་རེད། ཡིན་ན་ལས་ཀ་དེ་ཁ་ཐུག་ཞུ་བས་ན་ང་ཚོ་རུ་ཅིག་ལྟ་ཡོང་དུས་ལས་ཀ་སྡུག་ཅག་ཞེ་པོ་ཅིག་བྱས་བསྡད་ཡོད་རེད། ད་ཁོ་ཚོས་སྡིག་པ་མིག་བཙུམ་རང་བྱས་ནས། བོད་པ་གཅིག་པུའི་སྐད་ཆ་མ་རེད། ཁོ་རང་ཚོ་མི་སྟོབས་ནག་འདི་ལ་རང་དབང་ཡོད་མ་རེད། དེ་ཅིག་ཤེས་ཡོན་ཡོད་མཁན་ཅིག་ཡིན་ན་ཚོང་པ་ཆེན་པོ་ཅིག་ཡིན་ན་སུ་མ་དགོས་སུ་ཡིན་ན་བོད་པའི་ནང་ལ་ད་ག་རེད་བ། ཏོག་ཙམ་ཅིག་གཞས་བཏང་མཁན་སྐད་གྲགས་ཆེ་ཡ་ཅིག་ཡིན་ན་རེད། བླ་མ་སྐད་གྲགས་ཆེ་ཡ་ཅིག་ཡིན་ན་རེད། ཏོག་ཙམ་ཅིག་ཁོ་རང་ཚོ་ལ་ཁ་གཏད་བཅག་པ་དེ་ཡང་མིན་ན་མགོ་འབུར་བྱས་ཡོང་ན་འབུར་འཇོམས་བྱེད་ཀྱི་འདུག་བ། ད་འདི་འདྲའི་སྡིག་པ་མིག་བཙུམ་འདི་ག་ཚོད་ཚ་བ་དུ་འཁྱོལ་གི་རེད། བྱེད་དུས་ངས་ནམ་རྒྱུན་ཁོ་རང་གི་དུར་ས་ཁོ་རང་ཚོས་བྲུས་བསྡད་ཡོད་རེད་ཟེར་གྱི་ཡོད་ནམ་རྒྱུན། ཁོ་རྔམ་གཅིག་མ་གཏོགས་འདི་ཁུངས་འཁྱོལ་ཡོད་མ་རེད། འཛམ་བུ་གླིང་འགྱུར་འགྲོ་གི་ཡོད་རེད། བྱེད་དུས་ད་དེ་ལས་དཀའ་ངལ་ཆེ་ཡ་དེ་ང་རང་ཚོ་གི་འཇོན་མ་འཇོན་ད་དེ་རག་རེད། གལ་ཆེ་ཤོས་དེ། ང་རང་ཚོ་འཇོན་ཟེར་དེ་མཇུག་མ་མཇུག་མ་གཅིག་ལུང་པ་རོགས་ཐུབ་པའི་སྐད་ཆ་གཅིག་པོ་མ་རེད། ད་ལྟ་ད་གིན་བཀའ་མོལ་བྱུང་སོང་བ། ཁོང་གི་བཀའ་མོལ་བྱུང་སོང་བ་གསལ་བོ། 100%་ལོ་བཏབ་ན་འདི་ཕྱིན་རེད་དེ་སོ་སོ་སོ་གི་དེ་གཅིག་འཚོ་བ་སོ་སོ་རང་ཁ་རང་གསོ་བྱེད་དེ་རིག་པ་སྒྲིམ་དཀའ་ལས་རྒྱབ་བྱས་ཡོད་རེད། ཞེ་དྲག་རྒྱབ་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། རང་དབང་ཡོད་རེད། རྒྱ་གར་ནང་ཡག་ཐག་ཆོད་ལས་སླ་པོ་ཡོད་རེད་ཟེར་གི་མེད། དཀའ་ངལ་ཡོད་རེད་དེ། ཡིན་ན་དཀའ་ལས་རྒྱབ་ན་ཧྲ་ཐག་ཐག་ཅིག་རེད་བ། རང་ཁ་རང་གསོ་བྱེད་ཐུབ་ཡག་ད་ཚོང་ལས་འདྲ་མི་འདྲ་ཡིན་ན་རེད། ཤེས་ཡོན་ནང་ལ་ཡིན་ན་ཤེས་ཡོན་དངོས་གནས་དེ་ག་ཟེར་ཅིག་BA་ཐོན་རེད་MA་ཐོན་རེད་ཟེར་མ་ཡིན་པ་བྱས་ནས་དཔེ་དཀའ་ལས་རྒྱབ་ནས། རེད་བ། སློབ་དཔོན་དངོས་གནས་དྲང་གནས་ད་ཁོ་སློབ་སྦྱོང་ཡོད་རེད་ད། ཀམ་པུ་ཊར་ཡིན་ན་དངོས་གནས་མཁས་པ་རེད་ད། ཨིན་ཇི་ཡིན་ན་དངོས་གནས་མཁས་པ་རེད་ད། མཐར་ཐོན་རེད་ཟེར་ཏེ། མི་འདུག་ངས་ལབ་ཤེས་ཀྱི་མ་རེད་དེ་དཀོན་པོ་འདུག་བ། དེ་ཚོ་ང་ཚོ་ག་རེ་བསྟན་དགོས་རེད་ཟེར་ན། ཏོག་ཙམ་ཅིག་བོད་པའི་གཤིས་ཀ་ཁོ་རང་སྣང་བ་སྐྱིད་པོ་བྱས་ལྷོད་ལྷོད་བྱས་ཡར་འཁྱམ་མར་འཁྱམ་བསྡད་དེ་ཤུགས་ཆེན་པོ་འདུག་བ། སྐྱིད་པོ་ད་བཏང་དགོས་རེད། སྐྱིད་པོ་མ་བཏང་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་གནས་སྟངས་དེ་འདྲས་ཅིག་འོག་ལ་ཏོག་ཙམ་ཅིག་རིག་པ་བསྒྲིམས་ནས་དཀའ་ལས་མ་བརྒྱབ་ན་ཆགས་མ་རེད་བ། དཔེར་ན་རྒྱ་གར་བཟོ་འདྲ་པོ་ཅིག་ལུང་པ་ནང་ལ་ལས་ཀ་བཙལ་བ་བྱས་ན་ཁོ་རང་ཚོ་ལས་ཀ་མེད་མཁན་མི་འབུམ་ས་ཡ་མང་པོ་ཡོད་རེད། དེ་མཉམ་དུ་འགྲན་བསྡུར་བྱས་ནས་ལས་ཀ་རག་དགོས་དུས་ག་པར་རག་གི་རེད། དྲང་པོ་བཤད་ན། དེ་བྱེད་དུས་རྫུན་བཟོ་རིགས་དེ་ང་ཚོ་དངོས་གནས་ད་ཅི་དེ་ང་ཚོ་དེ་གོ་སྐབས་དེ་འདྲས་སེམས་བྱས་ནས་དངོས་གནས་ད་སྙིང་ལ་ལྕགས་བཅུག་གི་ཡོད་ན་འདྲ། རུས་པ་བཅུག་གི་ཡོད་ན་འདྲ། གཅིག་བཅུག་བྱས་ནས་དུས་ཚོད་རིགས་དེ་ང་ཚོ་ད་ངས་དེང་སང་གཏམ་བཤད་མང་པོ་ནང་ལ་ལབ་བསྡད་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་ནང་ལ་མ་རིག་པ་འཁོར་བའི་རྩ་བ་ཡིན་ཟེར་བ་རེད་བ། མ་རིག་པ་སྡུག་བསྔལ་རྩ་བ་ཡིན་ཟེར་རེད། 100%་ཐམ་པ་རེད། དེའི་སྒང་ལ་དེང་སང་ངས་ཕྱི་རྒྱལ་མཁས་པ་ཅིག་གིས་བཤད་བཞག་ཆོག་ཅིག་རྐང་བཙུགས་ནས་དྲང་གི་ཡོད། འདི་ག་རེ་རེད་ཟེར་ན། སྡུག་བསྔལ་གྱི་རྩ་བ་ལས་ཀ་མ་བྱས་པ་རེད་ཟེར་ཡོད་རེད་ཁོས། 100%་ཐམ་པ་རེད་དེ། ད་མ་རིག་པའི་འཁོར་བའི་རྩ་བ་ཟེར་དེ་ཁོ་རིམ་པ་མང་པོ་རྒྱག་རེས་ཡོད་རེད། རེད་བ། གཏིང་རིང་པོ་རྒྱག་རེས་ཡོད་རེད། ཨ་ནི་ཁ་རུ་ཁ་ཐུག་རྒྱག་རེས་ཡོད་རེད། ད་དེ་སུ་མ་ལབ་བྱས་ནས་ལས་ཀ་མ་བྱས་པ་དེ་སྡུག་བསྔལ་རྩ་བ་རེད་ལབ་ན་ལམ་སང་ང་རང་ཚོའི་མི་ཚེ་ནང་ལ་འབྲེལ་ཐུབ་ཡས་ཅིག་དང་གོ་ཐུབ་ཡས་ཅིག་རེད་བ། ལས་ཀ་མ་བྱས་ན་ལས་ཀ་དངོས་གནས་ཞེ་དྲག་དཀའ་ལས་བརྒྱབ་ནས་བྱེད་ཐུབ་ཀྱི་མི་འདུག་ད། དེ་བྱེད་དུས་ད་དེ་དེ་འདྲས་མི་བྱེད་དེ་ག་པར་ཐུག་རེད་ཟེར་ད་གིན་དྲི་བ་བཏང་སོང་བ། འོ་དེ་ཚོ་མང་པོ་ཅིག་ད། ད་གིན་ངས་ཁོང་དུ་རོབ་ཙམ་ཞུས་ཙང་མི་ཟེར་མཁན་དེ་སྒལ་པ་ལེབ་ལེབ་རེད་ཟེར་ཏེ། ཟ་ཡས་གཅིག་བྱུང་ཉལ་ས་གཅིག་བྱུང་དུས་ཨ་ནི་བརྗེད་འགྲོ་ལམ་སང་། འོ་དེ་རེད། གཅིག་བྱས་ཙང་། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་ལབ་དགོས་ཡ་དེ་རེད། ནང་ཆོས་ནང་ལ་སྡུག་བསྔལ་བྱུང་དུས་གཞི་ནས་འཕག་འཚག་ལོན་ནས་གཅིག་བྱེད་ཐུབ་དགོས་རེད། དེ་མེད་དུས་ཏོག་ཙམ་སྐྱེས་འགྲོ་ལམ་སང་བརྗེད་འགྲོ་བ་རེད་ད། ད་དེ་མ་བརྗེད་བྱས་ནས་ཡང་ཡང་རྒན་པ་ཚོ་གི་ཡིན་ན་སུ་ཡིན་ན་ང་ཚོ་ཡང་ཡང་དེ་ཚོ་བོད་ནང་གི་གནས་ཚུལ་དེ་ཚོ་ཧ་གོ་བ་བྱས་གཅིག་གཅིག་ལ་སློབ་གསོ་བརྒྱབ། ང་ཚོ་གནས་སྟངས་འདི་རེད་ད། རང་དབང་ལུང་པ་ཡོད་མ་རེད་ད། མིའི་ལུང་པ་ཡོད་རེད་ད། རེད་བ། ཨ་ནི་ཁོ་རང་ཚོ་གི་ཆབ་སྲིད་འགྱུར་སོང་ན་སང་ཉིན་རྒྱུགས་ཟེར་གནངས་ཉིན་རྒྱུགས་ཟེར་དེ་འདྲས་ཡོང་མི་སྲིད་པའི་གནས་ཚུལ་མ་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ག་ཕེབས་ཚར་རེད་བ། དེ་ཚོ་ཡང་སེ་བསམ་བློ་བཏང་ནས་ད་ག་འདྲས་བྱས་ག་ད་དེ་འདྲས་འགྱུར་བ་ཅིག་སླེབས་ན་དེ་གདོང་ལེན་ག་རེ་ཡོད། ག་འདྲས་སེ་བྱས་བ། ང་ཚོ་བོད་པ་དེ་ཚོ་ད་ཁ་མ་འཐོར་བ་ཅིག་རུག་རུག་བསྡད་ཐུབ་ཡས། མུ་མཐུད་ནས་ཆོས་དང་རིག་གཞུང་འཛིན་ཐུབ་ཡས། མ་འོངས་པ་བོད་ལ་ལོག་ཐུབ་ཡས་འཆར་གཞི་ཆེན་པོ་ཅིག་ད་ང་ཚོ་ཚང་མས་ཀྱི་བསམ་བློ་འཁྱེར་ནས་ཅིག་ཉི་མ་རེ་རེ་བཞིན་དུ་མ་བྱས་ན། ཉི་མའི་སེམས་ཤེས་ཅིག་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ལབ། ཨ་ནི་ཁོ་གིས་ལགས་སོ་ཟེར་འགྲོ་གི་མི་འདུག་བ། རེད་བ། དེ་ནས་ཡང་འཇམ་ཐིང་ཐིང་ཡང་ཉི་མ་30་དུས་ཆེན་བར་དུ་སྒུག་ཐིང་སོར་བྱས་ན། དེ་རྩ་ནས་འགྲིག་གི་མི་འདུག་བ། ཅིག་དེ་འདྲ་ཅིག་བྱེད་དུས་ད་གཙོ་བོ་རྒྱ་མིས་ག་རེ་བྱེད་མིན་འདི། ད་ང་ཚོ་ཧ་ཏུ་གོ་བ་བྱེད་དགོས་རེད་བ། ཧ་ཏུ་གོ་བ་བྱེད་དགོས་རེད། དེ་ཡིན་ན་གཙོ་ཆེ་ཤོས་སོ་སོ་ལག་པ་རེད། སོ་སོ་རང་གི་རེད། ད་ང་ཚོའི་ཉེ་རབས་ཀྱི་ལོ་རྒྱུས་ནང་། ཉེ་རབས་ཀྱི་ལོ་རྒྱུས་ནང་དང་ཨ་ནི་ལྷག་པར་དུ་ང་ཚོ་བཙན་བྱོལ་བའི་གི་ལོ་རྒྱུས་ཁྲོད་ལ་ཡ་ཨ་ནི་ཕྱི་འབྲེལ་གྱི་ལས་དོན་གྱི་ཐོག་ལ་ཡ་ཅིག་སྐུ་ངོ་མཆོག་ཧ་ཅང་གི་གནད་འགག་ཆེན་པོ་མི་སྣ་ཅིག་ཆགས་བསྡད་ཡོད་དུས། ཨ་ནི་གཤམ་ནས་བོད་ཀྱི་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཟུར་པ་དང་བོད་མི་མང་སྤྱི་འཐུས་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ནས་སྐར་མ་20འི་རིང་ལ་ཡ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་ལྷག་པར་དུ་ཨ་ནི་འདི་ལ་ད་ལྟ་སྒང་དུ་གསུང་བཤད་གནང་མཁན་རྣམ་པ། དེ་བོད་བསྒྱུར་གྱི་སྒང་ལ་ཕྱག་ལས་གནང་མཁན་དང་ཨ་ནི་དེ་གོ་སྒྲིག་བྱེད་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ཨ་ནི་སོ་སོ་ཡིན་ན་འདི་སྒང་ལ་དམིགས་བསལ་གྱི་ཤེས་ཡོན་དང་ཨ་ནི་ཅིག་ཉམས་མྱོང་དང་དེ་འདྲའི་གང་ཡང་ཡོད་མ་རེད་དེ། ཡིན་ན་ས་དབང་ཆེན་མོ་རྒྱ་ལོ་དོན་གྲུབ་ཀྱི་ཁོ་མི་སྣ་རླབས་ཆེན་པོ་ཅིག་དང་། ཁོ་རང་གི་ལོ་རྒྱུས་དེ་ཡང་དཔེ་དེ་ཐུན་མོང་མ་ཡིན་པ་ཅིག་ཡིན་པ་དེ་ནམ་རྒྱུན་སོ་སོ་ཚོར་བསྡད་མཁན་ཅིག་ཡིན། དེ་འདྲའི་སྒང་ལ་ཉེ་ཆར་ཨ་ནི་ཁོ་རང་ཚོས་ཅིག་སྐད་ཆ་ཅིག་བཤད་དགོས་ཀྱི་འདུག་ལབ་དུས་སྒང་ལ། དགོངས་པ་གསེར་གཟིགས་ཀྱི་ཚུལ་དུ་ཅིག་དེའི་སྒང་ལ་ཨ་ནི་ད་སོ་སོའི་རྒྱབ་སྐྱོར་གྱི་རྣམ་པའི་ཐོག་ནས་ཡིན་ད་ཡིན་ཟེར་ཞུས་ཡིན། དེ་ཅིག་ཞུས་ན་བསམ་སོང་། ཨ་ནི་ད་དུས་ཚོད་ཐུང་ཐུང་རེད་ཕྱིར་དང་། ད་ལྟ་གོང་དུ་ད་ལྟ་དེ་པད་མ་མཚོ་ལགས་གསུངས་པ་ནང་བཞིན་ངས་སྤྱིར་བཏང་རྒྱ་ལོ་དོན་གྲུབ་ཀྱི་ཕྱི་འབྲེལ་གྱི་སྲིད་བྱུས་ཟེར་ཡ་དེ་འདྲས་ཅིག་གྲ་སྒྲིག་འདྲ་བོ་ཅིག་ཡོད་པའི་ཁུལ་ཡིན་ཏེ། ད་དེ་དུས་ཚོད་འདྲ་གང་ཆ་ནས་ལྕོགས་ས་མ་རེད། ཨ་ནི་ད་ངས་དེའི་ནང་དོན་རྡོག་རྡོག་འདྲ་བོ་ཅིག་ཉུང་ཉུང་འདྲ་བོ་ཅིག་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ས་དབང་ཆེན་མོ་རྒྱ་ལོ་དོན་གྲུབ་ཁོ་རང་མི་སྒེར་གྱི་མཁྱེན་ཡོན་ཡིན་ན་རེད། ཁོ་རང་གི་ཕྱག་ལས་གནང་སྟངས་ཡིན་ན་རེད། ཆབ་སྲིད་ཀྱི་སྒང་ཡིན་ན་རེད། ཕྱི་འབྲེལ་གྱི་སྒང་ཡིན་ན་རེད། ལོ་རྒྱུས་དང་རྒྱལ་རབས་གང་ཅིའི་ཐད་ནས་ཧ་ཅང་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲས་ཡོད་རེད། དེ་གཅིག་རེད། ཁོ་རང་སྒེར་གྱི་ངོས་ནས་ ཨ་ནི་ད་ལྟ་གི་དེབ་འདི་ལ་ལྟ་ཡོང་དུས་སྒང་ལ། ཁོ་རང་ད་དངོས་གནས་དྲང་གནས་གི། ད་ལྟ་གོང་དུ་གསུངས་པ་ནང་བཞིན་ནན་ཅིན་ལ་ཕེབས་དུས་སྒང་ལ་ཁོ་རང་དགུང་ལོ་16་རེད། ལྷ་ས་ནས་46་ལོ་ལ་ཕེབས་རྒྱུ་རེད། ཁོ་རང་སྟག་འཚེར་ནས་ཡར་ལྷ་ས་ཡོང་དུས་སྒང་ལ་ལོ་10་རེད། དེ་དུས་ཀྱི་ཁོ་རང་གི་གཟིགས་སྣང་དང་དེ་ཚོ་བལྟས་པ་ཡིན་པ་ན། མཐོང་ཚད་དེ་ཚོ་བལྟས་པ་ཡིན་པ་ན་ཧ་ཅང་རྒྱ་ཆེན་པོ་དེ་འདྲས་རེད། དེ་ནས་ད་ད་ལྟ་བར་དུ་ད་ལོ་ཡིན་ན་དགུང་ལོ་89་ལ་སླེབས་བསྡད་ཡོད་རེད། དགུང་ལོ་ཕལ་ཆེར་60་ནས་70་ལྷག་ཟིག་གི་ནང་ལ་ཕྱག་ལས་གནང་བ་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་དང་དེ་འདྲས་རེད། དེ་སྐུ་ངོ་གི་ད་འདས་པའི་རླབས་ཆེན་གྱི་ད་ལོ་རྒྱུས་དང་ཕྱག་ལས་གནང་རྒྱུ་དེ་ཚོ་རེད། ཡིན་ན་ད་ང་ཚོ་ཁྱོན་ཡོངས་ཀྱི་ད་ལྟ་བཙན་བྱོལ་གྱི་ཆབ་སྲིད་ཀྱི་སྡིངས་ཆ་སྒང་ནས་སྐུ་ངོ་ལ་གདེང་འཇོག་བྱེད་སྟངས་དེ་ག་འདྲ་ཅིག་བྱེད་ཀྱི་ཡོད་ལབ་ན། ད་ང་ཚོ་གི་དབུ་མའི་ལམ་གྱི་བྱུང་རིམ་དེའི་ནང་ནས་ད་ནམ་རྒྱུན་སྐུ་ངོ་ས་དབང་ཆེན་མོ་དེ་སླེབས་ཀྱི་ཡོད། དབུ་མའི་ལམ་གྱི་བྱུང་རིམ་ད་དཔེ་བཞག་ན་79་ལོ་ནས་ད་བོད་རྒྱ་འབྲེལ་མོལ་མཐུད་ནས་དེ་ཡོང་གི་ཡོད་རེད། ད་རང་སྲིད་རང་སྐྱོང་སྐོར་དང་འདི་ཚོ་ཡོང་གི་ཡོད་རེད། ད་ཡིན་ན་དེབ་དང་དེབ་ཀྱི་ནང་ལ་ཅིག་ལྟ་ཡོང་ནས་མགོ་ནས་མཇུག་བར་དུ་ཅིག་ལྟ་ཡོང་བ་བྱས། ལྷག་པར་དུ་སྐུ་ངོ་དང་འབྲེལ་བ་ཡོད་པའི་ས་དབང་ཆེན་མོ་དང་འབྲེལ་བ་ཡོད་པའི་དེབ་གཞན་པ་དེ་ཚོ་སྔོན་མ་ཅིག་ཀློག་ཡག་གི་དེ་འདྲའི་གོ་སྐབས་བྱུང་། ད་ག་ནང་བཞིན་སོ་སོ་གསར་འགོད་པ་ཅིག་ཡིན་དུས་སྒང་ལ་སྐུ་ངོ་རྒྱ་ལོ་དོན་གྲུབ་རྡ་རམ་ས་ལ་ད་ཕེབས། རྟག་པར་ཕེབས་ཀྱི་ཡོད། ཕེབས་དུས་ཅིག་བཅར་འདྲི་བྱེད་ཡ་དང་ཨ་ནི་ཅིག་ཐུག་ཡ་དང་དེ་འདྲ་བྱེད་ཀྱི་ཡོད། དང་པོ་2007་གི་ལོ་ནས་འདི་ཧ་གི་བཤད་ཡ་སྐད་ཆ་བཤད་ཡ་མཉམ་དུ་སྐད་ཆ་བཤད་ཡ་དེ་འདྲ་བྱུང་སོང་། དེ་ཚོ་ཚང་མ་ལོ་ཅིག་ལྟ་ཡོང་དུས་སྒང་ལ་ང་རང་གི་ཅིག་སྐུ་ངོ་གི་ས་དབང་ཆེན་མོ་མཐོང་སྟངས་དེ་ག་འདྲ་རེད་ལབ་ཡིན་པ་ན། ད་དེ་ངས་སྡོམ་བརྒྱབ་ནས་ཞུས་ན་བསམ་སོང་། ད་དེ་རྡོག་རྡོག་བྱས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཆབ་སྲིད་ཀྱི་སྒང་ནས་ད་བོད་ཀྱི་ཁོ་རང་གི་ཕྱག་ལས་གནང་། ལྷག་པར་དུ་ཕྱི་འབྲེལ་གྱི་ལྷག་པར་དུ་རྒྱ་ནག་ལ་ཕྱག་ལས་གནང་རྒྱུའི་སྒང་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་བོད་རང་བཙན་གསུང་གི་ཡོད་མ་རེད། བོད་རང་སྐྱོང་ཡང་གསུང་གི་མི་འདུག་ཡག་པོ་བྱས་ལྟ་བ་ཡིན་ན། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ག་རེ་གསུང་གི་འདུག་ལབ་ཡིན་ན། བོད་ནང་གི་དཀའ་ངལ་སེལ་དགོས་ཀྱི་འདུག་ཟེར་གསུང་གི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་འདུག་ཟེར་གསུང་གི་འདུག་ད་དེ་རྒྱ་ལོ་དོན་གྲུབ་ཀྱི་ཕྱག་ལས་གནང་སྟངས་དང་ད་ལྟ་བར་དུ་རྒྱ་ལ་འབྲེལ་བ་བྱེད་ཡ་དང་འདི་བརྒྱུད་རིམ་གྱི་ནང་ལ་བལྟས་ཡོང་ན་ཧ་ཅང་གསལ་བོ་རེད་ད། དེའི་བརྒྱུད་རིམ་དེ་ང་ཚོས་ག་འདྲས་བྱས་ནས་སྡོམ་རྒྱབ་དགོས་ཀྱི་འདུག་ལབ་ཡིན་ན། སྤྱིར་བཏང་སྐུ་ངོ་རྒྱ་ལོ་དོན་གྲུབ་གཞུང་འབྲེལ་གྱི་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དེ་འདྲས་བྱས་ནས་དེ་འདྲས་མ་རེད། སྔོན་མ་ད་རྒྱ་ལ་འབྲེལ་བ་བྱེད་དུས་སྒང་ལ་དང་དེ་འདྲས་ཁོ་རང་ད་གཞུང་སྒེར་གྱི་ངོས་ནས་ཕེབས་པ་དེ་འདྲས་མང་པོ་ཅིག་བྱུང་ཤག་དེ་འདྲས་ཀྱི་སྒང་ནས་ཡིན་ན་ཡང་ཁོ་དེ་འདྲས་ཀྱི་རྒྱལ་ཁབ་ཀྱི་སྲིད་བྱུས་ཆེ་ས་ནས་སྒྲོམ་གཞི་བཏང་ཡ་གི་འགན་དང་དབང་དང་ནི་དེ་འདྲས་གཅིག་བྱས་ན་མེད་པ་ཡིན་གྱི་རེད། ཡིན་ན་ར་ཁོ་རང་གི་སྒེར་གྱི་དགོངས་པ་བཞེས་ཚུལ་དང་ད་གསར་འགྱུར་བརྒྱུད་ལམ་ཁག་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ག་སོང་ཡ་དང་ཨ་ནི་ཅིག་དེ་འདྲའི་ཚང་མ་ལོ་ལ་ལྟ་ཡོང་དུས་སྒང་ལ་ད་རྒྱ་ལོ་དོན་གྲུབ་ཀྱི་སྡོམ་གྱིས་ཞུ་ཡ་ཡིན་པ་ན་བོད་རང་བཙན་གསུང་གི་མི་འདུག་བོད་རང་སྐྱོང་ཡང་གསུང་གི་མི་འདུག་ཁོ་རང་གི་གསུང་ཡ་དེ་གཙོ་བོ་དེ་ཨ་ནི་བོད་ནང་གི་དཀའ་ངལ་སེལ་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་འདུག་ཟེར་དེ་གནང་གི་འདུག་ད་དེ་ངས་ལོ་ཚིགས་གསུམ་གྱི་སྒང་ནས་དེ་སྒྲུབ་བྱེད་ལ་མ་སོང་བ་དེ་ལོ་ཚིགས་གསུམ་གྱི་སྒང་ནས་ཞུས་ན་བསམ་སོང་། དང་པོ་དེ། ཕྱི་ལོ་1945་ལོ་གི་49་ལོ་གི་ཟླ་བ་5་པ་གི་ནང་ལ་ཨ་ནི་གུང་ཁྲན་ཏང་དང་གོ་མིན་ཏང་དམག་ཤོར་ནས་གོ་མིན་ཏང་དམག་ཤོར་ནས་ད་རྒྱ་ལོ་དོན་གྲུབ་དང་ད་ཁོང་གི་སྐུ་ཟླ་ཀྲུའུ་ཏན་ཁོང་གཉིས་ཧོང་ཀོང་བརྒྱུད་ནས་རྒྱ་གར་ལ་སླེབས་དགོས་བྱུང་རེད། རྒྱ་གར་ལ་སླེབས་ནས་ཨ་ནི་ཁ་ཐུག་དེ་ལ་ད་ད་ལྟ་སྒང་ནས་མང་པོ་སོང་སོང་། རྒྱ་གར་གྱི་སྲིད་བློན་ནེ་རུ་གི་འབྲེལ་བ་བྱས་ཤག་ད་ག་ནང་བཞིན་རྒྱ་གར་ན་ཡོད་རྒྱུ་གི་ཨ་རིའི་གཞུང་ཚབ་ཀྱི་འབྲེལ་བ་བྱས་ཤག་རྒྱ་ནག་གི་སྐབས་དེ་གི་དྲུང་ཆེ་ཀྲུའུ་ཏེ་གི་ཡང་འབྲེལ་བ་བྱས་ཤག་རྡོག་རྡོག་ཁོ་རང་གི་ཕྱི་ལོ་1949་ལོ་གི་ཟླ་བ་5་པ་ནས་ཟླ་བ་10་པ་བར་དུ་འབྲེལ་བ་བྱེད་རྒྱུ་གི་ད་བོད་གཞུང་ང་ཁོ་རང་གི་འདི་རྒྱ་གར་ནས་མ་ར་འབྲེལ་བ་བཀའ་བློན་སྦུག་གི་ད་ལྟ་རྩེ་དྲུང་ཐུབ་བསྟན་བཟང་པོ་ལ་བརྒྱུད་ནས་བོད་གཞུང་ལ་འབྲེལ་བ་ཐེངས་མ་ལྔ་བྱས་ཤག་ཟླ་བ་5་གི་ནང་ལོགས་ལ། ཡི་གེ་བཏང་ནས་དཔེ་བཞག་པ་ཡིན་པ་ན་རྒྱ་གར་གི་ནེ་རུ་གི་ཡི་གེ་གཉིས་བཏང་ཤག་ཨ་ནི་ཨ་རི་གི་དེ་བཏང་ཤག་རྒྱ་ནག་གི་ཀྲུའུ་ཏེ་གི་ཡི་གེ་དེ་ཡང་ཐེངས་མ་གཉིས་བཏང་ཤག་བསྡོམས་པས་ཐེངས་མ་ལྔ་བཏང་ཤག་ཁོའི་འབད་བརྩོན་དེ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ད་དཔེ་བཞག་པ་ཡིན་པ་ན་སྐབས་དེ་གི་སྲིད་བློན་ནེ་རུ་གི་ཡི་གེ་བཏང་རྒྱུ་གི་ནང་ལོགས་ན་དོན་ཚན་ཆེན་པོ་ཟིག་གི་དོན་ཚན་བཞི་ལྔ་འདུག་ཨ། གཅིག་དེ་ཨ་ནི་ད་སྔ་ཕྱི་མ་གཏོགས་རྒྱ་ནག་གི་བཙན་འཛུལ་བྱེད་ཀྱི་རེད་ཟེར་བོད་ལ། དེ་དུས་སྒང་ལ་ནི་བོད་ཀྱི་ས་གནས་ཡོངས་རྫོགས་ནས་དམག་བདག་ཁོངས་བྱེད་དགོས་ཀྱི་རེད་ཟེར་གཅིག་གཉིས་པ་དེ་ཁམས་དང་ཨ་མདོའི་གཞོགས་ཀྱི་དགོན་སྡེ་ཁག་གི་ནང་ནས་ཨ་ནི་གཅིག་རིག་དངོས་རྩ་ཆེན་དེ་ཚོ་ཡར་དབོར་འདྲེན་བྱས་ནས་ལྷ་ས་ལ་དབོར་འདྲེན་བྱེད་དགོས་ཀྱི་རེད་ཟེར། རྒྱ་ནག་ལག་ཤོར་གྱི་རེད་ཟེར། གསུམ་པ་དེ་ཨ་ནི་ལྷ་ས་གི་སེ་ར་གི་མདུན་ཐང་ལ་གནམ་ཐང་རྒྱག་དགོས་ཀྱི་འདུག་ཟེར། བཞི་བ་དེ་ཨ་ནི་རྒྱ་གར་གཞུང་གི་ཨ་ནི་ད་གོ་ལག་དང་གོ་མཚོན་གི་རོགས་པ་བྱེད་གི་ཡིན། དགོས་གལ་བྱུང་ན་དམག་གི་ཡང་རོགས་པ་བྱེད་གི་ཡིན་ཟེར། ད་དེ་དེབ་གི་ནང་ན་གསུང་རྒྱུ་དེ་རེད། དེ་ཞུས་ཤག་ད་དེའི་སྒང་ལ་སྐུ་ངོ་ས་དབང་ཆེན་པོ་གི་ཧང་སང་བ་ཤུགས་རྒྱབ་ཤག་དེ་དུས་ཁོ་བཞུགས་ས་དེ་ཀལ་ཀ་ཏ་རེད། ད་ལྟ་ཀྲུའུ་ཏན་ཁོ་རང་གི་སྐུ་ཟླ་ལ་བོད་གི་ཡོད་དུས་སྒང་ལ་ཀལ་ཀ་ཏ་ནས་སྨན་ཁང་གི་མཐུན་རྐྱེན་ཡག་པོ་ཁོ་དེ་ལ་བཞུགས་ཡོད་གསུང་གི་འདུག་ཨ། ཐེངས་མ་མང་པོ་འབྲེལ་བ་བྱས། ཁོ་རང་མཐའ་མ་དེ་ལ་ད་ཁོ་དེ་བོད་ནས་ཡར་བོད་གཞུང་ནས་ཁོ་ལ་འབྲེལ་བ་མ་བྱུང་བ་བྱས། ཡིག་ལན་གང་ཡང་མེད་པ་བྱས། ཐ་ན་ནེ་རུ་གི་སྐབས་དེ་གི་ཕྱག་དར་དེ་བརྒྱུད་ནས་ཁོ་ལ་ཐུག་གི་བཏང་འདུག་ཨ། ཀལ་ཀ་ཏ་ལ་འབྲེལ་བ་བྱུང་འདུག་འབྲེལ་བ་ལན་སླེབས་སོང་བ་ལབ་དུས་སྒང་ལ། ཨ་ནི་ལན་སླེབས་ཡོད་མ་རེད་སྐབས་དེ་ལ། ད་དེ་སྒང་ནས་སོང་དང་སོང་བ་ཡིན་ན་ད་དཔེ་བཞག་ན་དབྱིན་ཇི་གི་འགོག་རྐྱེན་བྱུང་ཡོད་སྲིད་ཀྱི་རེད། སོང་སོང་དེ་གཅིག་བྱས་ན་དེ་ཡིན་སྲིད་ཀྱི་རེད། ད་དོན་དག་གཙོ་བོ་དེ་སྐབས་དེ་ལ་ད་བོད་གཞུང་གི་ཅིག་འཐུས་ཤོར་ཟེར་ན་རེད། ད་ཅིག་དེ་སྐབས་དེ་ལ་དེ་འདྲའི་གི་ཚོར་བ་སྐྱེན་པོ་ཡོད་མ་རེད། འདུག་བྱས་ནས་ལྷག་པ་རེད། སྐབས་དེ་ལ་གལ་སྲིད་འབྲེལ་བ་ཅིག་བྱུང་ཡོད་པ་ཡིན་ན། ད་ད་ལྟ་གི་གནས་སྟངས་འདྲ་བོ་འདི་འདྲ་ཅིག་ཆགས་ཀྱི་མ་རེད། རྒྱ་ནག་གི་སྔ་ཕྱི་མ་གཏོགས་བོད་ལ་བཙན་འཛུལ་བྱེད་ཀྱི་རེད། དེ་ཡིན་ན་དཔེ་བཞག་པ་ཡིན་པ་ན་དེ་དུས་ཀྱི་ཆག་སྒོ་ཆེན་པོ་དང་ཉེན་ཁ་ཆེན་པོ་དེ་འདྲ་ཅིག་བྱུང་གི་མ་རེད། གཅིག་དེ་རེད། གཉིས་པ་དེ་ཨ་ནི་རྒྱལ་སྤྱི་གི་སྟེང་ནས་ཅིག་ལྟ་སྟངས་ཅིག་དང་ངོས་འཛིན་ཅིག་གི་སྒང་ནས་ཡང་དེ་འདྲའི་ད་ལྟ་གི་གནས་བབ་འདི་འདྲ་ཅིག་ཡོད་མ་རེད། དེ་དཔེ་མཚོན་ག་འདྲ་ཅིག་ཧ་གོ་གི་འདུག་ལབ་པ་ཡིན་པ་ན། 49་ལོ་གི་ཟླ་བ་5་པ་ནས་ཟླ་བ་10་པ་བར་དུ། ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཞིག་གིས་ང་ཚོ་ལ་དེ་འདྲ་གི་རྒྱབ་སྐྱོར་བྱས། དེ་ང་ཚོས་ལེན་མ་ཐུབ་པ་རེད། གོ་སྐབས་དེ་ལེན་མ་ཐུབ་པ་རེད། གོ་སྐབས་ལེན་མ་ཐུབ་ནས་རྗེས་ལ་ཕྱི་ཟླ་10་པ་གི་49་ལོའི་ཟླ་བ་10་པའི་ཚེས་1་གི་ཉིན་ཀར་རྒྱ་ནག་པེ་ཅིན་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པ་དེ་གསལ་བསྒྲགས་བྱས་རེད། 49་ལོའི་ཟླ་བ་9་པའི་ཚེས་1་གི་ཉི་མ། དབུ་བརྙེས་པ་དེ་གསལ་བསྒྲགས་བྱས་རེད། ཟླ་བ་10་པ་གི་ཚེས་7་གི་ཉིན་ཀར་ཆབ་མདོ་ལ་དམག་རྒྱག་ཡ་འགོ་ཚུགས་ཚར་རེད། ཆབ་མདོ་ལ་དམག་བརྒྱབ་ནས་ད་སྐད་གྲགས་ཆེན་པོ་དེ་བྱུང་བ། ཆབ་མདོ་ལ་དམག་ཐེངས་མ་50་ཐེངས་མ་20་ཐམ་པ་བརྒྱབ་ནས་མི་5000་བོད་པ་5700་ལྷག་ཟིག་བསད་པ། ཆབ་མདོ་དབྱིན་ཇི་ཆེན་མོ་ལ་དེ་བྱུང་རེད། དཔེ་བཞག་པ་ན་དེ་ང་ཚོས་སྒེར་མ་བསམ་བློ་བཏང་ད། ཕྱི་ཟླ་9་པ་གི་49་ལོ་གི་ཟླ་བ་10་པ་གི་ཚེས་1་གི་ཉིན་ཀར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པ་གསལ་བསྒྲགས་བྱས། ཚེས་7་ནས་བཟུང་སྟེ་ཉི་མ་བདུན་གི་ནང་ལོགས་ནས་བཟུང་སྟེ་ཆབ་མདོ་དམག་རྒྱག་ཡ་དེ་འགོ་ཚུགས་ཚར། རྒྱ་ལོ་དོན་གྲུབ་ཀྱི་འབད་བརྩོན་བྱེད་ཡ་གི་བརྒྱུད་རིམ་དེ་ཁ་ཐོག་དེ་ལ་མ་ར་ཅིག་ཁྱོད་བོད་གཞུང་གི་ཡང་དེ་ལ་ཕྱི་ར་རྣམ་འགྱུར་ཅིག་བསྟན་ནས་ང་ཚོས་མཉམ་རུབ་ཅིག་བྱེད་ཐུབ་ཡ་ཡིན་པ་ན། ཁ་ཐོག་དེ་ལ་དཔེ་བཞག་པ་ཡིན་པ་ན་མཉམ་འབྲེལ་བྱེད་ཡའི་ཁ་ཐོག་དེ་ལ་རྒྱ་ནག་དེ་རྒྱལ་ཁབ་མ་རེད། ཇག་ཚོགས་ཅིག་རེད་ཁོ། གུང་ཁྲན་ཏང་དང་གོ་མིན་ཏང་གི་བར་དམག་རྒྱབ་པས་ད་ཁོ་ཡར་ཐོབ་ནས་ཡོང་གི་ཡོད་ཅིག་རེད། དེ་དུས་སྒང་ལ་ང་ཚོ་རྒྱལ་སྤྱིའི་ཁྲིམས་ཀྱི་སྒང་ནས་ཡང་རྣམ་འགྱུར་ཆེན་པོ་ཅིག་དང་ལྗིད་ཁོག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་གོ་སྐབས་ཅིག་ཤོར་ས་དེ་རྒྱ་ལོ་དོན་གྲུབ་ཀྱི་ཁོ་རང་གི་གསུང་ཡ་དེའི་ནང་ལ་ཁོ་རང་གི་འབད་བརྩོན་ཅིག་མ་བྱུང་བ་གཅིག་རེད། གཉིས་པ་དེ་ད་79་ལོ་ལ་ད་ད་ལྟ་ངས་བཤད་ཡ་དེ་ད་གིན་དེ་འབབ་ས་དེ་དེ་རེད། 79་ལོ་ལ་ད་ང་ཚོས་ཡོངས་གྲགས་བཤད་བསྡད་པ་དེ་ཨ་ནི་79་ལོ་གི་ཟླ་བ་3་པ་གི་ཚེས་12་ཉིན་ཁོ་ཨ་ནི་པེ་ཅིན་ནས་ཏེང་ཞའོ་ཕིང་ལ་ཐུག་དུས། ཨ་ནི་བོད་རང་བཙན་མ་ཡིན་པའི་གཞན་པ་བཀའ་མོལ་ག་རེ་གནང་བ་ཡིན་པ་ན་འགྲིག་གི་རེད་ཟེར་ཡ་དེ་རེད། ད་དེ་ང་ཚོ་དབུ་མའི་ལམ་གྱི་བྱུང་རིམ་གྱི་ནང་ནས་རྩ་ཆེན་པོ་བརྩི་གི་ཡོད་རེད། ག་དེ་ཡིན་ན་ང་ཚོ་བོད་རྒྱ་གི་འབྲེལ་མོལ་གྱི་རིམ་པ་གི་ནང་ནས་གཞི་འཛུགས་ས་དེ་དེ་གསུང་གི་ཡོད་རེད་དེ། ཡིན་ན་ང་ཚོས་དེ་བྱེ་བྲག་གི་རྒྱ་ལོ་དོན་གྲུབ་ཁོ་རང་གི་སྒེར་གྱི་སྟེང་ལ་བསམ་བློ་བཏང་བ་ཡིན་པ་དེ་དུས་ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དེ་ཡོང་བ་ཡིན་པ་ན་དེ་རེད་མི་འདུག་ཨ། དཔེ་བཞག་པ་ན་ཁོ་ཏེང་ཞའོ་ཕིང་ལ་ཐུག་དུས་སྒང་ལ་ཁོ་ག་རེ་གསུངས་ཤག་ལབ་ན། ང་ལ་ལས་འགན་མེད། ང་སྐད་ཆ་ལ་ཉན་གི་ཡོང་བ་ཡིན་ཟེར། ད་རེས་རྒྱལ་བ་རིན་པོ་ཆེའི་ངོས་ནས་མར་རྡོག་ཅིག་བཏང་བ་ཡིན་ཟེར། དེ་སོང་ནས་ཏེང་ཞའོ་ཕིང་གིས་ད་ཁོ་རང་གི་བསམ་ཚུལ་དེ་ཞུས་འདུག་ཨ། མཐའ་མ་དེ་ལ་དེ་ཁྱོད་ལ་སྐད་ཆ་བཤད་ཡ་ཡོད་ཡོད་ལབ་དུས་སྒང་ལ་ད་ང་སྒེར་གྱི་ངོས་ནས་ང་ལ་རེ་འདུན་ཁ་ཤས་ཡོད་ཟེར་རྒྱ་ལོ་དོན་གྲུབ་དེ་ཞུས་ཤག་རེ་འདུན་བཞི་ཞུས་འདུག་ཨ། དང་པོ་དེ། ད་ལོ་20་ཅིག་ལ་བོད་གཞིས་བྱེས་ཁ་བྲལ་ནས་ཨ་ནི་ཐུག་ཡོད་མ་རེད། བོད་གཞིས་བྱེས་བར་ལ་སྒོ་ཕྱེ་དགོས་ཡ། བོད་གཉེན་སྒྲིག་དེ་འགྲོ་དགོས་ཡ་དེ་དང་པོ། གཉིས་པ་དེ། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་དུས་ད་བཙོན་ནས་གློད་གྲོལ་བཏང་ནས་ཡོང་ཡ་དེ་རེད། དེ་གི་ཨ་ནི་གནས་བབ་དེ་བསྐྱར་གསོ་བྱེད་དགོས་ཡ། གསུམ་པ་དེ་ཨ་ནི་བཙན་བྱོལ་རིག་གནས་གསར་བརྗེ་ཆེན་པོ་དང་དེ་ཚོ་དང་འབྲེལ་ནས་བོད་ནང་གི་ཤེས་ཡོན་གྱི་གནས་སྟངས་དེ་ཧ་ཅང་ཉམས་ཆག་ཕྱིན་ཡོད། འདི་སྒང་ལ་བཙན་བྱོལ་ནང་གི་དགེ་ལས་མང་པོ་ཅིག་ཕར་བོད་ལ་གཏང་དགོས་ཡ། བཞི་བ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལབ་ན་རེད། ད་བཙན་བྱོལ་བོད་གཞུང་གི་ལས་ཁུངས་ཅིག་པེ་ཅིན་ན་འཛུགས་དགོས་ཡ། དེ་ཞུས་འདུག་ཨ། ཁོ་རང་གི་ཧ་གི་དེ་རེད། ད་སྐབས་དེ་ནས་བཟུང་སྟེ་ཁོ་རང་གི་ད་ག་རེ་ལབ་དགོས་རེད། མངོན་འདོད་ལ་མ་སོང་ན་ཁོ་རང་གི་དགོས་འདོད་དེ་དེ་རེད། ད་དེ་བརྒྱུད་རིམ་དེ་གི་སྒང་གི་ད་ང་ཚོ་སྐབས་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་ཐག་གཅོད་བྱེད་ཡ་དེ་ད་རང་སྲིད་རང་སྐྱོང་གི་སྒྲོམ་གཞི་ཆེ་ས་ནས་རང་སྲིད་རང་སྐྱོང་དགོངས་པ་བབས་ཡོང་བ་རེད་མ་གཞི་སྐུ་ངོ་རྒྱ་ལོ་དོན་གྲུབ་དེ་ཁོ་རང་བྱེ་བྲག་གི་སྒེར་གྱི་ངོས་བཤད་ལ་སོང་ན་དེ་མ་རེད། ད་ལྟ་གི་མངོན་འདོད་ཆུང་ཆུང་དེ་སྒང་ནས་ཁོ་རང་གི་ཐག་གཅོད་བྱེད་གི་ཡོང་ཡ་རྩིས་དེ་རེད། དེ་ག་འདྲས་བྱས་ནས་ཧ་གོ་གི་འདུག་ལབ་ན། 79་ལོ་ཏེང་ཞའོ་ཕིང་ནས་ཁོ་གཉིས་བར་སྐད་ཆ་དེ་བྱུང་བ་རེད། 81་ལོ་གི། 81་ལོ་གི་ཟླ་བ་7་པ་གི་ཚེས་27་གི་ཉིན་ཁར་ཧ་ཡོ་པང་གི་ད་ལྟ་ཏཱ་ལའི་བླ་མ་བཏོན་པའི་སྲིད་བྱུས་དོན་ཚན་ལྔ་ཟེར་ཡ་ཅིག་སྤྲད་རྒྱུ། ད་དེ་ང་ཚོས་ཡོངས་གྲགས་སྒང་ནས་དེ་ཡག་པོ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་ལ་སྡུག་ཅག་ཞེ་པོ་བཤད་གི་ཡོད་རེད། ཧ་ཡོ་པང་གི་དོན་ཚན་ལྔ་དེ་ལ། ཡིན་ན་དེ་ལ་བསམ་བློ་ཡག་པོ་གཏོང་ང་དོན་ཚན་ལྔ་བོ་དེ་ཚང་མ་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཕྱོགས་ཀྱི་སྐོར་རེད་བ། དེ་ལ་ང་ཚོས་བསམ་བློ་བཏང་ཡོད་བ། 79 ལོ་ཁོ་གཉིས་བར་དེ་བྱུང་ནི་རེད། 79 ལོ་ཏེང་ཞའོ་ཕིང་དང་སྐུ་ངོ་གི་བར་སྐད་ཆ་དེ་བྱུང་རེད། སྐུ་ངོ་གི་སྒེར་གྱི་སྒང་ནས་དགོངས་ཚུལ་ཁ་ཤས་ཅིག་བཏོན་རེད། 81 ལོ་ལོ་གཅིག་མ་ཕྱིན་ལོ་གཅིག་འགྲོ་ཡོད་མ་རེད། ཟླ་བ་ཁ་ཤས་ཀྱི་ནང་ལ། ད་ལྟ་ཧུ་ཡོ་པང་གི་དེ་ཏཱ་ལའི་བླ་མ་བཏོན་པའི་དོན་ཚན་ལྔ། དོན་ཚན་ལྔ་གི་ནང་གི་དོན་ཚན་དང་པོ་དེ་ད་སྤྱི་ཡོངས་ཀྱི་རྒྱ་ནག་ཅིག་ཡར་རྒྱས་འགྲོ་གི་ཡོད་བ་དང་མི་རིགས་དེ་ཚོ་ཡར་རྒྱས་འགྲོ་གི་ཡོད་བ་དེ་འདྲས་རེད། དོན་ཚན་གཉིས་པ་དེ་ད་ཅིག་ག་རེ་ལབ་དགོས། ཕྱི་གསལ་ནང་གསལ་དང་དྲང་མོ་དྲང་རྐྱང་གི་བོད་རྒྱའི་བར་འབྲེལ་མོལ་བྱེད་དགོས་ཟེར་ཡ་འདྲ་བ། དོན་ཚན་གསུམ་པ་དེ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་མར་ཕེབས་པ་ཡིན་ན་ཨ་ནི་ཁོ་རང་གི་གནས་སྟངས་དེ་སྔོན་མ་གི་དེ་རང་འཇགས་འཇོག་གི་ཡིན་ཟེར་ཡ་འདྲ་བོ་དེ་འདྲས་ཅིག་དོན་ཚན་བཞི་བ་དེ་ད་དེ་ཟིག་གནད་འགག་ཅིག་ཡིན་དགོས། དཔེ་བཞག་ན་སྐྱབས་མགོན་རིན་པོ་ཆེ་མར་ཕེབས་པ་ཡིན་ན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་གཞོན་པ་གི་འགན་དེ་སྤྲད་གི་ཡིན། ཨ་ནི་པེ་ཅིན་ནས་བཞུགས་ན་འགྲིག་གི་རེད། བོད་དོན་ཡང་བྱེད་དགོས་གི་མ་རེད། བར་བར་ལ་བོད་ལ་ལྟ་སྐོར་ལ་ཕེབས་ན་འགྲིག་གི་རེད་ཟེར་ཏེ། ད་དོན་ཚན་ལྔ་བ་དེ་ཨ་ནི་གལ་སྲིད་ཕེབས་པ་ཡིན་ན་ས་གནས་ལམ་ཁ་ག་བ་ནས་ཕེབས་གི་ཡིན། དེ་ལ་ཨ་ནི་དུས་ཚོད་ག་དུས་ཕེབས་གི་ཡིན། དེ་ལ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་ཡིན་ན་དེ་ལ་ཡང་ཁྱོད་རང་ཚོའི་ནང་དོན་གསར་འགོད་གསལ་བསྒྲགས་ཀྱི་ནང་དོན་དེ་ཁྱོད་རང་ཚོའི་གི་འདོད་པ་ལྟར་འཁོད་ན་ཆོག་གི་རེད་ཟེར། དེ་རེད། དེའི་ནང་གི་དོན་ཚན་བཞི་བ་དེ་གནད་འགག་ཆགས་ཡོད་རེད། གནད་འགག་ད་ང་ཚོ་སྐབས་དེ་ལ་སྤྱིར་བཏང་ཡང་ང་ཚོ་སྤྱི་ཚོགས་ཐོག་ན་གླེང་སློང་ཅིག་ག་རེ་ཡོང་གི་ཡོད་ལབ་ན། 81 ལོ་ལ་ཧུ་ཡོ་པང་གིས་སྤྲད་རྒྱུ་གི་དོན་ཚན་ལྔ་དེ་རྒྱ་ལོ་དོན་གྲུབ་ཀྱིས་གསང་བ་བྱས་ནས་བསྟན་ཡོད་པ་མ་རེད། དེའི་རྗེས་ལ་79 ལོ་དེ་རྒྱ་ལོ་དོན་གྲུབ་དང་ཏེང་ཞའོ་ཕིང་གི་བར་ལ་འབྲེལ་བ་བྱུང་བ་ནས་བཟུང་སྟེ་ད་ང་ཚོ་སྐུ་ཚབ་ཚོགས་པ་རིམ་པ་ཐེངས་མ་བདུན་ཟིག་ཕེབས་ཐུབ་རེད་བ། དེ་ཚོ་རིམ་པ་དེའི་བརྒྱུད་རིམ་གྱི་ནང་ལོགས་ནས་ཧུ་ཡོ་པང་གིས་སྤྲད་རྒྱུ་གི་དོན་ཚན་ལྔ་དེ་ཤེས་ཡོད་མ་རེད་ཟེར། དེ་འདྲའི་གི་གླེང་སློང་ཅིག་ཡོང་གི་ཡོད་རེད། ཡིན་ན་རྒྱ་ལོ་དོན་གྲུབ་ཀྱིས་དེ་མེད། སྐབས་ཐོག་དེ་ལ་དོན་ཚན་ལྔ་དེ་ཡར་འཁྱེར་ནས་ཡོང་བའི་བཀའ་ཤག་དང་སྐྱབས་མགོན་རིན་པོ་ཆེ་ལ་གྲོས་བསྡུར་བྱས། དེའི་ནང་གི་དོན་ཚན་བཞི་བ་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད་པ་མ་རེད། མཚམས་མཚམས་ལ་ཕེབས་ན་འགྲིག་གི་རེད་ཟེར་ཡ་དེ་གནས་སྐབས་ཀྱི་གསང་བ་བྱས་ན་ཟེར། གང་ཡིན་ཟེར་ན་དེས་མི་མང་ལ་འཁྲུག་ཐེབས་ཀྱི་རེད། མི་མང་ལ་དོགས་པ་ཡོང་གི་རེད། 59 ལོ་ལ་ཐན་ཀོན་སན་གྱིས་རྒྱལ་བ་རིན་པོ་ཆེ་ད་ལྟ་ནོར་བུ་གླིང་ཁ་ནས་དམག་སྒར་ལ་གདན་འདྲེན་ཞུ་ཡ་གི་དེ་ཨ་མཆོག་ནང་ལ་ཁ་ས་ཀླད་པ་ནང་ལ་འཁོར་ཡོང་གི་རེད། ཉེན་ཁ་ཚ་བོ་ད་པེ་ཅིན་ནས་བཟང་བཀག་བྱེད་ཡ་གི་ཉེན་ཁ་ཡོད་རེད་ཟེར། དེ་ཡོང་དུས་སྒང་ལ་དོན་ཚན་དེ་གནས་སྐབས་ཀྱི་གསང་བ་བྱས་ན་ཟེར། དེ་བྱུང་ཤག་དེ་དེའི་ལོ་རྒྱུས་ནང་ན་འདི་ནང་ན་གསལ་བོ་འདུག་ཨ། དེ་ག་རེ་བྱས་ནས་བསྟན་གི་ཡོད་ལབ་ན་ད། དེ་ངས་དེ་ད་གིན་གོང་དུ་ཞུས་པ་དེ་རེད། ས་དབང་ཆེན་མོ་གིས་རང་བཙན་རྩོད་གི་ཡོད་མ་རེད། རང་སྐྱོང་ཡང་བྱས་ཡོད་མ་རེད་ཟེར། རང་སྐྱོང་བྱས་ཡོད་མ་རེད་ཟེར་གསུང་གི་ད་རྩོད་གི་ཡོད་མ་རེད་སྐད་ཆ་མ་རེད། རང་བཙན་བྱེད་གི་ཡོད་མ་རེད་དེ་རང་སྐྱོང་ཡང་བྱེད་གི་ཡོད་མ་རེད། བོད་ནང་གི་དཀའ་ངལ་སེལ་ཡ་དང་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཡ། འདིའི་སྒང་ལ་འབབ་གི་འདུག་ཨ། ད་གསུམ་པ། 49 ལོ་གི་གནས་ཚུལ་དེ་ཞིག་བྱས། ད་79 ལོ་གི་དེ་ངས་བཤད་ཚར་བས། ད་89 ལོ་ལ། དཔེ་བཞག་པ་ཡིན་པ་ན་དེ་ནས་ས་དབང་ཆེན་མོ་གི་ཕྱག་ལས་གནང་སྟངས་དང་དེ་རེད་དོ། རྒྱ་བོད་གཉིས་ཀ་འབྲེལ་བ་མཐུད་ཁོ་རང་གི་འབད་བརྩོན་བྱས་ནས་སྐྱེལ་ས་དེ་སྐྱེལ། དཔེ་བཞག་ན་རྒྱ་ནག་གི་སྲིད་འཛིན་རིམ་པ་གི་བར་དུ་སྐྱེལ། འཐབ་ཕྱོགས་གཅིག་གྱུར་གྱི་དབུ་ཁྲིད་རིམ་པ་གི་བར་དུ་སྐྱེལ་ནས་ཨ་ནི་བོད་གཞུང་ལ་རྩིས་སྤྲད། ཁོ་རང་སྐྱབས་མགོན་ཆེ་ཁ་ས་ས་དབང་ཆེན་མོ་རྒྱབ་ལོགས་ལ་བསྡད་དེ་བྱེད་གི་འདུག་ཨ། ད་81 ལོ་ནས་གཞི་ནས་བཟུང་སྟེ་ཡང་དེ་རེད། སྐུ་ཚབ་ཚོགས་པ་འདི་དེ་འགྲོ་བསྡད་ཡོད་རེད། 86 ལོ་བར་དུ་སྐུ་ཚབ་ཚོགས་པ་རིམ་པ་མང་པོ་ཟིག་འགྲོ་རེད། རྒྱ་ལོ་དོན་གྲུབ་ཟུར་དུ་བཞུགས་རེད། ཟུར་དུ་བཞུགས་ཡས་དེ་ཅིག་86 ལོ་ལ་ཐ་མ་མོ་སྐུ་ཚབ་ཚོགས་པ་ཐེངས་མ་བདུན་པ་མོ་འགྲོ་དུས་སྒང་ལ་འབྲེལ་བ་ཆད་རེད། རྒྱ་ནག་ད་ཁྱོད་ཚོ་ཕན་ཐོགས་མི་འདུག་ཟེར། སྐུ་ཚབ་ཚོགས་པ་ང་ཚོ་དོན་དག་འགྲུབ་ཡ་ཞིག་ཡང་མི་འདུག་ཟེར། འབྲེལ་བ་ཆད་རེད། ཐ་མ་མོ་དེ་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་ཁོ་ཚོ་ཁ་ཤས་ཡིན་ས་འདུག་ད་ངས་དེ་དྲན་གི་མི་འདུག་ཡང་ཡང་བསྐྱར་རྡ་རམ་ས་ལ་ནས་ད་སྐབས་དེ་ལ་ཁོ་རང་གི་ལོ་རྒྱུས་ཀྱི་ནང་ལྟ་བ་ཡིན་པ་ན་སྐུ་ངོ་འཇུ་ཆེན་དང་རྒྱ་ལོ་བློ་གྲོས་རྒྱལ་མཚན་ཁོ་གཉིས་ཡང་རྒྱ་ལོ་དོན་གྲུབ་ཡིན་གཅིག་མིན་གཉིས་ཁྱོད་ཅིག་ཕེབས་རོགས་གྱིས། ལམ་སྟོན་གནང་རོགས་གྱིས། ང་ཚོ་འབྲེལ་བ་ཆད་སོང་། ཡང་བསྐྱར་འབྲེལ་བ་ཅིག་ཐུབ་དགོས་འདུག་ལབ་ནས་ཞུ་བ་བྱས་ནས་ཡང་རྒྱ་ལོ་དོན་གྲུབ་ཡང་བསྐྱར་འབྲེལ་བ་ཐུབ་གི་འགྲོ་འདུག་སྐབས་དེ་གི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་ད་ནི་འདི་ཡན་མེན་ཧྥུ་ཁོ་ལ་འབྲེལ་བ་མཐུད་ནས། ཁོ་ལ་འབྲེལ་བ་མཐུད། དེ་ནས་འབྲེལ་བ་ད་ཁོ་ནི་རྒྱ་ལོ་དོན་གྲུབ་ཐེངས་མ་མང་པོ་ཟིག་ཕེབས་ཤག་ཁོས་འབྲེལ་བ་མཐུད་ནས་ཁོ་མར་ཡོང་གི་ཡིན་ལབ་དུས་སྒང་ལ་བཀའ་བློན་གཉིས་ཧ་ལམ་མི་འགྲོ་གི་ནང་ལ་འདམས་ཡོད་པ་འདྲ། ལབ་དུས་སྒང་ལ་རྒྱ་ནག་གི་བཀའ་བློན་ཡོང་དགོས་གི་མེད་ཟེར། བཀའ་བློན་ཚོ་ཡོང་མི་དགོས་གི་མེད། ཁྱོད་རང་ཤོག་ཟེར། དེ་ནས་སྐུ་ངོ་རྒྱ་ལོ་དོན་གྲུབ་མར་ཕེབས་ཤག་ཕེབས་ནས་སྐད་ཆ་བྱུང་གི་བྱུང་གི་བྱུང་གི་མཐའ་མ་དེ་ལ་ཁོ་ཚོ་སྐད་ཆ་དེ་མཐར་ཐུག་གི་སྐད་ཆ་དེ་ག་རེ་བྱུང་ཤག་ལབ་ན། ད་ཡང་བསྐྱར་གྲོས་མོལ་འགོ་འཛུགས་དགོས་ཀྱི་འདུག་ཟེར། ཡན་མེན་ཧྥུའི་སྐད་ཆ་རེད། དཔེ་བཞག་ན་ད་སྐུ་ངོ་རྒྱ་ལོ་དོན་གྲུབ་ག་རེ་གསུང་གི་འདུག་ལབ་ན། ཏེང་ཞའོ་ཕིང་གི་བཀའ་འདྲི་གི་འོག་ནས་ཡན་མེན་ཧྥུ་གིས་ག་རེ་བཤད་སོང་ལབ་ཡིན་པས་ན། ང་ཚོས་ཡང་བསྐྱར་འབྲེལ་བ་མཐུད་དགོས། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་མཉམ་དུ་འབྲེལ་བ་མཐུད་ནས་འབྲེལ་བ་མཐུད་དགོས། ང་ཚོས་འབྲེལ་བ་བྱེད་རྒྱུ་གི་གྲོས་གཞི་དེ་ལ། ཨ་ནི་ད་ལྟ་སི་ཏྲ་སི་པག་གི་གསུང་བཤད་དང་ཨ་རིའི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྟེང་གི་གསུང་རྒྱུ་གི་སྐྱབས་མགོན་རིན་པོ་ཆེ་གི་ཞི་བའི་དོན་ཚན་ལྔ་དེ། གཞི་རྩ་བཞག་ནས་འགྲིག་གི་འདུག་ཟེར། དེའི་ནང་གི་དོན་ཚན་ཡོངས་སུ་རྫོགས་པ་དེ་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར། དེ་བཤད་འདུག་ཨ། ཡ་མེན་ཧྥུ་གི་དེ་དུས་སྒང་ལ། དེ་ག་རེ་བསྟན་གི་འདུག་ལབ་ཡིན་པ་ན། ད་ད་ལྟ་ད་ཞིག་གི་སྒང་ནས་79་གི་ལོ་ལ་ཁོ་གཉིས་བར་འབྲེལ་བ་བྱུང་འཇོག་གི་གནས་ཚུལ་དེ་གཅིག་ཡང་གསལ་བོ་ཞིག་ཆགས་གི་འདུག་ད་ལྟ་79་གི་ལོ་ལ་རྒྱ་ལོ་དོན་གྲུབ་དང་ཏེང་ཞའོ་ཕིང་གཉིས་ཐུག་དུས་སྒང་ལ། ད་ང་ཚོས་འདི་བཤད་གི་ཡོད་ར། རང་བཙན་མ་ཡིན་པའི་སྐད་ཆ་གང་ཡིན་ན་བཤད་ན་འགྲིག་གི་ཡོད་ཟེར་ཡ་དེ་གསུངས་ཡོད་རེད་དང་མ་རེད་ཟེར་ང་ཚོ་ད་ལྟ་སྤྱི་ཚོགས་ནང་ན་གླེང་སློང་བྱེད་འགྲོ་གི་འདུག་ད་དེ་གསུངས་ཡོད་པ་89་ལོ་ལ་ཡ་མེན་ཧྥུ་སྐད་ཆ་གི་དེ་ནང་ནས་ཧ་གོ་གི་འདུག་ག་རེ་བྱས་ཧ་གོ་གི་འདུག་ལབ་ཡིན་ན། ཨ་རིའི་གྲོས་ཚོགས་གོང་མ་གི་སི་ཏྲ་སི་བག་གི། ཨ་རིའི་གྲོས་ཚོགས་གོང་མ་གི་གསུང་བཤད་དང་སྐྱབས་མགོན་རིན་པོ་ཆེ་གི་སི་ཏྲ་སི་བག་གི་གསུང་བཤད་དེ་དོན་ཚན་ཡོངས་སུ་རྫོགས་པ་ངོས་ལེན་བྱེད་ཐུབ་ཀྱི་མ་རེད་ད། དེ་གཞི་རྩ་བཞག་ན་འགྲིག་གི་འདུག་ཟེར་ཡ། དེ་གཞི་རྩ་བཞག་ན་ག་རེ་གསུང་གི་ཡོད་ལབ་ན། རང་སྐྱོང་ཟེར་ཡ་དེ་རེད་ད། སྐྱབས་མགོན་རིན་པོ་ཆེ་གི་79་ལོ་ལ་ཏེང་ཞའོ་ཕིང་ན་ཐུག་ནས། ད་ང་ཚོ་གི་རང་བཙན་དེ་བློས་བཏང་ནས་ད་ང་ཚོ་རང་སྐྱོང་གི་སྟེང་ལ་འབབ་ཡིན་ཟེར་ད་ང་ཚོ་ཡོངས་གྲགས་བཤད་གི་ཡོད་རེད་བ། ཡིན་ན་དེ་ཡིག་ཐོག་ན་ཡོད་མ་རེད། ཡིག་ཐོག་ན་གང་ཡོད། ཡིག་ཐོག་བབས་པའི་ཡིག་ཐོག་བབས་དང་པོ་དེ་དབུ་མའི་ལམ་ཟེར། ད་དེ་དབུ་མའི་ལམ་ཟེར་བའི་ཚིག་དེ་བེད་སྤྱོད་བཏང་གི་ཡོད་ཀྱི་མ་རེད། རང་སྐྱོང་། རང་སྲིད་རང་སྐྱོང་ཟེར་ཡ་གི་དེ་ཚིག་དེ་དང་པོ་འབབ་པ་དེ་ཨ་རིའི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དང་པོ་སོང་ནོ་སྐྱབས་མགོན་རིན་པོ་ཆེ་གི་སྤྱི་བའི་དོན་ཚན་ལྔ་དེ། དེ་ད་དབུ་མའི་ལམ་གི་ན་རེ་རང་སྲིད་རང་སྐྱོང་གི་ཡིག་ཐོག་འབབ་ཡ་གི་གནས་ཚུལ། ད་ཡོངས་གྲགས་ཟིག་ལབ་དགོས་རེད། སྤྱིར་བཏང་དེ་སྐབས་དེ་ལ་བཙན་བྱོལ་བོད་གཞུང་ལ་ད་ཡིག་ཆ་དེ་འདྲ་ན་ཡོད་རྒྱུ་རེད་དེ། ཡོངས་ཁྱབ་རང་བཞིན་གི་རྒྱལ་སྤྱི་རང་བཞིན་གི་ཟེར་ཡ་དེ་ད་དེ་དང་པོ་ཆགས་ཀྱི་ཡོད་རེད། དེ་དང་པོ་ཆགས་ཀྱི་ཡོད་དུས་སྒང་ལ། ད་དོན་ཚན་ལྔ་དེ་ངོས་ལེན་བྱེད་ཐུབ། དོན་ཚན་ཡོངས་རྫོགས་དེ་ངོས་ལེན་བྱེད་ཐུབ་ཀྱི་མི་འདུག་དེ་གཞི་རྩ་བཞག་ནས་འགྲིག་གི་འདུག་ཟེར་དུས་སྒང་ལ། ད་79་གི་ལོ་ཏེང་ཞའོ་ཕིང་གི་རང་བཙན་མ་ཡིན་པའི་སྐད་ཆ་དེ་འབྲེལ་བ་འདུག་ཨ། ད་རང་བཙན་མ་ཡིན་པ་གི་རང་སྐྱོང་སྒང་ནས་ང་ཚོས་སྐད་ཆ་བཤད་ན་འགྲིག་གི་རེད་ཟེར། ད་དེ་དོན་ཚན་འདི་ཚོ་ཁོས་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ད། སྐབས་དེ་གི་ཡ་མེན་ཧྥུ་དེ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ང་ཚོས་དེ་ནས་གཅིག་79་གི་ལོ་ད་ལྟ་གི་89་ལོ་ལ་འབྲེལ་བ་བྱས་ནོ་གི་བརྒྱུད་རིམ་གི་ནང་ལོགས་ནས་དེ་རེད། དེ་དེ་ཡང་འབྲེལ་བ་དེ་མཐུད་རེད། འབྲེལ་བ་དེ་མཐུད་ནས་གཙང་མ་གཙང་རྐྱང་ཟེར་ནས་རྒྱ་ལོ་དོན་གྲུབ་གི་ཡང་བཙན་བྱོལ་བོད་གཞུང་ལ་རྩིས་སྤྲད་རེད། ད་སྐུ་ཚབ་དང་མཉམ་དུ་གྲོས་མོལ་འགྲོ་དགོས་ཀྱི་འདུག་ལབ་ནས་འབྲེལ་བ་དེ་བྱུང་། དེ་བྱུང་མཐའ་མ་དེ་ལ་རྒྱ་ལོ་དོན་གྲུབ་ཟུར་དུ་ཐོན་ནས་ཞེ་དྲག་མ་འགོར་བའི་ཁ་ཐུག་དེ་ལ་ད་སྐབས་ཐོག་ནས་ལ་འདུ་བ་ནས་གསལ་བསྒྲགས་བྱས་འདུག་ཨ། དངོས་གནས་བྱས་ན་རྒྱལ་ཁབ་གཉིས་ཀྱི་བར་ཡིན་ན་རེད། ཅིག་དེ་འདྲ་གི་ཆེན་པོ་བྱེད་དུས་སྒང་ལ་གསལ་བསྒྲགས་བྱེད་དགོས་ན་རེད། མཐའ་མ་གི་དང་པོ་གི་ཚོགས་པ་ཡིན་ལབ་ནས་གསལ་བསྒྲགས་བྱེད་དགོས་ན་རེད། ཚོགས་ཚར་ནས་རྒྱལ་ཁབ་ཀྱི་སྲིད་འཛིན་གཉིས་ཐུག་དགོས་ན། སྲིད་བློན་གཉིས་ཐུག་དགོས་ན། མཐའ་མ་གི་ཁོ་རང་གཉིས་ཆ་གི་མཉམ་དུ་གི་དེ་ཡང་གྲོས་མོལ་གི་སྒང་ནས་གསལ་བསྒྲགས་བྱེད་དགོས་རེད་བ། གསར་འགོད་གསལ་བསྒྲགས་དེ་མཉམ་དུ་སྤེལ་ནས་དེའི་བརྗོད་གཞི་ཡང་སི་ཊེ་ཊི་མེན་ཊི་ཡང་མཉམ་དུ་བཟོས་ནས་དེ་བྱེད་དགོས་ཀྱི་འདུག་དེ་མ་བྱས་པ་བྱས་ནས་སྐབས་དེ་ལ་ལྡི་ལི་ནས་ད་ལྟ་བཀྲ་ཤིས་དབང་འདུས་གི་ཉིས་སྟོང་མ་རེད། 89་ལོ་གི་ཟླ་བ་དང་པོ་གི་ཚེས་15་གི་ཉིན་ཁར་སུད་སི་གི་ཇི་ནི་ཝ་ནས་ང་ཚོ་བོད་རྒྱ་གི་འབྲེལ་མོལ་ཚོགས་གི་ཡིན་ལབ་ནས་གསར་འགོད་གསལ་བསྒྲགས་སྤེལ། དེ་ནས་ང་ཚོ་གི་ཡང་ལས་གཞི་དེ་བྱུང་འདུག་རྒྱ་མིས་དེ་དུས་ཁོང་ཁྲོ་ཟ་ནས་ཡ་མེན་ཧྥུ་གི་ཁ་ཐུག་གི་རྒྱ་ལོ་དོན་གྲུབ་འབྲེལ་བ་བྱས་ནས་དེ་འདྲའི་ག་རེ་རེད་ཟེར། ང་ཚོས་འདི་ལས་རིམ་འགྲོ་བཞིན་པའི་སྒང་ལ་ནི་འདི་གསལ་བསྒྲགས་བྱེད་ཡག་ཡོད་མ་རེད་ཟེར། ཨ་ནི་དེ་བྱུང་མི་འདུག་ད་དེ་ཚོའི་སྒང་ལ་ལྟ་བ་ཡིན་པས་ན་ངས་ད་གིན་བཤད་ཡག་གི་བརྒྱུད་རིམ་དེ་གཅིག་ཆགས་ཀྱི་འདུག་ད་གསུམ་པ་དེ་ད་དེ་ནི་ཡང་ང་ཚོ་འབྲེལ་བ་ཆད་རེད། འབྲེལ་བ་ཆད་རེད་ལབ་ན་ད་ཅིག་ན་རྒྱ་ལོ་དོན་གྲུབ་དང་རྒྱ་ནག་གི་བར་ལ་འབྲེལ་བ་འགྲོ་བསྡད་ཡོད་རེད། ན་གཞུང་འབྲེལ་གྱི་ད་ང་ཚོ་གྲོས་མོལ་བྱེད་ཡ་དང་དེ་འདྲའི་གནས་ཚུལ་བྱུང་ཡོད་མ་རེད། 2002་གི་ལོ་ལ་ད་དེ་ད་ལྟ་གི་དེབ་དེའི་ནང་ན་མི་འདུག་སྤྱིར་བཏང་གི་ང་དེ་རྒྱ་ལོ་དོན་གྲུབ་བཅར་འདྲི་མང་པོ་བྱས་ཡིན། ཨ་ནི་དེབ་གཞན་པ་ར་དང་དེ་འདྲའི་གི་ནང་ནས་ཧ་གི་ད་2002་གི་ལོ་ལ་ང་ཚོ་གི་ད་བཀའ་ཤག་སྐབས་12་པ་རེད་པ། དེ་ནས་ང་ཚོ་འབྲེལ་བ་དེ་མཐུད་དེ་ཡང་རྒྱ་ལོ་དོན་གྲུབ་བརྒྱུད་ནས་མཐུད་འདུག་ཨ། དེ་དུས་སྐབས་ཐོག་དེ་ལ་སྐབས་དེ་གི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་ཝང་ཀྲུའུ་ཀོ། ཝང་ཀྲུའུ་ཀོ་རྒྱ་ལོ་དོན་གྲུབ་གཉིས་འབྲེལ་བ་བྱས་དུས་སྒང་ལ་ཝང་ཀྲུའུ་ཀོ་ག་རེ་བྱས་ལབ་ཤག་ལབ་ན། 91་ལོ་ལ་ཁྱོད་རང་གི་སྐད་ཆ་བཤད་ཡ་དེ་འགྲིག་གི་འདུག་ཟེར། ང་ཚོས་དེའི་སྒང་ནས་ཨ་ནི་ད་ད་རེས་ཡང་བསྐྱར་འབྲེལ་མོལ་བྱེད་དགོས་ཟེར། དེ་ཡར་སོང་ནས་ཞུ་རོགས་བྱོས་ཟེར་ཞུས་འདུག་དེ་ག་རེ་དེ་གྲོས་མོལ་དེའི་སྒང་ལ་བྱས་ནས་ག་རེ་བྱས་ནས་འགྲིག་གི་ཡོད་ལབ་ཡ་ན། དེ་བརྗོད་གཞི་དེ་ག་རེ་ལབ་ཡིན་པ་ན། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཡ་དེ་རེད། 91་ལོ་ལ་རྒྱ་ལོ་དོན་གྲུབ་ཀྱིས་གཙོ་བོ་དེ་ཡ་མེན་ཧྥུ་ལ་དེ་ཞུས་འདུག་སྐྱབས་མགོན་རིན་པོ་ཆེ་བོད་ལ་དོན་དག་གནས་སྐབས་ཀྱི་དོན་དག་ཆེ་ཡ་དེ་ཚོ་བཞག་ཤོག་ཟེར། ཕར་ཕྱོགས་ནས་མ་ལངས་ཅིག་ཚུར་ཕྱོགས་ནས་མ་ལངས། ང་ཚོ་ཆ་རྐྱེན་མེད་པའི་སྒང་ནས་སྐྱབས་མགོན་རིན་པོ་ཆེ་བོད་ལ་ཅིག་ཕེབས་དགོས་ཡ་དེ་ཞུས་འདུག་ 2002་གི་ལོ་ལ་ད་དེ་དེ་ལབ་ནས་ཡང་ད་ལྟ་རྒྱ་ལོ་དོན་གྲུབ་ཀྱི་འབྲེལ་བ་མཐུད། ད་དེ་དུས་བཀའ་ཤག་ལ་རྩིས་སྤྲད། བཀའ་ཤག་ནས་དམིགས་བསལ་སྐུ་ཚབ་གཉིས་བསྐོ་བཞག་བྱས་ནས་མར་བཏང་། བཏང་དུས་སྒང་ལ་རྒྱ་ལོ་དོན་གྲུབ་ཀྱི་ཧོང་ཀོང་བརྒྱུད་ནས་རྒྱ་ལོ་དོན་གྲུབ་ལ་ཐུག་དུས་སྒང་ལ་རྒྱ་ལོ་དོན་གྲུབ་ཀྱིས་དེ་ཞུས་འདུག་ད་རེས་གཙོ་བོ་གྲོས་གཞི་དེ་གཙོ་བོ་དེ་བཤད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཕྱོགས་དེ་སྐོར་རེད་ད་ཟེར། དེ་ཞུས་རེད། ད་སྤྱིར་བཏང་སྐུ་ཚབ་རྣམ་པ་གཉིས་དམིགས་བསལ་སྐུ་ཚབ་གཉིས་མར་ཕེབས་དགོས་དུས་སྒང་ལ་ད་བཙན་བྱོལ་བོད་གཞུང་ལ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་དང་ཨ་ནི་གྲོས་གཞི་དེ་ཆ་ཚང་བ་ད་ཡོད་རེད། ཡིན་ན་རྒྱ་ལོ་དོན་གྲུབ་ཁོ་ཐུག་དུས་སྒང་ལ་ཐ་མ་ཧོང་ཀོང་དེ་ཞུས་ད། དེ་ག་རེ་ཞུས་པ་ལབ་ན། ང་ཚོས་སྔ་མ་ ད་ད་རེས་འབྲེལ་བ་མཐུད་དུས་སྒང་ལ་རྒྱ་ནག་དང་འབྲེལ་བ་མཐུད་དུས་སྒང་ལ་ང་ཚོ་སྐད་ཆ་དེ་ཡིན་ད་ཟེར། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཤོག་སྐོར་དེ་ཡིན་ད་ཟེར། དེ་ཞུས་འདུག་ད་དེ་འདྲས་ཅིག་ཧ་ལམ་ཞུས་ན་བསམ་སོང་། ད་དེ་དེ་འདྲས་ཅིག་གི་རྫོགས་འདྲ་བོ་བྱས་ན་བསམ་སོང་། ད་ངས་ག་རེ་ཞུ་གི་ཡོད་ལབ་ན། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ད་དངོས་གནས་དྲང་གནས་ཀྱི་ཁོ་རང་གི་འབྲེལ་བ་བོད་རྒྱའི་ནང་གི་ཕྱི་འབྲེལ་གྱི་སྲིད་བྱུས་དེ་རླབས་ཆེན་པོ་ཅིག་ཡིན་པ། ལྷག་པར་དུ་རྒྱ་ནག་གི་ལ་འབྲེལ་བ་བྱེད་རྒྱུ་དེ་རྩ་ཆེན་པོ་ཡིན་པ། དེའི་ནང་ལོགས་ནས་ཁོ་རང་གི་ད་མང་ཆེ་བ་སྒེར་གྱི་འབྲེལ་བ་དང་། ཨ་ནི་ཁོ་རང་སྒེར་གྱི་འབྲེལ་བ་དང་དེ་འདྲའི་མང་པོ་ཅིག་བྱས་རེད། ཁོ་རང་སྒེར་གྱི་མང་པོ་ཅིག་ནང་ལོགས་ནས་ཁོས་རང་བཙན་བཤད་མི་འདུག་རང་སྐྱོང་ཡང་བཤད་མི་འདུག་ད་ལྟ་ཁྱེད་རྒྱ་ལོ་དོན་གྲུབ་ཀྱི་བཀའ་སློབ་གནང་རྒྱུ་དེ་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་གསུང་རྒྱུ་དབུ་མའི་ལམ་དང་དེ་འདྲའི་ལུང་འདྲེན་བྱེད་ཀྱི་ཡོད་རེད་མ་གཞི་ཁོས་རང་སྲིད་རང་སྐྱོང་དགོས་ཀྱི་འདུག་ད་རང་སྲིད་རང་སྐྱོང་དེ་འདྲའི་ཅིག་རེད་ད་ལས་བཤད་ཡོད་མ་རེད། དེབ་གང་གི་ནང་ནས་ན་ད་ལྟ་ངས་དེ་ནས་མཇལ་མ་སོང་། ཁོས་བཤད་ཡ་དེ་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་འདུག་བོད་ནང་གི་དཀའ་ངལ་སེལ་དགོས་འདུག་དེ་ཕྱིར། ད་ངས་འདིའི་འབབ་ས་དེ་ནས་ག་རེ་ཅིག་ཧ་གོ་གི་ཡོད་ལབ་ན། རྒྱ་ལོ་དོན་གྲུབ་ཀྱི་མངོན་འདོད་འདི་རང་སྲིད་རང་སྐྱོང་ཡིན་ན་རེད། རང་བཙན་ཡིན་ན་རེད། དེ་ལ་གནོད་གི་མ་རེད། ཁོ་རང་གི་མངོན་འདོད་འདི་ཚོའི་གྲངས་དེ་མ་འགྲུབ་པ་འདི་དཔེ་བཞག་པ་ཡིན་པ་ན། ད་ང་ཚོ་གི་ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འབྲེལ་བ་བྱེད་དགོས་ན་དེ་འདྲས་ཡིན་གྱི་རེད། སྲིད་བྱུས་ཆེན་པོའི་སྒང་ནས་དཔེ་བཞག་པ་ཡིན་པ་ན། ད་ང་ཚོ་སྔོན་མ་ཡིན་ན་ང་ཚོ་ཚད་མཐོ་བའི་རང་སྲིད་རང་སྐྱོང་དེ་འདྲས་འཁོད་ཡོད་རེད། ང་ཚོ་རྒྱ་ནག་དང་འབྲེལ་བ་བྱེད་དུས་ཡིག་ཆ་དེ་ཚོ་ནང་ལ་དེ་འདྲའི་སྒང་ནས་ཨ་ནི་ཁོ་རང་གི་བྱེ་བྲག་གི་གནད་དོན་འདི་ཚོ་ག་ད་འགྲུབ་མ་ཐུབ་ཡ། ད་འགོག་རྐྱེན་ལབ་ན་རེད། ད་མ་བྱུང་ཡ་དེ་རེད་ཟེར། ད་ངས་དེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ། ད་ངས་རྒྱ་ལོ་དོན་གྲུབ་ཁོ་རང་ག་རེ་རེད་ལབ་ཡིན། ད་མང་པོ་ཁོ་རང་ལངས་ཕྱོགས་མང་པོ་ཡོད་རེད། ད་ངས་ཁོ་ནས་ག་རེ་དོན་མི་རྒྱལ་ཞེན་ཅན་གི་ཨ་ནི་རྒད་པོ་ཐུག་པ་བཟོ་མཁན་ཅིག་ཡིན་པ་དེ་འདྲའི་ཅིག་རྒྱ་ལོ་དོན་གྲུབ་ཁོ་རང་སྒེར་གྱི་ངོས་ནས་དེ་འདྲའི་ཅིག་ཚོར་གི་ཡོད། ཨ་ནི་དྲི་བ་ཅིག་ལ་ད་ཚང་མ་ལོ་ལ་དྲི་བ་ང་ཚོ་བསམ་བློ་གི་བཏང་དགོས་ཡ་གི་དང་དཔེ་བཞག་པ་ཡིན་པ་ན་59་ལོ་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ། ལྷ་ས་གི་དང་པོ་གི་ཟིང་འཁྲུག་དེ་ནས་89་ལོ་གི་ཟིང་འཁྲུག་ཟིང་འཁྲུག་ལབ་ན་འགྲིག་གི་མ་རེད། ད་ང་ཚོ་གི་ཞི་བའི་ངོ་རྒོལ་བྱས་ནས་རྒྱ་ནག་ལ་དེ་ད་ག་ནང་བཞིན་2009་གི་ལོ་གི་ངོ་རྒོལ་འདི་ཚོ་གི་རྒྱུ་མ་དེ་ཡོང་བ་ཡིན་པ་ན། བོད་རྒྱ་ཆེའི་ད་དྲི་བ་རེད། ད་བོད་རྒྱ་ཆེའི་མི་མང་ལ་བོད་རང་བཙན་དགོས་གི་རེད་པས། རང་སྐྱོང་དགོས་གི་རེད་པས། རྒྱལ་བ་རིན་པོ་ཆེ་དགོས་གི་རེད། བོད་རྒྱ་ཆེའི་མི་མང་གི་མངོན་འདོད་རང་བཙན་རེད་པས། རང་སྐྱོང་རེད་པས། རྒྱལ་བ་རིན་པོ་ཆེ་རེད། དེ་གསུམ་དེ་དྲི་བ་ཡིན། རང་ཐུགས་ཆེ་གནང་། སྐུ་ངོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།